འགོ་བཙུགས་ར་ང་ཚོ། ཨ་ནི་ཚང་མ་ལོ་ལ་དགོང་དྲོ་བདེ་ལེགས། ཨ་ནི་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་ཚོགས་འདུ་གཉིས་པ་ནང་ལོགས་ལ་ནི་མཉམ་ཞུགས་གནང་མཁན་རྒན་ལགས་ཚང་མ་ལོ་ལ་ནི་ཐུགས་རྗེ་གནང་ཞུ་ཡ་ཡིན་ར། ད་ད་ལྟ་འདི་ང་ཚོའི་གི་ད་ཚོགས་པ་Buddhist Educators Collective ཟེར་ལབ་ཀྱི་ཡོད་ར། བེག་གི་ད་གོ་སྒྲིག་བྱས་ཡོད་པའི་གི་ང་ཚོའི་ཨ་ནི་སློབ་གསོ་བའི་མཉམ་འབྲེལ་གྱི་ཚོགས་པ་གི་ཚོགས་འདུ་ཐེངས་གཉིས་པ་དེ་ཆགས་ཀྱི་ཡོད་རེད། ཨ་ནི་ཚོགས་འདུ་དང་པོ་ནང་ལོགས་ལ་ང་ཚོ་ག་བྱས་ར་ཟེར་ན། ང་ཚོས་ད་ཐུན་མོང་གི་སློབ་ཁྲིད་ཀྱི་སྒང་ལ་ནི་དཀའ་ངལ་ག་རེ་ཡོད་འདི་སྒང་ལ་ང་ཚོ་ངོས་འཛིན་བྱས་ར་ཡོད་ར། འོ་འདི་གི་སྒང་ལ་གཞི་བཞག་བྱས་ང་ཚོ་ད་རིང་གི་བརྗོད་གཞི་དེ་ཨ་ནི་ཁྱད་འབྱེད་སློབ་ཁྲིད་ཐབས་ལམ་གྱི་སྒང་ལ་ང་ཚོ་གྲོས་བསྡུར་བྱེད་ཀྱི་ཡིན། ད་རིང་ང་ཚོ་གཏམ་བཤད་པ་དེ་རྒན་རྣམ་གྲོལ་ལགས་ཡིན། རྒན་རྣམ་གྲོལ་ལགས་མོ་རང་ད་ལྟ་ས་རཱ་མཐོ་སློབ་ལ་ཨ་ནི་དགེ་རྒན་འོས་སྦྱོང་གནང་མཁན་ཅིག་རེད་ར། ཨ་ནི་ད་རིང་གི་གཏམ་བཤད་པ་དེ་རྒན་རྣམ་གྲོལ་ལགས་ཆགས་ཀྱི་ཡོད། ཨ་ནི་ང་ཚོའི་གི་ད་ལྟ་ཚོགས་འདུ་འདི་འགོ་མ་བཙུགས་སྔོན་ལ་ང་རེ་སྐུལ་ཁ་ཤས་ཞུ་ཡས་འདུག་ཨ་ནི་ང་ཚོ་ད་ལྟ་ངོ་སྤྲོད་འདྲ་བོ་ཅིག་གི་བྱས་ནས་ཡོད་ར། ཨ་ནི་རྒན་ལགས་ཁྱེད་རྣམ་པ་གིས་དེ་ཕེབས་ཡོད་པའི་རྒན་ལགས་ཁྱེད་རྣམ་པ་གིས་ད་ལྟ་ཀོ་མེན་ཊི་འདི་ག་རེ་ཅེཊ་བོག་སི་ཡོད་ར། མཆན་འབྲི་ས་ནང་ལོགས་ལ་ཨ་ནི་མིང་དང་དགོན་པ་ག་བ་ནས་འདི་ཅིག་བྲིས་ནས་བཞག་རོགས་བྱེད་ར། ཨ་ནི་འདི་མཉམ་དུ་ལ་ག་རེ་ཨ་ནི་ང་ཚོ་གྲོས་བསྡུར་བྱས་ལ་བདེ་བོ་ཡོང་ཡ་ཆེད་དུ་ཡང་འདི་ཀེམ་ར་འདི་ཨོན་བྱས་ནས་བཞག་ཐུབ་ན་འདི་ཡག་པོ་འདུག་ཨ་ནི་གལ་སྲིད་ཨ་ནི་དཀྱིལ་མ་ལ་དྲི་བ་དང་ཨ་འདྲའི་དོགས་འདྲི་དེ་འདྲ་གལ་ཡོད་པ་ར་ཆ་བཞག་ན་ཨ་ནི་འདི་བ་ལ་འདི་ཕྱག་རྟགས་ཀྱི་དེ་ལ་བེད་སྤྱོད་བྱས་ན་འགྲིག་གི་རེད། ཡང་མིན་ན་ཨ་ནི་ཡང་འདི་ཅེཊ་བོག་སི་ནང་ལོགས་ལ་དྲི་བ་བཀོད་བཞག་ན་འགྲིག་གི་རེད་ཞུ་ཡ་ཡིན་ར། ད་ང་ཚོ་ཚོགས་འདུ་འདི་ཨ་ནི་རྒན་ལགས་རྣམ་པ་ཁྱེད་རྣམ་པ་གི་སློབ་ཁྲིད་ཀྱི་ཆེད་དུ་ཨ་ནི་སློབ་ཁྲིད་ཀྱི་ཆེད་དུ་ཨ་ནི་ཕན་ཐོགས་ཡག་པོ་ཡོང་ཡ་གི་རེ་བ་བྱེད་ཀྱི་ཡོད། ད་ང་རྒན་རྣམ་གྲོལ་ལགས་ཀྱིས་ཨ་ནི་མུ་མཐུད་ནས་གཏམ་བཤད་གནང་གི་རེད། དེ་ནི་མ་ཨ་ནི་རྒན་རྣམ་གྲོལ་ལགས། འོ་ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་དགོང་མོ་བདེ་ལེགས། རྣམ་པ་ཚོ་ཚང་མ་དེ་ལ་ཕེབས་པ་ལ་དུས་ཚོད་བཏང་ནས་ཡ་སོ་སོ་གི་ཁྱད་ལས་སྦྱོང་བརྡར་རང་ཆེད་དུ་ར། དེ་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་དམིགས་བསལ་གྱི་ད་དེ་རིང་གི་བརྗོད་གཞིའི་ཐོག་ལ་ཨ་ནི་ང་ཚོ་ཁ་སང་གི་ད་གྲོས་བསྡུར་བྱས་པ་ནང་བཞིན་གྱི་ར་རྒན་ལགས་རྣམ་པ་ཚང་མས་ཀྱི་དཀའ་ངལ་རབ་དང་རིམ་པ་མང་པོ་ཅིག་གསུངས་ཡོད་རེད་བ། འདི་དཀའ་ངལ་མང་པོ་འདི་ནང་ལོགས་ནས་ཡ་ཨ་ནི་དཀའ་ངལ་སྤྱི་བསྒྲགས་ཅིག་ང་ཚོ་གི་དེ་རིང་བརྗོད་གཞི་འདི་བདམས་རེད། ཨ་ནི་འདི་བརྗོད་གཞི་འདི་མིང་ལ་ཁྱད་འབྱེད་སློབ་ཁྲིད་ལབ་ནས་ར། ཨིན་ཇི་ནང་ལབ་པ་ན་Differentiated Instructional Strategy ལབ་ར། འདི་ཐབས་ལམ་རེད་ར། ད་རྣམ་པ་ཚོ་གི་འདི་སྒང་ལ་ཅིག་ཀློག་ཡ་རོགས་ཅིག་ལྟ་ཡ་རོགས་གཟིགས་ཡ་རོགས་ཅིག་བྱུང་སོང་། ང་ཚོས་ཀྱི་གསལ་བསྒྲགས་ཅིག་ལྟ་དུས་རྣམ་པ་ཚོ་གལ་སྲིད་བྱུང་ཡོད་ན་ཕྱག་རྟགས་ཤིག་ཨེ་འདྲས་ཤིག་བཀྱགས་བཞག་ནས་འགྲིག་གི་འདུག་ཨ་ལས་སུ་ག་ཅིག་འདི་ག་ལ་དོ་སྣང་བྱེད་མེད་ས་རེད། སྤྱིར་བཏང་ང་ཚོས་ཀྱི་བསླབ་གཞི་ག་འདྲས་ཅིག་ངོ་སྤྲོད་བྱེད་པ་ཡིན་ནམ་དེ་རྣམ་པ་ཚོས་ཏིག་ཞིག་དོ་སྣང་བྱེད་པ་ཡིན་ན། ཨ་ནི་རྗེས་ལ་ང་ཚོས་ཀྱི་རྗེས་ལ་ཁྲིད་པའི་བརྒྱུད་རིམ་ནང་ལོགས་ལ་ཡང་ཏིག་ཞིག་མགོ་ཚོས་ལས་སླ་དང་དེ་འདྲས་ཅིག་ཡོང་གི་རེད། བྱས་ཙང་མ་འོངས་པ་ཡང་རྣམ་པ་ཚོས་དེ་འདྲས་བརྗོད་གཞི་དེ་འདྲས་ཅིག་གསལ་བསྒྲགས་བྱེད་པའི་སྐབས་ལ་ཨ་ནི་རྣམ་པ་ཚོས་ཏིག་ཞིག་དོ་སྣང་བྱེད་ཐུབ་ན་ཡག་པོ་ར། འདི་རྒན་ལགས་འདི་ག་རེ་གསུང་གི་འདུག་མཚམས་མཚམས་ཡང་རྒན་ལགས་འདི་ནང་ལ་ཡང་ཁྱོད་རང་གིས་དེ་འདྲས་ཉམས་ཞིབ་བྱེད་ནི་ར། ཡང་དོགས་པ་དེ་འདྲས་ཡོད་ན་ཡང་ཁ་ཐུག་དྲི་བ་བཏང་ཡ་ཡོད་ར། ད་འདི་གོ་སྐབས་ཡག་ཤོས་ར། ཐད་གཏོང་ཁོ་རང་ནས་དྲི་བ་བཏང་ཡ་ཡོད་རྒྱུ་བྱས། ཨེ་འདྲས་བྱེད་ནི་ར། རྣམ་པ་ཚོ་ལ་ད་ངེད་ཀྱིས་ད་ཅི་ང་ཚོ་གསལ་བསྒྲགས་གུ་རུབ་ནང་ལོགས་ལ་དེབ་ཅིག་དང་པེན་ཅིག་འཁྱེར་ཡོང་རོགས་བྱེད་ལས། རྣམ་པ་ཚོ་ཚང་མ་གྲ་སྒྲིག་ཡོད་ར། ལགས་སོ། ཨ་ནི། ལགས་སོ། ཨ་ནི་གལ་སྲིད་ངེད་ཀྱིས་ཁྲིད་པའི་བརྒྱུད་རིམ་ནང་ལོགས་ལ་ཡང་དོགས་འདྲི་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཅེཊ་བོག་སི་ནང་ལ་དྲི་བ་བཏང་བཞག་ནས་འགྲིག་འདུག་ཡང་ན་ཕྱག་རྟགས་དེ་བེད་སྤྱོད་བྱས་ནས་འགྲིག་འདུག་ར། ཨ་ནི་རྣམ་པ་ཚོ་ལ་གལ་སྲིད་དུས་ཚོད་ཁོམ་པ་ཡིན་ན་ཨ་ནི་གོ་སྐབས་དེ་གནང་གི་ཡིན། གོ་སྐབས་དེ་ཞུ་གི་ཡིན་ར། ཨ་ནི། ད་དེ་རིང་གི་དང་པོ་དེ་ལ་ང་ཁྱེད་རང་ཚོ་ལ་དྲི་བ་ཆུང་ཆུང་ཞིག་ར། དེ་དྲི་ཡས་རེད་ད་ར། དྲི་ཡས་དེ་ག་ལབ་ན་རི་མོ་ཞིག་བྲིས་ཡིན་རྣམ་པ་ཚོ་ལ་ར། རྣམ་པ་ཚོ་དང་པོ་ཉིད་ལ་རི་མོ་ག་རེ་བྲིས་ལབ་ན་ད་ཡག་པོ་གསན་ཨ་ར། རི་མོ་དེ་ག་རེ་བྲིས་ལབ་ན། རི་ཅིག་བྱས། རི་དེ་གི་འོག་ལ་ནི་ཆུ་རྒྱུག་ཆུ་ཅིག་འགྲོ་དུས་ར། ཆུ་རྒྱུག་ཆུ་དེ་གི་ཟུར་ལ་ག་རེ་ཡོད་ལབ་ན། ལག་པ་གཡས་ཕྱོགས་ལ་ཨ་ནི་འདི་ཡོད་རེད། ག་རེ་ཁང་པ་ཁང་ཆུང་ཅིག་ཡོད་རེད། རྒྱུག་ཆུ་དེ་གི་ལག་པ་གཡས་ཕྱོགས་ལ་ཁང་ཆུང་ཅིག་བྱས། དེའི་རྒྱབ་ལ་ཁང་ཆུང་དེའི་རྒྱབ་ལ་ག་རེ་ན་ཤིང་ནགས། ཤིང་ནགས་ཡོད་ར། ཤིང་ནགས་དེ་ནང་ལ་སེམས་ཅན། ད་རི་དྭགས་ཀྱི་སེམས་ཅན་བྱས། རི་དང་རི་སྒང་དང་ཁང་པའི་སྒང་ལ་ནི་བྱིའུ་དེ་འདྲའི་འཕུར་བསྡད་རྒྱུ་ཅིག་དེ་འདྲས་ཅིག་རི་མོ་ཞིག་བྲིས་རོགས་བྱེད་དང་། རི་མོ་ཡིན་གཅིག་མིན་ཁྲག་ཁྲག་ཡིན་མདོག་ཁ་བྲིས་མ་ར། སོ་སོ་ཅིག་ཡ། རྣམ་པ་ཚོ་ལ་སྐར་མ་1་ཕུལ་ཡས་ཡིན་འོ་དེ་ལ། སྐར་མ་1། མང་དག་ལ་སྐར་མ་2། འདི་རི་མོ་ཞིག་བྲིས་རོགས་གནང་དང་། ད་སྐར་མ་གཅིག་ལྷག་ཤག་ལགས་སོ། ད་སྐར་མ་གཉིས་དུས་ཚོད་ཟིན་སོང་ར། རྣམ་པ་ཚོས་ཀྱི་རི་མོ་བྲིས་མཁན་དེ་ཚང་མ་གཅིག་སྟོན་རོགས་གནང་དང་། ཨ་ནི་ཞུ་ནི། སྐར་མ། ལགས་སོ། རྣམ་པ་ཚོ་རི་མོ་བྲིས་མཁན་དེ་ཏིས་ཡག་པོ་བྱིན། ལགས་སོ། ཐུགས་རྗེ་གནང་། ལགས་སོ། རྒན་བྱམས་པ་ཚང་མ་ལ་ཐུགས་རྗེ་གནང་། ལགས་སོ། རྣམ་པ་ཚོ་གི་དེ་ཕན་ཚུན་གྱི་རི་མོ་ཡག་པོ་ཅིག་སྟོན་ཨེ་འདྲ་བཞག་ད་ར། ང་ཚང་མ་ཡ་སོ་མི་གཞན་གྱི་ད་གི་ག་འདྲས་བྲིས་འདུག་ཅིག་གཟིགས་དང་། ཕན་ཚུན་བར་ང་ཚང་མ་སི་ཀྲིན་ལ་མཐོང་གི་རེད་བ། ཨོ། ཕར་ཚུར་ག་འདྲས་བྲིས་འདུག་ཅིག་གཟིགས་དང་། རི་མོ་འདི་ཡོད་མ་ད་ཡ། ཁྱོད་རི་མོ་འཇོག་སོང་དེ་དེ་འདྲས་མེད་པ་བྱས། ང་ཚང་མ་གི་རྣམ་དཔྱོད་ག་འདྲ་ཞིག་འདུག་ཅིག་བསྟན་ཡིན་ད། ལགས་སོ། ཐུགས་རྗེ་གནང་། ལགས་སོ། ལགས་སོ། ཐུགས་རྗེ་གནང་། ད་འདི་རུ། ད་རྣམ་པ་ཚོས་དོ་སྣང་བྱེད་ཀྱི་ར། ང་ཚང་མ་གི་རི་མོ་བྲིས་པའི་བརྒྱུད་རིམ་ནང་ལ་ད་ཚང་མ་གི་རི་མོ་གཅིག་མཚུངས་དེ་མི་འདུག་ཨ། ཚང་མ་རེད་འདི་ག་ཚོད་ཚང་མ་སོ་སོ་སོ་རྣམ་དཔྱོད་མི་འདྲ་བ་ཅིག་ཡོད་སྟོན་གྱི་འདུག་ད་ག་ནང་བཞིན་གྱི་ང་ཚོ་གི་སློབ་ཕྲུག་ཡིན་ནི་བས། སློབ་ཕྲུག་དེ་ཚོ་ཡང་ང་ཚོ་གི་དགེ་རྒན་ཅིག་གིས་ངེས་པར་དུ་ར། ག་དུས་ཡིན་ནའི་སེམས་ནང་ག་རེ་དྲན་དགོས་ལབ་ན། སློབ་ཕྲུག་དེ་ཚོ་ཡང་ཡིན་ན་ཡང་རྣམ་དཔྱོད་གཅིག་པ་ཡོང་གི་མ་རེད། ར། སློབ་མ་ཚང་མ་གི་ཨ་ནི་སོ་སོ་སོ་རྣམ་དཔྱོད་ལོགས་ལོགས་ཡོད་ཡ་བྱས། དམིགས་བསལ་གྱི་རྣམ་དཔྱོད་འདྲ་མི་འདྲ་ཡོང་གི་ཡོད་ར། ད་དེ་ང་ཚོས་ཀྱི་ག་དུས་ནས་ཧ་གོ་ཡ་གི་ཆེད་དུ་ལ་ཨ་ནི་ང་ཚོས་ཀྱི་ཁྱད་པར་དུ་ཕྱེ་བའི་ནི་སློབ་ཁྲིད་ཐབས་ལམ་ལ་ནི་ར། ང་ཚོས་དགེ་རྒན་གྱི་སློབ་ཚན་གཅིག་ཁྲིད་ནི། དགེ་རྒན་གྱི་སློབ་ཚན་གཅིག་ཁྲིད་ནི་ཚང་མ་ལ་ཇི་ལྟར་ང་ཚོས་ཀྱི་དགེ་རྒན་དེ་ཚོ་སློབ་ཁྲིད་ཁྲིད་ཀྱི་ཡོད་རེད་དེ། ཚང་མ་ལ་སྤྱི་བསྒྲགས་བྱས་ནས་ཁྲིད་ཀྱི་ཡོད་རེད་མ་གཞི། ཁོ་གི་ཤེས་ཚད་ལ་ག་འདྲ་ཡོད་ན། ཁོ་ག་བ་ལ་དབྱིངས་ཡོད་ན། ཁོ་གི་དགའ་ཕྱོགས་ག་རེ་ཡིན་ན་ལ་ནི་འདི་ལ་དབྱེ་བ་མ་ཕྱེ་ནས་ཐོག་ནས་ར། ཁ་ཐུག་རང་ཁྲིད་བཞག་གི་ཡོད་ར། ད་ཡིན་ནའི་ང་ཚོ་ཨ་ད་ཁྱད་ཆོས་སློབ་ཁྲིད་དེ་ནང་ལ་ག་རེ་ཟེར་གྱི་ཡོད་ལབ་ན། ཨ་ནི་བྱེ་བ་ལབ་ན་དབྱེ་བ་ཕྱེ་བ་ལབ་ཡོད། ང་ཚོ་བོད་སྐད་ནང་ལབ་ན་དབྱེ་བ་ཕྱེ་བ། Classify ར། ཡང་ན་སྤུ་གུ་དེ་ཚོ་ལ་ཧ་ལ་differentiate ལབ་ར། དབྱེ་བ་ཕྱེ་བ། ཚང་མ་ཨེ་འདྲ་ཞིག་དབྱེ་བ་ཕྱེ་བྱས། སྤུ་གུ་ཏིས་སློབ་སྦྱོང་ཡག་ག་ཏིས་ཞན་པ། གཅིག་འབྲིང་བ། ད་ག་ནང་བཞིན་སྤུ་གུ་ཁ་ཤས་ཡང་སློབ་སྦྱོང་གཅིག་པོ་ལ་མེད། ཡང་རྩེད་ལ་ཡིན་ནའི་པའི་ཧ་ལས་རྣམ་དཔྱོད་འདྲ་མི་འདྲ་ཡོད་རེད་བ། དེ་དགེ་རྒན་རྣམ་པ་ཚོ་ཡི་ག་དུས་ནས་སེམས་ལ་ངེས་བྱས། དེའི་ནང་ནས་ཨ་ནི་ཡང་སློབ་ཕྲུག་ཁ་ཤས་ག་ལབ་ན་ཁོར་ཡུག་འདྲ་མི་འདྲ་ནས་ཡོང་གི་ཡོད་རེད་བ། ར། ཧི་མ་ལ་ཡ་ནས་ཡོད་རེད། བོད་པ་ཡོད་རེད། རྒྱ་གར་བ་ཡོད་རེད་ར། ད་རིགས་འདྲ་མི་འདྲ་ནས་ཡོད་དུས་འོ་དོ། ང་ཚོ་གི་ཁྱད་ཆོས་སློབ་ཁྲིད་ག་འདྲས་གནང་གི་ཡོད་རེད་ལབ། རྣམ་པ་ཚོ་ལ་ང་འདི་སྤྱན་བསྟར་ཅིག་ཞུ་ཡས་ར། རྣམ་པ་ཚོ་ཚང་མ་སྤྱན་བསྟར་གཟིགས་ཡོད་ན། དེ་presentation། ཨོ་ཁེ། ཚང་མ་ལ་གཟིགས་འདུག་ཨ། ང་འདི་མུ་མཐུད་ནས་འདི་འགྲེལ་བཤད་རྒྱག་ཤེས་ར། ཨོ་ཁེ། ད་ང་ཚོ་ཨ་ད་འདི་ཁྱད་ཆོས་སློབ་ཁྲིད་ལབ་དུས་differentiate། ད་ང་ཚོ་སྤུ་གུ་དེ་ཚོ་དབྱེ་བ་ཕྱེ་བ་ལབ་ཙང་སྤུ་གུ་དེ་ཚོ་རྣམ་དཔྱོད་མི་འདྲ་བ་ཡོད་དུས་དགེ་རྒན་ཡིན་ནའི་སློབ་ཁྲིད་དེ་ཚོ་ཡང་ང་ཚོ་ག་རེ་དབྱེ་བ་ཕྱེ་ཅིག་བྱས། དེའི་ནང་ལོགས་ནས་ཁྱད་ཆོས་ད་ང་ཚོ་ངས་ད་ལྟ་ལབ་པ་ནང་བཞིན་རེད། དབྱེ་བ་ཕྱེ། དབྱེ་བ་ཕྱེ་སྟངས་འདི་ག་འདྲས་ལབ་ན། ཨ་ནི་ཁྱད་ཆོས་སློབ་ཁྲིད་འདི་ག་ལབ་ན་སློབ་མའི་གི་དགོས་མཁོ་འདྲ་མི་འདྲ་ཡོང་གི་ཡོད་རེད་བ། འདི་ལ་ལྟོས་ནས་ཨ་ནི་ང་ཚོའི་སློབ་ཁྲིད་ཐབས་ལམ་དེ་ལ་ག་ལབ་ལབ་ན་ཨ་ནི་ཁྱད་ཆོས་སློབ་ཁྲིད་ལབ་ཀྱི་ཡོད་རེད། ད་ང་ཚོ་གི་ཧ་ད་སློབ་མའི་གི་དགོས་མཁོ་ལབ་དུས་གོ་ཏོ། སྤུ་གུ་དེ་ཚོ་ཁོ་རང་ཚོ་learning style ལབ་ར། སློབ་སྦྱོང་བྱ་ཡག་གི་ད་འདྲ་མི་འདྲ་ཡོད་རེད། ད་ག་ནང་བཞིན་གི་སློབ་ཕྲུག་ཁོ་རང་ཚོའི་དགའ་ཕྱོགས་ར་དོ་སྣང་དེ་ཚོ་འདྲ་མི་འདྲ་ཡོད་དུས་གོ་ཏོ། འདི་ལ་ང་ཚོ་སྤུ་གུ་འདི་ལ་བསྟུན་ནས་ར། ཁོ་རང་ཚོ་ད་ང་ཚོ་བོད་སྐད་ནང་ལབ་ན་གདུལ་བྱའི་ཁམས་དང་བསྟུན་ནས་ང་ཚོ་གི་སློབ་ཁྲིད་ག་འདྲ་བྱེད་དགོས་འདུག་ལབ་ཙང་། ད་ག་ནང་བཞིན་གྱི་སློབ་ཕྲུག་དེ་ཚོ་གི་ཁོ་རང་ཚོ་ཁམས་ལས་མཐུན་པའི་ར་ང་ཚོ་གི་སློབ་ཁྲིད་ག་འདྲ་གནང་དགོས་འདུག་ལབ། དེ་ཐབས་ལམ་དེ་ལ་ག་རེ་ཟེར་གྱི་ཡོད་ལབ་ན། ཁྱད་ཆོས་སློབ་ཁྲིད་ཐབས་ལམ་ལ་ཟེར་གྱི་ཡོད་ར། ད་རྣམ་པ་ཚོ་ལ་ངེད་ཀྱི་ཧ་ད་འདི་ཁྱད་ཆོས་སློབ་ཁྲིད་ལབ་དེ་མ་ཁྲིད་ཀྱི་གོང་ལ་མིན་ཏེ་རྣམ་པ་ཚོ་ལ་ང་དྲི་བ་ཁ་ཤས་ཤིག་བཏང་ཡོད་ར། དྲི་བ་འདི་ག་རེ་ལབ་ན། དང་པོ་ང་ཚོ་འདི་སྡེ་ཚན་ལ་དབྱེ་བ་ཕྱེ་ཡིན་ད་ར། སྡེ་ཚན་ལ་དབྱེ་བ་མ་ཕྱེ་གོང་ལ་ངས་དྲི་བ་འདི་ཏིས་འགྲེལ་བཤད་རྒྱག་ན་བསམ་སོང་ར། ང་ཚོས་ཁྱད་ཆོས་སློབ་ཁྲིད་ཀྱི་ཐབས་ཇུས་ལབ་ར། ད་འདི་ནང་ལོགས་ལ་ད་ད་ལྟ་ངས་ལབ་ཀྱི་ཡོད་ར། སྤུ་གུ་རིགས་འདྲ་མི་འདྲ། ད་ག་ནང་བཞིན་སྤུ་གུ་ཁོ་རང་གི་དགའ་ཕྱོགས་ལོགས་ཀ་སྤུ་གུ་ཁོ་རང་ཚོ་གི་ཡང་དོ་དབྱིངས་ལོགས་ཀ་ དེ་འདྲ་ཡོད་དུས་ཨ་ནི་ད་ནི་རིག་པའི་གི་ཆ་ནས་རེད། ད་ནང་བཞིན་རྩལ་གྱི་ཆ་ནས་ཚང་མ་འདྲ་མི་འདྲ་ཡོད་དུས་འོ་དོ་རྒན་ལགས་རྣམ་པ་ཚོ་ལ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད་བ། ད་རྣམ་པ་ཚོ་ཡི་གང་ལྟར་ག་རེ་འཕྲད་ཡོད་ལབ་ན་དཀའ་ངལ་དེ་འཕྲད་རེད་བ། རྒན་ལགས་འདི་ཚོ་གི་དཀའ་ངལ་རབ་དང་རིམ་པ་མང་པོ་འཕྲད་པའི་ནང་ནས་ཐབས་ལམ་ཡང་འཚོལ་ཡོད། དགེ་རྒན་འདི་ཚོ་ཡང་ཁྲིད་ནས་ད་འགྲོ་གི་མེད་ཀྱི་ཕལ་ཆེར་ར། དཀའ་ངལ་དེ་ལ་སེལ་ཐབས་ག་རེ་གནང་ཡོད་པས་ར། ད་ག་ནང་བཞིན་སེལ་ཐབས་དེ་བྱེད་པ་ནང་བཞིན་གྱི་ཨ་ནི་ནུས་པ་དེ་ག་འདྲས་བྱུང་སོང་། འདི་གསུམ་ག་ལ་ཨ་ནི་ད་རྣམ་པ་ཚོ་ག་བྱས་ལབ་ན་ཨ་ནི་གོ་བསྡུར་བྱས་ར། འདི་གསུམ་བརྒྱུད་ནས་ཡང་གོ་བསྡུར་བྱས་ནི་ཨ་ནི་ད་ང་ཚོ་སྡེ་ཚན་ལ་དབྱེ་བ་གཅིག་རེད། ཨ་ནི་སྡེ་ཚན་ནང་ལོགས་ནས་མི་གཅིག་སྐུ་ཚབ་ལ་ཨ་ནི་སྐུ་ཚབ་ལ་ཞུ་བ་བྱས། ཨ་ནི་རྗེས་ལ་སྐུ་ཚབ་འདི་ཁོ་རང་ཨ་ནི་ཁྱོད་རང་ཚོ་སྡེ་ཚན་གྱི་གོ་བསྡུར་བྱས་ནས་ར། ཨ་ནི་འདིའི་ཐོག་ལ་ད་རྣམ་པ་ཚོ་དགེ་རྒན་ཚང་མ་དཀའ་ངལ་ཡོད་ར། དཀའ་ངལ་ཚང་མ་ཅི་འདྲ་ག་རེ་རེད་འདུག་ར། དཔེར་བྱས་ན་རྒན་ལགས་ཤེས་རབ་གླིང་གི་རྒན་ལགས་ཅིག་ལ་དཀའ་ངལ་འཕྲད་རྒྱུ་དེ་གཅིག་བྱས་ན་ཡང་སེ་ར་སྨད་ཀྱི་རྒན་ལགས་ལ་དཀའ་ངལ་འཕྲད་པ་དང་ར། ཡང་དགོན་པ་གཞན་དག་དཀའ་ངལ་དེ་གཅིག་མཚུངས་དེ་འདྲ་ཡོང་སྲིད་པ་ར། དེ་འདྲའི་དཀའ་ངལ་དེ་ཚོ་ང་ཚོ་ཕན་ཚུན་བར་ལ་བརྗེ་ལེན་བྱས་བྱས། འདི་དཀའ་ངལ་དེ་ལ་སེལ་ཐབས་ག་རེ་གནང་ཡིན་པས་ར། ང་ཚོ་རྒན་ལགས་ཚང་མ་གིས་སོ་སོ་རིག་པ་འདྲ་མི་འདྲ་རྣམ་དཔྱོད་སྟོན་གྱི་ཡོད་ར། སེལ་ཐབས་ག་རེ་གནང་ཡིན་པས། འདིའི་ཐོག་ནས་ང་ཚོ་སེལ་ཐབས་བྱས་ནས་ནུས་པ་གང་འདྲ་ཞིག་བྱུང་སོང་ར། འདི་ག་ལ་ནི་གོ་བསྡུར་གནང་རོགས་གནང་ནས་ཞུ་ཡིན། ལགས་སོ། རྣམ་པ་ཚོ་གི་ཀརྨ་ལགས་ནི་འདི་སྡེ་ཚན་ལ་བགོ་བཤའ་རྒྱག་རོགས་བྱེད་ད། Breakout room། ང་ཚོ་ད་ལྟ་མི་10་11་ཞིག་འདུག་ང་ཚོ་སྡེ་ཚན་གཉིས་ལ་བཟོ་བ་ཟེར་རེད། དེ་ར། སྡེ་ཚན་གཉིས་ལ་ར། གཅིག་དེ་མིན་ན་ར་དེ་རེད། སྐར་མ་5་5་བཞག་10་བཞག་སྐར་མ་10་བྱས་ན་དེ་ནང་ལོ། རྣམ་པ་ཚོ་སྐུ་མཁྱེན་འདི་ནང་ལ་མཉམ་ཞུགས་ཡག་པོ་གནང་རོགས་གནང་ནས་ཞུ་ཡ་ར། གང་ཡིན་ཟེར་ན་ད་ང་ཚོ་ཐབས་ཇུས་འདི་འབྲེལ་བ་ཡོད་དུས་འོ་དོ་ཡང་མ་འོངས་པ་ང་ཚོ་གི་དངོས་སུ་ལག་བསྟར་ག་འདྲས་གནང་དགོས་འདུག་ཡང་འདི་ག་ལ་ཡང་ང་ཚོ་དགོངས་པ་བཞེས་མང་པོ་རུ་སླེབས་ཀྱི་ར། བྱས་ཙང་རྣམ་པ་ཚོ་འདི་ག་ལ་ནི་གོ་བསྡུར་ཡག་པོ་གནང་རོགས་གནང་ཞུ་ཡིན། ཨ་ནི་ཀརྨ་ལགས་འདི་breakout room གནང་རོགས། ལགས་སོ། ནི་སྐར་མ་10་ཅིག་འགྲིག་ར། ཨ་ནི་breakout room དང་པོ་གཉིས་པ་གསུམ་པ་བཞི་པ་བྱས། རྒན་ལགས་ཁྱེད་རང་ཚོ་ཟེར་ད། ང་ལ་འདིར་དཀའ་ངལ་འཕྲད་སོང་། ང་ཚོ་ཕྲུ་གུ་རིགས་འདྲ་མི་འདྲ་ཡོད་རེད། ཨ་ནི་ང་ཚོ་འདི་ལ་ངེད་ཀྱི་ཐབས་ལམ་དེ་འདྲ་ཞིག་བཏོན་ཡིན་ལབ་འབྱོར་ར། རྒན་ལགས་ཚང་མས་ཐབས་ལམ་སྟོན་གྱི་ཡོད་རེད་བ། ཐབས་ལམ་དེ་འདྲ་ཞིག་བཏོན། ཨ་ནི་ཐབས་ལམ་དེའི་ནུས་པ་དེ་འདྲ་ཞིག་ཐོན་སོང་། ཡང་ཁ་ཤས་ཐབས་ལམ་བཏོན་ནས་ནུས་པ་ཐོན་མ་སོང་ལབ་མཁན་དེ་འདྲ་ཡོད་རེད་བ། ང་ཚོ་ཚང་མ་ཡང་perfect མ་རེད། ཡིན་དུས་འོ་དོ་ཡང་ཐབས་ལམ་འདི་ལ་ང་ཚོ་ག་རེ་བྱེད་ཡིན་པས་ལབ་འབྱོར་ར། འདི་ལ་ཕྲུ་གུ་ཡི་སྦྱངས་འབྲས་ལ་ཁྱད་པར་ག་རེ་བྱུང་སོང་། ཕྲུ་གུ་ཡི་ནུས་པ་ལ་ག་རེ་ཁྱད་པར་བྱུང་སོང་། ནུས་པ་ད་ནུས་པ་ལབ་དུས་རྩལ་དང་རིག་པ་དང་ག་རེ་ཡིན་ནའི་འགྲིག་གི་རེད། གཅིག་གཉིས་གསུམ་བཞི་ལྔ་བྱས། གཅིག་གཉིས། གཅིག་ནང་ལ་མི་བཞི་འདུག་གཅིག་ནང་ལ་མི་ལྔ་ཆགས་ཡོད་འདུག་ར། མི་དགུ་འདུག་ལ་སེ་ངས་ད་ལྟ་དེ་བཟོས་ཤག་སྐར་མ་10་སྤྲད་བཞག་ཡོད། འདི་ནང་ལོགས་ལ་གྲོས་བསྡུར་གནང་རོགས་བྱེད། ལགས་སོ། རྒན་ལགས་ཁ་ཤས་དེ་ག་རང་ལ་ཡོད་རེད། རྒན་ལགས་དེ་ག་རང་ལ་གྲོས་བསྡུར་གནང་ན་འགྲིག་རེད། རྒན་ལགས་main call ནང་ལོགས། རྒན་ཀུན་གསལ་ལགས། རྒན་ཡེ་ཤེས་ལྷ་མོ། རྒན་བཟང་མོ་ལགས། རྒན་བྱམས་པ་ཚེ་དབང་། རྒན་བྱང་ཆུབ། རྒན་ལགས་རྣམ་པ་དེ་ག་རང་ལ་གྲོས་བསྡུར་གནང་ན་འགྲིག་ཤག་རྒན་ལགས། Main call ནང་ལོགས་རང། ང་ནི་དཀོན་མཆོག་རྒན་ཡེ་ཤེས་ལགས་མ་གཏོགས་མཐོང་གི་མི་འདུག་ད། ལགས་སོ། བཀྲ་ཤིས་བདེ་ལེགས་ཚང་མ། ང་ཚོ་ཅིག་ད་ཤེས་རིག་བཙལ་བ་ཡིན་ན་ལས་བྱ། ཤེས་ཀྱི་མི་འདུག་ད་ནོ། ད་དཀའ་ངལ་དང་སེལ་ཐབས་བྱས་ནུས་པ་འདི་སྐོར་ལ་སྐད་ཆ་བཤད་ལབ་ན་ད་ག་འདྲ་རོ་ཅིག་འདི་བྱས་ན། ཚང་མ་སུ་སུ་སུ་དཀའ་ངལ་ག་རེ་འཕྲད་རྒྱུ་བཤད་པ་ཡིན་ན། ཨ་ནི་ད་གཅིག་གསུངས་ད། ད་ང་ཚོ་བོད་པའི་མི་འདི་ལ་སྐད་ཆ་བཤད་ཡ་ལ་དཀའ་ལས་ཞུ་གི་ཡོད་རེད། ཁོ་རང་བཞིན་གཤིས་ཀ་ཁོ་རང་། ད་ཁོ་རྒྱལ་ཁོ་ཚོ་རྣམ་པ་ཚང་མ་དགོང་བདེ་ལེགས། ཨ་ནི་ང་རང་ཚོ་དེ་འདྲ་ སློབ་ཁྲིད་གནང་ཡག་གི་ཐབས་ལམ་འདི་གཙོ་བོ་རེད་པ། འདི་ད་དགོན་སྡེ་གྲྭ་ཚང་ཁག་ནང་ལོགས་ལ་ཨ་ནི་གཞི་རིམ་གྱི་སློབ་སྦྱོང་སྤྲད་སྟངས་ཐོག་གི་དཀའ་ངལ་སེལ་ཐབས་དེ་འདྲས་ཅིག་ད་རེད་ཤག་ཨ་ནི་རྣམ་པ་ཚོ་ལ་ཡང་དང་པོ་ཞུ་ཡ་ལ་ད་ལྟ་སྤྱིར་བཏང་ཁ་སང་རྣམ་པ་ཚོས་དྲ་ཐོག་ནས་ཨེ་འདྲས་ཅིག་བཏང་ཤག་ཨ་ནི་དོ་སྣང་མེད་པ་དང་ཨེ་འདྲས་མེད། ཡིན་པ་ཡིན་ནའི་ལས་དུས་ཚོད་མ་བཏང་ནས་ཨ་ནི་དེ་འགོ་ནས་མཇུག་བར་དུ་ཅིག་ཕྱིན་པ་ར་བ་ཅིག་ཉན་ཡ་རག་མ་སོང་། དེའི་ཐོག་ལ་དགོངས་སེལ་ཞུ་ཡ་བྱས། ཨ་ནི་ད་ང་འདྲ་བ་ཆ་བཞག་ན། རྩ་བའི་གི་ང་ཚོ་བཙུན་དགོན་སྒྲོལ་མ་གླིང་ནང་ལོགས་ལ་ཡང་གཞུང་ཆེན་སློབ་ཁྲིད་བྱེད་མཁན་ཅིག་ཡིན་པ་གང་ཞིག་ཅིག་ལ་ཡང་ཨ་ནི་གཞི་རིམ་ཐོག་མ་ད་མི་ནས་ཡང་སྒྲོལ་མ་གླིང་ནང་ལ་མཉམ་ཞུགས་བྱས་ཡོང་པའི་སྐབས་ལ་ཡང་ཨ་ནི་ཅིག་བོད་སྐད་བསླབ་ཡ་རེད། བོད་ཡིག་བསླབ་ཡ་རེད། ལྷག་པར་དུ་ངའི་བོད་ཡིག་དང་བོད་སྐད་བསླབ་ཡ་དེ་ཨ་ནི་ནང་པའི་ཆོས་ཀྱི་ཨ་ནི་གོ་རྟོགས་ཤེས་ཡ་གཞུང་ཆེན་ལ་སློབ་སྦྱོང་སྦྱང་ཡག་གི་གཞི་རྩ་ཅིག་ཐོག་ནས་བསླབ་དགོས་ཀྱི་ཡོད་རེད། རེད་བ། ཨ་ནི་ཡིན་དུས་ད་ང་ལ་དཀའ་ངལ་འདྲ་བོ་བྱས་པ་ཡིན་ན་ངའི་འཛིན་གྲྭའི་ནང་ལ་དཀའ་ངལ་ཆེ་ཤོས་དེ་ག་རེ་ལབ་ན་སློབ་ཕྲུག་ལོ་ཆ་མ་མཉམ་པ་དེ་རེད། ལོ་ཆུང་ཤོས་ངས་ཁ་སང་ཞུས་པ་ནང་བཞིན་ལོ་6 7། ལོ་ཆེ་ཤོས་72ཀྱི་བར་ལ་ཨ་ནི་ང་ཚོ་སློབ་ཕྲུག་ལ་སློབ་སྦྱོང་གཅིག་བསླབ་དགོས་ཀྱི་རེད། རེད་བ། ཨ་ནི་ཁོ་རང་ཚོ་དབྱིངས་ཡོད་ཡ་དེ་ཁག་ཁག་ཆགས་ཀྱི་རེད། ད་ཆུང་ཆུང་དེ་ཚོ་བོད་ཡིག་ཤེས་ཡ་དང་རྒན་པ་དེ་ཚོ་བོད་ཡིག་མ་ཤེས་གོང་ནས་ནང་ཆོས་ཉམས་ལེན་བྱེད་སྟངས་ཤེས་ཡག་གི་དོན་དག་ལ་ཨ་ནི་བསླབ་དགོས་དུས་འོ་འདི་བར་ལ་ཨ་ནི་མཚམས་མཚམས་ངས་ག་འདྲས་སེ་ཁོ་ཚོ་ལ་ཆ་མཉམ་པ་ཞིག་ཁྲིད་ཐུབ་ཀྱི་རེད་པས། འོ་འདིའི་བསམ་བློ་ཅིག་ཐོག་ནས་དཀའ་ངལ་ཅིག་འཕྲད་ཀྱི་འདུག་ཡང་མཚམས་ཅིག་གོ་དུས་ག་རེ་ཡོད་རེད་ཟེར་ན་རྦད་དེ་མི་རིགས་བོད་པའི་རིགས་རྒྱུད་ཁོ་རང་མ་ཡིན་པ་ད་ཧི་མ་ལ་ཡའི་རིགས་རྒྱུད་ཁོ་ཅིག་འཕྲལ་སེལ་གྱི་ས་ཆ་ཅིག་གི་ད་རྒྱལ་ཁབ་མི་འདྲ་བ་རེ་ཆགས་རེད་མ་གཏོགས་ང་ཚོ་ཚང་མ་དུས་རབས་7པའི་ནང་ལ་ཡང་ཐོན་མི་སམ་བྷོ་ཊས་ཚོ་བསྒྱུར་བའི་རིག་གཞུང་བརྟེན་ཏེ་ཉིད་ཀྱི་མི་རིགས་གཅིག་པ་གཅིག་རྐྱང་ཡིན་དུས་ང་ཚོའི་གི་ལྟ་བའི་ལངས་ཕྱོགས་གཅིག་པ་ཡོད་རེད། འོ་དེ་ཡིན་དུས་བོད་སྐད་བསླབ་ཡ་དང་བོད་ཡིག་བསླབ་ཡ་དམིགས་བསལ་གྱི་ལྟ་བའི་ཆ་ནས་དཀའ་ངལ་གང་འཕྲད་ཀྱི་མི་འདུག་རེད་བ། ཨ་ནི་ད་ངའི་འདི་ནང་ལོགས་ལ་ནུབ་ཕྱོགས་པའི་མི་ཡོད་རེད། ཨ་ནི་ཤར་ཕྱོགས་ལ་ཆ་བཞག་པ་ཡིན་ནའི་ང་ཚོ་ཤར་ཨེ་ཤི་ཡའི་ནང་ལོགས་ལ་ཆ་བཞག་པ་ཡིན་ནའི་ཨ་ནི་སོག་པོའི་མི་རིགས། འབྲུག་པ། ཨ་ནི་ག་ལ་ཀོ་རི་ཡ། ཨ་ནི་མ་ལེ་ཤི་ཡ་ད་ཐའེ་ཝན་ད་འོ་དེ་འདྲ་ཡོད་དུས་འོ་དེ་ཚོ་ལ་ཡ་ད་ག་ལ་རེད། ཅིག་ཨ་འདྲ་ཆ་སྙོམས་ཀྱི་ལ་ཡ་ད་དཀའ་ངལ་འཕྲད་དུས་དེ་འདྲ་ཡིན་ཙང་ངས་ག་རེ་བྱེད་ཀྱི་ཡོད་ལབ་ན། རང་ཚོ་ཤེས་རིག་ལས་ཁུངས་ནས་བཏོན་པའི་ཨ་ནི་སྔོན་འགྲོ་དང་པོའི་དེབ་ནས་བྱས་བྱས་ཨ་ནི་ཕྱི་རྒྱལ་ཕྲུ་གུ་བསླབ་ཡ་རེད་ལ་ད་ཕྱི་རྒྱལ་ཕྲུ་གུ་ཟེར་ནས་ཕྱི་རྒྱལ་ལ་ཡོད་པའི་བོད་རིགས་ལ་བསླབ་ཡ་རེད་ལ་དེབ་ལོགས་སུ་ཅིག་བཏོན་ཡོད་ར། འོ་ད་ཚོད་དུས། དང་པོ་ཤེས་ཀྱི་ཡོད་མེད་ལ་མ་བལྟས་བྱས་དེ་གས་དེ་ཆགས་ཆེན་མ་ཉི་མ་རྟག་པར་རེ་བཞིན་ངས་རྗེས་ཟློས་བྱེད་ཆོག་ཁོ་རང་ཚོས་རང་བཞིན་གྱིས་ངོ་ཤེས་ཡ་ཅིག་མ་ཆགས་བར་དུ་ཤེས་ཡོད་མེད་སྐད་ཆ་ཅི་ཡང་མ་དྲིས་པ་བྱས་འདྲེ་ལ་ཀི་ལ་ཀི་ལ་ཀི་ཨ་ནི་དེ་བར་ལ་ང་རས་སྐད་བཤད་ཡ་འདྲ་བོ་དང་འོ་ཨེ་འདྲ་བྱེད་དུས་ཏོག་ཙམ་ཅིག་ང་ལ་དཀའ་ངལ་སེལ་ཡ་འདྲ་བོ་དང་ཨེ་འདྲ་ལས་སླ་འདྲ་བོ་འདུག་ད་དགོན་པ་གཞན་པ་ལ་ཡང་དཀའ་ངལ་དེ་འདྲ་ཡོད་ན་མེད་ན་ངས་ཧ་ཞེ་དྲག་གོ་མ་སོང་། ད་ཨ་ལས་དེ་འདྲ་ཞིག་མཚམས་བཞག་གི་དེ་དེ་ལ་སོགས་པའི་ཅིག་དང་དཀའ་ངལ་མང་པོ་ཡོང་གི་འདུག་རེད་བ། ཨ་ནི་ཡིན་དུས་ཨ་ལས་དེ་མཚམས་བཞག་བཞག་གི་ཡིན། དུས་ཚོད་ཞེ་དྲག་མི་འདུག་ད་གཞན་པ་ཞིག་གིས་ཅིག་གསུངས་ན། ཉམས་མྱོང་དང་འབྲེལ་བའི་ཐོག་ནས་ཡང་། ད་ང་ཚོ་འགྲོ་ཡིན་ན་ང་ཤེས་རབ་གླིང་ལ་བསླབ་ཀྱི་ཡོད་རེད་བ། ཤེས་རབ་གླིང་ད་ལྟ་དཔལ་སྤུངས་ཤེས་རབ་གླིང་ཡོད་རེད་བ་ཧི་མ་ཅལ་ལ། ཨ་ནི་ངའི་འཛིན་གྲྭ་ལ་ཡང་ད་ལྟ་ཨ་ནི་ལགས་ཀྱིས་གསུངས་པ་འདྲ་བོ་ད་ག་རང་རེད། མང་ཆེ་ཕྱི་ལོགས་ནས་རེད། བོད་པ་ད་གཅིག་པས་མེད་ལབ་ན་འགྲིག་གི་ཡོད། ངའི་འཛིན་གྲྭའི་ནང་ལ་ལ་ཡིན་ད་སྔོན་འགྲོ་ནང་ལ། ཨ་ནི་ཁོང་ཚོ་ལ་ཡང་ད་ག་རང་རེད། དཀའ་ངལ་ལོ་ཆེ་ཆུང་གི་དཔེ་དཀའ་ངལ་ཤུགས་ཆེན་པོ་ཞིག་ཡོད་ར། ཨ་ནི་ལོ་ཆེ་ཆུང་གི་དཀའ་ངལ་འདིའི་སྒང་ལ་ཨ་ནི་སྔས་མ་ཡིན་ན་ད་འདི་ཡོད་རེད། བསླབ་བསྡད་དུས་ཙམ་པ་ནི་ཡང་དཀྱིལ་མ་དཀྱིལ་མ་ནས་ཨ་ནི་སྤུ་གུ་གསར་པ་སླེབས་དུས་ད་འཛིན་གྲྭ་གཅིག་ནང་ལ་ཨོ་ཨོ་ཡ་ད་ག་ལབ་རེད་ཡག་པོ་ཆགས་སོང་བསམ་ན། ཡང་གསར་པ་སླེབས་དུས་ཙམ་པ་ཨ་ནི་དཀའ་ངལ་ཤུགས་ཆེན་པོ་ད་འདི་ཡོད་ཙང་ཨ་ནི་ད་ལྟ་ང་ཚོ་སེང་གེ་ལགས་དང་ཀརྨ་ལགས་ཁོང་ཚོ་མཉམ་དུ་སྔས་མ་སླེབས་ནས་དང་པོ་ནས་ཨ་ནི་ཡར་མར་སྐད་ཆ་བཤད་ནས་གོ་སྐབས་འཛིན་གྲྭ་ལ་ནི་ང་ཚོ་གི་ག་ལབ་དགོས་རེད། ལོགས་ཀ་ཅིག་འཛིན་གྲྭ་ལོགས་ཀ་ཅིག་བཟོས་ཡོད་རེད། སྤུ་གུ་གསར་པ་སླེབས་པ་དང་ཨ་ནི་ལམ་སང་སྔོན་འགྲོ་ལ་མ་བཏང་བ་བྱས། ཨ་ནི་ཁོང་ཚོ་ལ་དང་པོ་བེ་སིག་བསླབ་པའི་ཆེད་དུ་ཨ་ནི་གོ་སྐབས་འཛིན་གྲྭ་ལ་ནི་ལོགས་ཀ་བཟོས་ཡོད་རེད། ད་འདི་ང་ཚོ་གི་སློབ་གྲྭ་ལ་ཡིན་ན་འདི་དཔེ་ཕན་ཐོགས་པོ་བྱུང་སོང་། ག་ལབ་ན་ད་དང་པོ་སླེབས་པ་དང་ང་ཚོ་གི་འཛིན་གྲྭ་དང་པོ་དེ་ཁོ་རང་སྔོན་འགྲོ་དང་པོ་དེ་ཁོ་རང་ལ་ཅིག་བསླབ་བསྡད་དུས་ལོ་དཀྱིལ་མ་ལ་ཡང་གསར་པ་སླེབས་དུས་དཔེ་དཀའ་ངལ་ཤུགས་ཆེན་པོ་འཕྲད་ཀྱི་འདུག་ག་ལབ་ན་ད་སྔོན་ནས་སྤུ་གུ་ཡོད་རྒྱུ་དེ་ཚོ་ལ་ཅིག་སློབ་ཁྲིད་བྱེད་བསྡད་དུས་ཙམ་པ་ཡང་གསར་པ་སླེབས་དུས་ཁོ་ལ་ཡང་དམིགས་བསལ་དོ་སྣང་ཅིག་དགོས་རེད་བ། ཡང་ཁོ་ང་ཚོ་གི་བསླབ་སྐྱོར་ད་ག་རང་ཁོ་ལ་བསླབ་པ་ཡིན་ན་ཏག་ཏག་བསྡད་ཀྱི་མི་འདུག་བསམ་པ། ཨ་ནི་འདི་ལ་ཨ་ནི་ག་ལབ་དགོས་རེད། དཀའ་ངལ་སེལ་ཐབས་དེ་གོ་སྐབས་འཛིན་གྲྭ་ལབ་ནས་ཨ་ནི་དམིགས་བསལ་ཅིག་བཟོས་ནས་ཨ་ནི་ག་ལབ་དགོས་རེད། དཔེ་ག་ལབ་དགོས་རེད། ནུས་པ་ཤུགས་ཆེན་པོ་ཅིག་ད་ཡང་སྤུ་གུ་ནང་ལོགས་ནས་ནི་ནུས་པ་དཔེ་ཤུགས་ཆེན་པོ་ཡར་རྒྱས་དཔེ་འགྲོ་སོང་། འོ་འདི་ལས་ང་ཚོ་སློབ་གྲྭ་འགྲོ་ཡིན་ན་གོ་སྐབས་འཛིན་གྲྭ་འདི་བཟོས་ནས། ཡ་ད་འདིའི་རྗེས་ལ་ཡང་བསྐྱར་ཅིག་ཡེ་ཤེས་ལགས་ཅིག་གསུངས་ན། ཡེ་ཤེས་ལགས་མེད་ན་བྱང་ཆུབ་ལགས་ཡིན་ད། བྱང་ཆུབ་ལགས་ཅིག་གསུངས་ན། ཨོ་ད་ཚུན་ཆད་འགྲིག་ཟེར། སྤྱིར་བཏང་ནི་ང་ལྡེ་ར་ལྡུན་ངོར་དགོན་པ་ནས་ཡིན། ངའི་འཛིན་གྲྭ་ཡི་ཆ་ནས་ངའི་འཛིན་གྲྭ་ལ་སྤྱིར་བཏང་ནི་སྤུ་གུ་ཆུང་ཆུང་མ་གཏོགས་ཡོད་མ་རེད། སྤྱིར་བཏང་ནི་ང་ཚོ་འདི་ལ་འཛིན་གྲྭ་བརྒྱད་པ་བར་དུ་ཡོད་དེ། ཡིན་ན་ཡང་ང་རང་འདི་རྒན་ལགས་གཞན་པ་དེ་ཚོ་སྐད་རིགས་ཀྱི་རྐྱེན་ད་ལྟ་དགོན་སྡེ་ཁག་ལ་སླེབས་མཁན་གྱི་སྤུ་གུ་དེ་ཚོ་སྤྱིར་བཏང་ནི་སྤུ་གུ་ད་ཧི་མ་ལ་ཡའི་རི་རྒྱུད་ད་ནེ་པཱལ་དང་དེ་ནས་དེ་ཝེསྟ་བེང་གལ་ཕྱོགས་ནས་དགེ་རྒན་སླེབས་མཁན་དགེ་རྒན་རེད་དོ། འདི་བྱས་ནས་ནི་སྐད་རིགས་ཀྱི་ཆ་ནས་ནི་ང་རང་ད་གསར་པ་སླེབས་མཁན་དེ་ཚོ་ལ་མང་ཆེ་ད་ལོ་གཉིས་ཕྱིན་སོང་ན་ང་རང་ཁྱེར་སོང་ར། སྤྱིར་བཏང་ཡི་གེ་བསླབ་པའི་གི་ཆ་ནས་དཀའ་ངལ་དམིགས་བསལ་གྱི་འཕྲད་ཀྱི་མི་འདུག་ཡིན་ན་ཡང་ང་ལ་དཀའ་ངལ་འཕྲད་ས་དེ་ད་འདི་ག་རེད། བརྒྱུད་ལམ་གྱི་ཆ་ནས་རེད། ཨ་ནི་འདི་དཀའ་ངལ་འདི་ང་རང་ད་ལྟ་བར་དུ་སེལ་ཐུབ་མ་སོང་། ད་ཡི་གེ་བསླབ་སྟངས་ཀྱི་ཐབས་ལམ་ག་རེད། དཀའ་ངལ་སེལ་ཐབས་དེ་ང་རང་ག་རེ་བྱེད་ཀྱི་ཡོད་ལབ་ན། ཁོང་ཚོ་ལ་ད་ཉི་མ་རེ་རེ་ལ་ཉི་མ་གཅིག་ཡི་གེ་བསླབ། ཨ་ནི་ཉི་མ་གཅིག་ཡི་གེ་འབྲི་བཅུག་ཨ་ནི་འདི་འདྲ་བོ་ད་ཉི་མ་རྟག་པར་འདི་འདྲ་བོ་བྱས་ནས་དེ་ནི་བདུན་ཕྲག་རེ་རེ་ཡང་ན་ཟླ་བ་རེ་རེ་ལ། ཨ་ནི་མ་རེད། ཟླ་བ་གཅིག་ལ་ཐེངས་མ་གསུམ། ཨ་ནི་ཡིག་ཚད་ཟླ་བ་བཏང་འདི་འདྲ་བོ་བྱས་ནས་དེ་ནི་ཨ་ནི་ལབ་ཡོང་དུས་ཁོང་ཚོ་ལ་དེ་ནི་ཡི་གེ་བསླབ་སྟངས་ཀྱི་ཆ་ནས་ཞེ་དྲག་དཀའ་ངལ་དེ་འཕྲད་ཀྱི་མི་འདུག་འབྲེལ་ལམ་གྱི་ཆ་ནས་ད་ལྟ་བར་དུ་དེ་དཀའ་ངལ་སེལ་མ་ཐུབ་པ་དེ་ཁོ་རང་ག་རེ་ཁོར་ཡུག་ཁ་ཁ་ཁ་ནས་སླེབས་དེ་ཡིན་དུས་ན་ཁོ་རང་སྤུ་གུ་དེ་ཚོ་ཡང་ཡིན་ན་ཡང་ཆོག་པ་ཆོག་པ་བྱས་ནས་ཅིག་བསྡད་ཀྱི་འདུག་སོ་སོ་ད་སོ་སོའི་ལུང་པ་ལུང་པ་གི་ཆོག་པ་ཆོག་པ་བྱས་ནས་ད་ནི་འགྲོ་དུས་སྐབས་སུ་རེད། རྩེད་མོ་རྩེ་དུས་སྐབས་སུ་རེད། ག་བ་ཡིན་ན་ཁོ་རང་ཚོ་ནི་སོ་སོ་ད་གྲོགས་པོ་ཆོག་པ་ཆོག་པ་བྱས་ནས་བསྡད་ཀྱི་འདུག་དེ་དཀའ་ངལ་དེ་ད་ལྟ་བར་དུ་སེལ་ཐུབ་མ་སོང་ནས། ཡ་ད་ཡེ་ཤེས་ལགས་ཅིག་གསུངས་དང་། ང་རྒྱལ་ང་ལ་དམིགས་བསལ་ཅིག་བཤད་ཟིན་འདི་ར། ད་ལྟ་རྒན་ལགས་ཀྱིས་ཅིག་གསུངས་སོང་། ད་ལྟ་ག་རེ་རྒན། ད་ལྟ་དཀའ་ངལ་འདི་ག་བསམ། ལུང་པ་ད་སོ་སོ་སོ་ཆོག་པ་ཆོག་པ་འགྲོ་བྱས། ཨ་ནི་རྩེད་མོ་རྩེ་ནས་སོ་སོ་ད་རིགས་གཅིག་པ་དང་ཕ་ཡུལ་གཅིག་པ་རུ་མཉམ་དུ་རྩེད་མོ་རྩེ་འདི་དུས་སུ་གནང་གི་འདི་གསུངས་ར། ཨ་ནི་འདི་དེ་ངས་བསམ་ན་ད་ཁ་སང་ནས་མང་ཚོས་ས་རཱ་ལ་ཟབ་སྦྱོང་འགྲོ་དུས་ཙམ་པ་ལ་ཨ་ནི་རྒན་ལགས་ཁོང་ཚོས་ཀྱིས་ད་ར་ང་ཚོ་ལ་ཐབས་ལམ་འགྲོ་ག་རེ་གནང་སོང་། ད་ང་ཚོ་འབྲེལ་བ་བཟོ་ཡས་ཀྱི་ཆེད་དུ་རྩེད་མོ་རྩེ་ཡ་རུ་མཉམ་དུ་ཡང་མིང་ག་ལ་ར་ད་མིང་ད་ཚོགས་པ་ནི་ག་རེ་ད་འཛིན་གྲྭ་གཅིག་པ་ན་མིང་ཚང་མ་ཤེས་དགོས་ཡ་དང་རྒན་ལགས་ཁོང་ཚོའི་མཚན་ཤེས་ཡ་དང་དེ་རྩེད་མོ་རྩེ་ཡ་མ་མང་པོ་ཞིག་རྩེད་མོ། མི་ཁ་ལ་མང་པོ་ཞིག་སྡེ་ཚན་མང་པོ་བཟུང་ནས་མཉམ་དུ་ཡང་སེ་ཡང་སེ་ད་ཕར་དཀྲུགས་ནས་ར་སྡེ་ཚན་དཀྲུགས། ཨ་ནི་ཕ་ཡུལ་གཅིག་པ་གཅིག་པ་མ་ཡིན་པའི་ཨ་ནི་གཞན་པ་གཅིག་པ་ཨ་ནི་སྡེ་ཚན་དཀྲུགས་ནས་མང་པོ་ཞིག་ཨ་ནི་འདི་འབྲེལ་བ་བཟོས་ཀྱི་འདི་ནི་འགྲོ་ཞིག་ཐབས་ལམ་ཞིག་གནང་སོང་ར། འདི་སེམས་པ་འདི་ཕན་ཐོགས་ཆེན་པོ་རུ་ཞིག་ཚོར་སོང་ར། འདི་ནི་འབྲེལ་བ་ཆགས་ཡ་ལ་ང་ཚོའི་ར། དེའི་འབྲེལ་བ་ཆགས་ཡ་ལ་དང་པོ་ང་ཚོ་འཛོམས་དུས་ཙམ་པ་ལ་སྐད་ཆ་བཤད་མ་ཐུབ་པ་དང་འདི་ནི་རུ་ཞིག་ཕ། འདི་ནི་རུ་ཞིག་ཚེ་བོ་རུ་ཞིག་ཡོང་གི་འདུག་ཨ་ནི་འདི་ནི་རྩེད་མོ་རྩེ་ཡ་དེ་ཕ་ཡུལ་གཅིག་པ་གཅིག་པ་མང་པོ་མང་པོ་ཡོད་ར་ལ། ཕ་ཡུལ་གཅིག་པ་མ་ཡིན་པ་མང་པོ་ཡོད་ར། ཨ་ནི་འདི་ནི་ཁ་ཁ་ཁ་རུ་ཞིག་ཕར་བསད་ནས་བཤད། ཨ་ནི་རྩེད་མོ་རུ་རྩེ་ཡ་དང་ཨ་ནི་འདི་ནི་ཐབས་ལམ་མང་པོ་ཞིག་གནང་སོང་། ཨ་ནི་འབྲེལ་བ་ཡ་འདི་ཆགས་ཡ་ལ་ཕན་ཐོགས་ཆེན་པོ་རུ་བཟོས་སོང་། འདི་འདྲ་རུ་ཞིག་གནང་ན་ག་འདྲ། ལགས་སོ། ཐབས་ལམ་ཐབས་ལམ་སྤྲད་སོང་ད་ཐབས་ལམ། ལགས་སོ། ཐུགས་རྗེ་གནང་རྒན་ལགས་ཚང་མ་ལོ། ཨ་ནི་ད་ལྟ། ངས་བྱང་ཆུབ་ལགས་ལ། ལགས་སོ། ཐུགས་རྗེ་གནང་རྒན་ལགས་ཚང་མ་ལོ། ད་ལྟ་གྲོས་བསྡུར་གནང་ཡས་ཀྱི་དུས་ཚོད་དེ་དེ་ག་ཙམ་རེད་ཤག་ཨ་ནི་རྣམ་གྲོལ་ལགས་མུ་མཐུད་ནས་ཁྲིད་གནང་གི་རེད། ལགས་སོ། རྣམ་པ་ལྷན་རྒྱས་ཚང་མ་ལ་ད་མཉམ་ཞུགས་གནང་བ་ལ་ཐུགས་རྗེ་གནང་། ཨ་ནི་ད་སྐུ་ཚབ་རེ་རེ་སྐུ་མཁྱེན་ནི་སྤྱིར་བཏང་གི་དཀའ་ངལ་དང་སེལ་ཐབས་ཨ་ནི་ནུས་པ་འདི་ག་ལ་དགོངས་འཆར་འདི་གསུང་རོགས་གནང་། ཐབས་ཇུས་ག་རེ་ག་རེ་བྱུང་སོང་། སྡེ་ཚན་དང་པོ་འདི་ཡིན་ད་ར། ང་ཚོའི་ད་ལྟ་ངའི་སྡེ་ཚན་ན་ཡོད་ཀྱི་སྐུ་ཚབ། རྒན་བྱམས་པ་ཚེ་དབང་ལགས་སྐུ་ཚབ་ལགས། ང་ཨ་ལས་བསམ་ཚུལ་བཤད་འོས་ར་ད་གོ་སྐབས་བྱུང་མ་སོང་། ད་ཡིན་ན་ད་ངས་ཐུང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 ་ཁོ་ན་ཚོའི་གསུང་ཤོག་འདི་ངས་མ་ཅིག་ཞུས་བཞག་ན་གཅིག་བྱས་ན་ཁོ་ན་ཚོའི་དཀའ་ངལ་དང་ཅིག་ཐབས་ལམ་དང་དེ་འདྲའི་ཆེན་པོ་ཕྲན་བུ་གསུངས་དེ་ངའི་སེམས་ནང་ལ་གང་འཆར་བ་དེ་དེར་མ་ཅིག་ཞུ་གི་ཡིན་ད་རེད་བ། ལགས་སོ། ང་རང་དཀའ་ངལ་ད་བཤད་གལ་བྱུང་མ་སོང་ད། ཡིན་ན་ཡང་ད་ཁོ་ན་ཚོས་གསུངས་པ་དེ་ངས་དེ་ནང་མ་ཅིག་ཞུས་བཞག་ན་གཅིག་བྱས་ན་ཐུགས་ཕན་གསོས་ཀྱི་རེད་བསམ་བསམ་རེ་དྲན་གྱི་འདུག་ད་ང་ཚོ་ནི་གུ་རུབ་ཞིག་ནང་ལ་མི་བཞི་འདུག་ཨ། ད་ཨ་ནི་བསྟན་འཛིན་ཀུན་གསལ་ལགས་ཀྱིས་དང་པོ་གསུངས་དུས་ད། ཁོ་རང་གི་འཛིན་གྲྭའི་ནང་ལོགས་ནས་ཨ་ནི་གུང་ལོ་གི་ཆ་ནས་དཀའ་ངལ་གཅིག་བྱས། གུང་ལོ་དཔེ་ཅན་ད་431་ནས་ས་72་ཕེབས་ཐོག་ཡོད་ས། ད་སློབ་ཕྲུག་གི་ལོ་ཅིག་ཡོད་རོགས་ལོ་གི་མཐོ་དམན་དེ། 72་ནས་ལོ་ལྔ་དྲུག་གི་བར་དུ་སློབ་ཕྲུག་ཡོད་ས། དེ་གཅིག་བྱས། ཨ་ནི་ད་དེ་ག་ལ་བར་ད། ཡང་མི་རིགས་འདྲ་མ་འདྲ་ཡོད་མགྱོགས་བརྗོད་རོགས། འོ་དེའི་རྐྱེན་པས་ཨ་ནི་ཚབ་ཅིག་མ་ཤེས་བྱ་སྤྲད་སྟངས་བརྗོད་རོགས། ལོ་ཚོད་ཀྱི་དཔག་པའི་དཀའ་ངལ་སྤྲད་ཡ་འདྲ་དཀའ་ངལ་གཅིག་བྱས། ཨ་ནི་མི་རིགས་འདྲ་མིན་གྱི་རྐྱེན་པས་ཨ་ནི་ཡང་མ་ཤེས་བྱ་སྤྲད་སྟངས་གཅིག་གཅིག་དེ་མི་འདྲ་བའི་དབང་གིས་ཨ་ནི་དཀའ་ངལ་ཆེན་པོ་གཅིག་འདུག་དེ་འདྲ་རུ་གསུངས་ཟེར་བ། ཨ་ནི་ཡང་གཉིས་པ་དེ་ད་སུ་རང་ད་བསྟན་འཛིན་ལགས་ཡིན་ས་ཡིན། བསྟན་འཛིན་ལགས་ཀྱིས་གསུང་སྟངས་བྱས་པ་ཡིན་ན་ཨ་ནི་ཡང་ད་འོ་དེ་དེ་དཀའ་ངལ་འདྲ་བོ་གཅིག་རེད་ཤག་ད་ང་རང་ཚོའི་མི་རིགས་ལབ་ན་མི་རིགས་གཅིག་པ་ཡིན་པ་གང་ཞིག་ལ་ད་ང་རང་ཚོའི་སྐད་རིགས་མི་འདྲ་བའི་དབང་གིས་ད་ཧི་མ་ལ་ཡའི་རི་རྒྱུད་ཚང་མ་ལ་ང་རང་ཚོ་མི་རིགས་གཅིག་པ་འདྲ་བོ་རེད་དེ། ཡིན་ན་ཡང་ད་སྐད་རིགས་མི་འདྲ་བ་མང་པོ་ཞིག་སླེབས་ཡོང་གི་ཡོད་རེད། དེ་སོང་ཙང་ཨ་ནི་ཡང་མ་ཤེས་ཡོན་སྤྲད་སྟངས་ལ་དཀའ་ངལ་གཅིག་འདུག་གསུངས་ཟེར་བ། ཨ་ནི་ཡང་ཁོ་རང་ཚོའི་ནང་ལ་གོ་ད་འདི་མ་ཡིན་པ་ཞིག་ད་གསར་པ་འཛུལ་ཡོང་མཁན་དེ་ཚོ་ལ་ཡང་སྔོན་འགྲོ་ལབ་དགོས་རེད། ད་གོ་སྐབས་འཛིན་གྲྭ་ལབ་ནས་འཛིན་གྲྭ་གསར་པ་ཅིག་བཙུགས་ནས་དང་པོ་འཛུལ་མཁན་དེ་ཚོ་ཆ་ཚང་ལ་འདི་ནང་ལ་བཅུག་ཨ་ནི་ཡང་ཕར་ཚུར་ཞོར་ལ་རྒྱག་སྟངས་དང་དེ་འདྲའི་བསླབ་པའི་དབང་གིས་ཨ་ནི་ཡང་འདི་དཀའ་ངལ་འདི་སེལ་ཐུབ་ཡ་དང་དཀའ་ངལ་ཡོད་པ་དེ་དཀའ་ངལ་ཐུགས་ཕན་གསོ་ཡ་རུ་འོ་དེ་འདྲ་རུ་ཅིག་བྱུང་སོང་གསུངས་ཟེར་བ། གཉིས་པ་དེ་ལ་ད་དེ་བྱང་ཆུབ་ལགས་ཡིན་ཟེར། བྱང་ཆུབ་ལགས་ཀྱིས་ཡང་འོ་ད་ལོ་ཆེ་ཆུང་དང་མི་རིགས་འདྲ་མིན་གྱི་དཀའ་ངལ་དེ་དག་ང་ཚོ་གཅིག་པ་རེད་ཤག་དེ་གཅིག་བྱས། གཉིས་པ་དེ་ལ་བྱང་ཆུབ་ལགས་ཀྱིས་དཀའ་ངལ་ག་རེ་འདུག་ཅིག་གསུངས་སོང་ཞུས་པ་ཡིན་ན་ད་འབྲེལ་ལམ་བརྗེ་རོགས་འབྲེལ་ལམ་བརྗེ། དཔེར་ན་ང་ཚོ་ད་དེང་སང་མང་ཆེ་སློབ་གྲྭའི་ནང་ལོགས་ཀྱི་སློབ་ཕྲུག་མང་ཆེ་ད་ཧི་མ་ལ་ཡའི་རི་རྒྱུད་ནས་ལ་དྭགས་འདྲ་བོ། མོན་པ་འདྲ་བོ། ནེ་པ་ལི་འདྲ་བོ། ཨ་ནི་ད་སི་ཀིམ་སྒང་ཏོག་གཡས་གཡོན་གྱི་ད་ཅིག་དེ་འདྲ་རུ་རྐྱང་རྐྱང་ཆགས་བསྡད་ཀྱི་ཡོད་དུས། འབྲེལ་ལམ་གྱི་སློབ་ཕྲུག་ཕན་ཚུན་གྱི་འབྲེལ་ལམ་འདི་ལ་དཀའ་ངལ་ཞིག་འདུག་དཔེར་ན་ནེ་པ་ལི་ཡིན་ན་ནེ་པ་ལི་རྐྱང་རྐྱང་གུ་རུབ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 ་བྱས་ཁོ་རང་ཚོ་ཤོག་ཁག་བསྒྲིགས། ཨ་ནི་ཡང་ཅིག་འགྲོ་ཡ་ཅིག་བྱས། མོན་པ་མོན་པ་ཡིན་ན་ཡང་མོན་པ་མོན་པ་གུ་རུབ་བྱས། ཡང་ཕར་ཚུར་འཆམ་དུས་ཡིན་ན་རེད། སློབ་སྦྱོང་བྱེད་དུས་ཡིན་ན་ཅིག་རུག་རུག་བྱས། ཕར་ཚུར་ད་འདྲེས་མ་ཆགས་ཡ་བརྗོད་ར། ཚང་མ་སོ་སོ་སོ་ཚོ་བ་ལ་ཞུགས་ཀྱི་འདུག་ཟེར་རེད། འོ་དེ་འོ་དེ་འོ་དེ། མོན་པ་མོན་པ་གུ་རུབ་བྱས། ལ་དྭགས་ལ་དྭགས་གུ་རུབ་བྱས། ཨ་ནི་ཅིག་ད་ནེ་པ་ལི་ནེ་པ་ལི་གུ་རུབ་བྱས་ནས་འོ་དེ་ཚུར་ཕར་ཚུར་འབྲེལ་ལམ་ཡག་པོ་ཆགས་ཡ་བརྗོད་ར། ཟུང་འབྲེལ་ཆགས་ཡ་དེ་དཀའ་ལས་འདུག་འོ་དེ་འདྲ་རུ་ཅིག་གསུངས་ཟེར་ར། ཨ་ནི་དེའི་རྗེས་ལ་ད་ཡེ་ཤེས་ལགས་ཀྱིས་གསུངས་སོང་། ད་ཡེ་ཤེས་ལགས་ཁ་སང་ད་ཡི་ས་ར་གི་མཐོ་སློབ་ཀྱི་དགེ་རྒན་ཟབ་སྦྱོང་ཟླ་བ་གཅིག་དང་ཕྱེད་ཀ་རེ་གནང་སོང་ཨ། དེའི་ནང་ལ་འགྲོ་བསྡད་དུས་ཨ་ནི་སྤྱིར་བཏང་ཁོ་རང་སློབ་ཁྲིད་གནང་ཡས་དེ་ལ་ད་ལོ་ཆེ་ཆུང་དང་དེ་མི་རིགས་དང་ད་ཀྱི་སྐད་རིགས་མ་འདྲ་བའི་དཀའ་ངལ་ཤེས་དཀའ་ངལ་ཡོད་པ་དེ་གཅིག་པ་རེད་ཤག་ཡིན་ན་ཡང་ད་བྱང་ཆུབ་ལགས་ཀྱི་དཀའ་ངལ་དེ་སེལ་ཡག་གི་ཆེད་དུ་ཨ་ནི་ཡང་ད་ཡེ་ཤེས་ལགས་ཀྱིས་ཐབས་ལམ་ག་རེ་བཏོན་སོང་ལབ་ན། ཁ་སང་ཁོང་རང་ཚོའི་ཡི་གེ་བགྲོ་གླེང་ལབ་དགོས་རེད། ཟབ་སྦྱོང་ནང་ལོགས་ལ་ཨ་ནི་ཅིག་ང་ཚོ་དང་པོ་མི་ད་མང་པོ་ཞིག་མཉམ་པོ་འཛོམས་ཡོང་དུས་ཕར་ཚུར་སྐད་བཤད་ཡ་ངོ་ཚ་ན་དང་འཚེར་ན་དང་ཕར་ཚུར་འགྲིག་མ་འགྲིག་ཅིག་བྱེད་དུས་ད་འདི་འདྲའི་འགྲོ་བ་ད་ང་ཚོ་གུ་རུབ་བཟོས་པ་ནང་བཞིན་མི་ལྔ་ཙམ་དྲུག་ཙམ་ཕར་ཚུར་གུ་རུབ་གུ་རུབ་འདྲ་མ་འདྲ་བཟོས་བཞག་དུས་ཨ་ནི་ཡང་ཕར་ཚུར་སྐད་ཆ་བཤད་ཡ་དང་འབྲེལ་ལམ་ཆགས་ཡ་དང་འདི་འདྲའི་སྟབས་བདེ་བོ་འདུག་ཨ་ནི་མ་འོངས་པ་ཡང་སློབ་གྲྭ་ནང་ལ་སློབ་ཕྲུག་ཕན་ཚུན་ལ་འདི་འདྲའི་བཟོ་ཐུབ་པ་ཡིན་ན་ཕལ་ཆེར་དཀའ་ངལ་འདི་སེལ་ས་རེད། འདི་འདྲའི་འགྲོ་གསུངས། ད་འདི་ཕལ་ཆེར་ང་ཚོ་ཨ་ནི་གུ་རུབ་ནང་འདི་འདྲའི་ཅིག་འགྲོ་བྱེད་རྫོགས། ལགས་སོ། ཨ་ནི་སྡེ་ཚན་གཞན་དག་འདི་ཡིན་ད་ར། སྐུ་ཚབ་སུ་ཡིན་ན་སྡེ་ཚན་གཞན་དག་ད་ངས་ཅིག་རག་ས་རེད། བཀྲ་ཤིས་བདེ་ལེགས། ད་ང་ཚོ་སྡེ་ཚན་དེ་དང་ཤོས་གསུང་གནང་མཁན་གོ་ཨ་ཅག་གི་ད་མཚན་ཚང་མ་ཧ་གོ་མ་སོང་། ཁོང་ཏི་བྲིས་གནང་འདུག་ལ། ཨ་ཅག་ཏི་སི་ད། ཁོང་ག་རེ་གསུངས་འདུག་ད་ང་ཚོ་ཚང་མ་ཡི་ལ། ད་ང་ཚོ་ཚང་མ་ཡི་ལ། ང་ཚོ་ཚང་མ་ཡི་ད་དཀའ་ངལ་གཅིག་འདུག་སྤུ་གུ་ཚོ་སློབ་སྦྱོང་ལ་སྤྲོ་བ་མེད་པ་དེ་རེད་འདུག་ཟེར་ཁོང་གིས་རེད་བ། དེ་དཀའ་ངལ་གཅིག་དེ་གཅིག་མཚུངས་རེད་འདུག་ཟེར། འདི་དཀའ་ངལ་ཐབས་ཤེས་དེ་ཨ་ནི་ཁོང་ལབ་ན་ལྷག་པར་དུ་ང་ཚོ་གྲྭ་པའི་སྤྱི་ཚོགས་ནང་ལ་ཨ་ནི་གཅིག་ང་ཚོ་དུས་ཚོད་དེ་ལ་འཛིན་གྲྭ་ཁྲིད་པའི་དུས་ཡུན་བརྗོད་རོགས། འདི་ང་ཚོ་ཚད་མེད་བྱས། འདི་ལ་ཚད་མེད་པ་ཞིག་དཔེ་དུས་ཡུན་རིང་པོ་ཞིག་དེ་སྤུ་གུ་ཚོ་སྤྲོ་བ་བརླག་འགྲོ་ཡ་ཅིག་དཀའ་ངལ་དེ་འདྲ་ཡོང་གི་འདུག་གྲྭ་པའི་སྤྱི་ཚོགས་ནང་དམིགས་བསལ་གྱི་མོ་ཨ་ཅག་ལགས་གསུངས་གནང་ཞིག་ན་བདེན་པར་དྲན་གྱི་རོགས། མོ་གིས་འདི་དུས་ཚོད་དམ་འཛིན་བྱེད་དགོས། དུས་ཚོད་ཉུང་སུ་བཏང་ཟེར་རོགས། སྐར་མ་40་འདྲ་བོ་བྱས་འདི་འདྲ་བྱས། ལྷག་པར་འདི་ནང་ལ་ཡང་དུས་ཚོད་སྐར་མ་20་20་ད་ཁོང་གིས་བགོ་བཤའ་འདྲ་བོ་བརྒྱབ་ནས་ཨ་ནི་20་ནང་སྤུ་གུ་ཁོ་རང་ཚོ་ནང་ལོགས་ཡང་དེ་འདྲའི་སྡེ་ཚན་རུ་ཁག་རུ་ཁག་བཟོས་ནས་ཁོ་རང་ཚོ་ནང་ལོགས་དེ་འདྲ་ད་བགྲོ་གླེང་བྱེད་རྒྱུ་ཡོད་དེ་ལ་ཁོང་ཚོ་སྤྲོ་སྣང་ཆེ་ཡོང་གི་འདུག་ཟེར། དེ་འདྲའི་ཅིག་མང་ལང་མཐོང་ཡག་པོ་འདུག་ལྷག་པར་དུ་འདི་ཡང་ཁོང་གཅིག་ག་རེ་གསུངས་སོང་ན་དགེ་རྒན་དང་དགེ་ཕྲུག་ནང་ལོགས་ནས་དགེ་རྒན་གྱི་བྱ་བ་དེ་ཉུང་བ་དགེ་ཕྲུག་ཁོ་རང་གི་ད་ལས་ཀ་དེ་མང་བ་བྱེད་བཅུག་པ་རེད་ཟེར། འཛིན་གྲྭ་ནང་ག་དུས་ཡིན་ན་ཁ་ཤས་ཟེར་ན་རྒྱུགས་སྤྲོད་བཏང་མཁན་དེ་དགེ་ཕྲུག་རེད། དགེ་ཕྲུག་ཡར་རྒྱས་འགྲོ་མ་གཏོགས་དགེ་རྒན་ཁོ་རང་མང་པོ་ཞིག་ཟེར་ན་དགེ་རྒན་ཡར་རྒྱས་འགྲོ་མ་གཏོགས་དགེ་ཕྲུག་ཡར་རྒྱས་འགྲོ་མ་རེད་ཟེར། ར་ཁོང་གསུང་གི་དེ་འདྲ་བྱེད་བྱེད། དགེ་ཕྲུག་ཁོ་རང་ཚོར་ལས་ཀ་མང་བ་བྱེད་བཅུག་པ་རེད། ད་འཛིན་གྲྭ་ནང་དུ་དགེ་ཕྲུག་ཚོ་མང་བ་ཤེས་བཅུག་པ་རེད་ཟེར། དགེ་རྒན་ལ་ད་འདི་འདྲ་གསུངས་སོང་ཁོང་གིས་ར། གཅིག་ནི་ད་ང་རང་གི་ད་གཅིག་ནི་གཉིས་པ་ང་རང་གིས་བཤད། ང་ཡི་དང་པོ་ཉིད་ལ་ད་དེ་སྤྱི་བཏང་ད་ང་རང་མང་པོ་ཡོད་ར། ད་ད་ཡིག་འདི་ངས་བཤད་བྱུང་མ་སོང་། དཀའ་ངལ་དེ་ངས་བཤད་པ་ཡིན་ན་ཨ་ནི་ད་ང་རང་བསམ་འཁོར་སོང་ར། ཨ་ནི་ང་ཚོ་སྤྱི་བཏང་ནང་སྦྱོང་བྱེད་དུས་སྐབས་སུ་དགེ་རྒན་འཛིན་ཚད་ཀྱི་ནོར་བཅོས་རྒྱག་སྟངས་སྐོར་ལ་ང་རང་སྔོན་མ་ནས་བསམ་འཆར་བྱས་ཡོད་དེ། ནོར་བཅོས་རྒྱག་དུས་སྐབས་སུ་ནོར་བཅོས་ཚང་མ་དགེ་རྒན་གྱིས་བརྒྱབ་བཞག་དུས་སྐབས་སུ་ལ་ང་ཚོ་ཡར་རྒྱས་ཟེར་མཁན་དེ་སོ་སོ་ནོར་བཅོས་བཏང་ནོར་བཅོས་བྱས་ནས་ཡར་རྒྱས་འགྲོ་དགོས་ར་ལ། ནོར་བཅོས་ཚང་མ་དགེ་རྒན་བྱེད་དུས་སྐབས་སུ་སྤུ་གུ་ནོར་བཅོས་ཀྱི་ལྟ་ཡུལ་མི་འདུག་སྐྱོན་གང་ཚོད་ཚུར་ལྟ་ཡུལ་མི་འདུག་རྗེས་མ་ཡང་དེ་ག་རང་བྱེད། རྗེས་མ་ཡང་དེ་ག་རང་བྱེད། ད་དེ་ང་རང་ཉམས་མྱོང་གི་རྗེས་སྔོན་མ་ང་ཚོ་རོགས་པ་བྱེད་འཛིན་གྲྭ་རོགས་པ་བྱེད་སྔོན་མ་ང་ཚོ་སྙན་ངག་སྦྱང་དུས་སྐབས་སུ་ཁོང་གིས་མེ་ཏོག་ཟེར་མཁན་མང་ཤོས་ཁོང་བྲིས་ཀྱི་རེད། ད་ཁོང་གིས་མེ་ཏོག་ཡང་ཁོང་རྟག་པར་རྩོམ་ལ་མེ་ཏོག་ཡོད་ག་རེད། མེ་ཏོག་ད་ཆ་ཁོང་གིས་མ་འགྲིག་མེད་དང་མེད་གའུ་ལྟ་ན་ཏོག་ཏོག་བྲིས་ར། དེ་རིང་འདི་སང་ཉིན་ཡང་དགེ་རྒན་ཅིག་ནོར་བཅོས་རྒྱག་པའི་གནངས་ཉིན་དེ་ག་རང་གཞེས་ཉིན་ག་དེ་ག་རང་མེ་ཏོག་དེ་ཡར་རྒྱས་འགྲོ་ཡ་མི་ཤེས། ཁ་ནོར་བཅོས་རྒྱག་མཁན་དེ་གཞན་པ་ཆགས་བསྡད་ཡོད་ར། ནོར་བཅོས་རྒྱག་མཁན་སོ་སོ་མ་ཆགས་ནས་ཡར་རྒྱས་སོ་སོ་འགྲོ་དགོས་ར་ལ། འདི་བཞིན་ད་ངེད་ཀྱིས་ངོ་མ་བྱས་ན་ངའི་བསམ་ཚུལ་ཐབས་ཤེས་ག་རེ་ཟེར་ན་འཛིན་གྲྭ་ནང་སྤུ་གུ་ཚོ་དག་ཆར་འཁྱེར་ནས་ཁོ་རང་ཚོ་དག་ཆ་དེ་ཁོ་རང་ཚོ་བལྟས་ནས་ཁོ་རང་ཚོ་ནོར་བཅོས་རྒྱག་བཅུག་ཡོད་འགྲོ་བསམ་བསམ། ཡང་སྤུ་གུ་གཉིས་ཀྱིས་དེབ་བྱས་ནས་སློབ་ཕྲུག་ཁོ་རང་ཚོ་གིས་གཅིག་གིས་གཅིག་གིས་དག་ཆ་ཚོ་ནོར་བཅོས་རྒྱག་བཅུག་རེད་ཟེར་འགྲོ། དེ་འདྲའི་ཐབས་ལམ་འདྲ་བོ་མཚམས་མཚམས་བེད་སྤྱོད་བཏང་ཟེར་ར། སྤུ་གུ་ཁོ་རང་ཚོ་ལ་དེ་ནོར་བཅོས་རྒྱག་བཅུག་ཡོད་བྱས། མཚམས་མཚམས་ཁོ་ཚོ་ཡང་ནོར་བཅོས་རྒྱག་མ་ཐུབ་ན་ངེད་ཀྱིས་ནོར་བཅོས་རྒྱག་ནོར་བཅོས་ཚང་མ་བར་ལ་མཐའ་མ་ཚིག་ག་རེ་ག་རེ་ནོར་དག་ཆ་དེ་མར་ལ་འཁོད་ར་ཟུར་དུ། འདི་ག་ལ་ཡང་ཡང་བསྐྱར་དཔེར་བརྗོད་བྲིས་བཅུག་ཡོད་དེ་འཛིན་གྲྭ་ཁག་རང་། དེ་འདྲ་བྱས་ན་ཁོ་རང་ཚོ་ནོར་བཅོས་ཀྱི་ཁོ་རང་ནོར་བཅོས་དེ་ཀླད་པ་འདི་གི་འདུག་ང་འདི་ནོར་བཞག་ཟེར་ནས་དོ་སྣང་བྱུང་། དེ་གཅིག་བྱས། གཅིག་ནི་དེབ་ཀློག་ཡ་ལ་སྤྲོ་བ་ཡོང་མི་འདུག་སྤུ་གུ་ཚོ་དཀའ་ངལ་གང་ཡིན། དེབ་ཀློག་ཡ་ལ་སྤྲོ་བ་ཡོང་ཡ་ཞིག་དེ་ངེད་ཀྱིས་གཅིག་ནམ་རྒྱུན་ན་ང་ཚོ་དེབ་ཀློག་ཡ་ཁེ་ཕན་མང་པོ་བཤད་ཀྱི་ཡོད་རེད་དེ། དེབ་ཀློག་ན་ཁེ་ཕན་འདི་ཡོད་ཁེ་ཕན་འདི་ཡོད་མང་པོ་ག་ཚོད་བཤད་ན་ཡང་ཁོ་རང་ཚོ་མིག་མཐོང་ལག་ཟིན་ཅིག་མེད་པ་ཡིན་ཙང་ཁེ་ཕན་འདི། འདི་ཡོང་ཡ་ཞིག་སྔོན་མ་ངས་ཐབས་ལམ་ཞིག་བཏང་ནས་སྤུ་གུ་ཚང་མ་ད་དགོན་པ་ལ་ད་ཅིག་འཛིན་གྲྭ་ཐོན་ཚར་མཁན་མང་པོ་ཡོད་རེད། སློབ་སྦྱོང་བྱེད་བཞིན་པ་རྒན་པ་མང་པོ་ཡོད་རེད་ལ། ཚང་མ་ཧ་གོ་རེད། ཚང་མ་སློབ་སྦྱོང་ཡག་པོ་མ་རེད། ཁ་ཤས་ཤིག་རྩེ་གྲ་ཡོད་རེད། ཁ་ཤས་ནི་ནོར་ད་འབྲིང་འབྲིང་འགྲོ་བཞིན་རེད། ཚང་མ་ཁོང་སྤྱི་ཚོགས་ཚང་མ་གཅིག་པ་རེད་ལ། ཨ་ནི་སྤུ་གུ་ཚོས་དེབ་དང་སྨྱུ་གུ་ཞིག་ཁྱེར་ནས་སྤུ་གུ་ཚོ་ལ་ངས་ཕྱི་ལོགས་བཏང་ད་རྒན་པ་ཚོ་ལ་བརྒྱུད་ནས་ཚང་མ་མིང་དེ་བྲིས་ནས། ད་ལྟ་བར་དུ་འཛིན་གྲྭ་ལོ་12་ནང་ཁྱེད་ཀྱིས་དེབ་ག་ཚོད་ཀློག་མྱོང་ཟེར། ད་སོ་སོའི་སློབ་ཚན་ལ་ཞེན་པའི་དེབ་ག་ཚོད་ཀློག་མྱོང་ཟེར་ནས་དེབ་ཀྱི་གྲངས་ཐོ་དེ་བརྒྱབ་ནས་ཤོག་ལབ་ཡིན། གྲངས་ཐོ་དེ་བརྒྱབ་ཚང་མ་ལྟ་འོང་དུས་ཁྱེད་ཚང་མ་ཧ་གོ་རོགས་པ་སློབ་སྦྱོང་ཡག་སུ་ཡིན་པ་དེ། མཐའ་མ་གྲུབ་འབྲས་མཐོང་ཡ་ཡོད་ར། དེབ་ཀློག་མཁན་ཡིན་མིན་དེ་སློབ་སྦྱོང་གནས་ཚད་ག་འདྲས་ཡོད་དེ། མ་ཀློག་མཁན་གྱི་སློབ་སྦྱོང་གནས་ཚད་ག་འདྲས་ཡོད་དེ་ད་མིག་མཐོང་ལག་ཟིན་མཐོང་ཡ་ཡོད་དེ་ག་སོ་ལ། ཁོ་རང་ཚོ་ཡི་ཚོར་ཐུབ་ཡ་ཞིག་ད་རེད་འདུག་བསམ་བསམ་ཞིག་དེ་འདྲའི་རང་གི་ཐབས་ལམ་རེ་ཞིག་བཏང་། མཚམས་མཚམས་དེ་འདྲའི་རང་ང་རང་གི་ཐབས་ལམ་ཁ་ཤས་ཤིག་དེབ་ཀློག་ཡ་ལ་སྤྱིར་བཏང་གི་དེབ་སྒྲུང་དེབ་མང་པོ་ཀློག་བཅུག་གི་ཡོད། དེ་འདྲའི་རོགས་བྱེད། ལགས་སོ། ཐུགས་རྗེ་གནང་། ད་དུས་ཚོད་ཞེ་དྲག་མི་འདུག་ར། ཨ་ནི་ངས་མུ་མཐུད་ནས་ང་ཚོ་ཐབས་ལམ་འདི་མུ་མཐུད་ནས་ཡང་ཝ་ཊི་སེབ་ནང་ལ་ནི་གསུང་རོགས་གནང་ར། སོ་སོ་ཡང་ང་ཚོ་གཅིག་གིས་མ་ཤེས་ན་ཡང་གཅིག་གིས་གཞན་ནས་སྦྱང་ཡ་དེ་འདྲ་མང་པོ་འབྱུང་གི་རོ། ཐབས་ལམ་རྒན་ལགས་ཚང་མ་རྣམ་དཔྱོད་ཚང་མ་སོ་སོ་རྩལ་ཡོད་དུས་ཡང་ང་ཚོ་ཚང་མ་ག་རེ་བསམ་ཚུལ་བརྗེ་ལེན་བྱས་ད་ད་ནང་བཞིན་གྱི་ཡང་ཐབས་ལམ་དེ་འདྲའི་ཐོག་ལ་ཡང་བརྗེ་ལེན་བྱས་དེ་འདྲའི་ཞིག་གསུང་ཐུབ་ན་ཡག་པོ་འདུག་ར། ཝ་ཊི་སེབ་ནང་ར་ང་ཚོ་མུ་མཐུད་ནས་ནི་ཝ་ཊི་སེབ་ནང་འབྲེལ་བ་བྱས་བྱས། ཐུགས་རྗེ་གནང་། སྡེ་ཚན་གཉིས་ཀའི་ལོ་ལ་ར། ཨ་ནི་ད་ད་ཅི་ང་ཚོས་ཀྱི་ཁྱད་ཆོས་སློབ་ཁྲིད་ཀྱི་ཐབས་ལམ་དེ་ནང་ལོགས་ལ་ད་རྣམ་པ་ཚོ་གི་ད་ག་རེ་གྲོས་བསྡུར་ཡག་པོ་གནང་འདུག་ར། མ་འོངས་པ་དེ་འདྲའི་གནང་བའི་རེ་བ་རོགས་ཞུ། ཨ་རི་གསུམ་པ་དེ་ལ་ད་ང་འདི་ཞུ་ཡ་ཡིན། ད་ཁྱད་ཆོས་སློབ་ཁྲིད་ཀྱི་ཐབས་ལམ་ནང་ལོགས་ལ་ད་རྣམ་པ་ཚོ་གིས་ང་ཚོ་དགེ་རྒན་གྱིས་ག་དུས་ནས་སེམས་ནང་ག་དུས་བཞག་ལབ་ན། ཨ་ནི་སློབ་མའི་དབུས་ཤར་འགྲོ་གི་ར། ད་སྔོན་མ་དུས་ཚོད་ཡིན་ན་དགེ་རྒན་དབུས་ཤར་ར། ད་དེང་དུས་ཀྱི་སློབ་ཁྲིད་ཐབས་ལམ་ནང་ལོགས་ལ་ཨ་ནི་ང་ཚོ་ཁྲིད་ཐབས་ནང་ལོགས་ལ་ག་རེ་བཞག་ལབ་ན། ད་སློབ་མ་དེ་གལ་ཆེན་པོ་རེད་ལབ་བྱ། ང་ཚོའི་དགེ་རྒན་གྱི་བསླབ་པ་དེ་ག་ལ་སློབ་མའི་ཆེད་དུ་བསླབ་ཀྱི་ཡོད་ར། བྱས་ཙང་སློབ་མ་དེ་སྦྱངས་འབྲས་ཡག་པོ་ཡོང་ཡ་ལ་སློབ་སྦྱོང་ཡག་པོ་ཡོང་ཡ། ད་རྩལ་ཡག་པོ་ཡོང་ཡ། ད་དེ་འདྲའི་ཤེས་བྱ་གོང་འཕེལ་ཡོང་ཡ་ལ་ང་ཚོ་དགེ་རྒན་གྱི་ཐབས་ཇུས་འདྲ་མི་འདྲ་བཏང་ནས་ཡ། གཙོ་བོ་དེ་སློབ་མའི་གི་རང་གི་ཆེད་དུ་ནི་ བསམ་བློ་ནང་ལ་ངེས་པར་དུ་འདི་དྲན་དགོས་འདི་དཔེ་གལ་ཆེན་པོ་རེད། རྒན་ལགས་འདི་ཚོ་ཡང་ཁ་ཤས་ཤེས་བྱ་ཡག་པོ་ཡོད་རེད། ད་ནང་བཞིན་ཐབས་ལམ་ཡང་ཡག་པོ་ཡོད་ར། ཡིན་ནའི་མཚམས་རེ་ག་ཞིག་ནང་ལ་རྒན་ལགས་འདི་ཚོ་སོ་སོ་གི་ཤེས་བྱ་ཡོན་ཏན་ཞུ་ལྷག་བསམ་རྣམ་དག་དཔེ་ཡག་པོ་ཁྲིད་ར། ཡིན་ནའི་ཡང་མཚམས་རེ་ག་རེ་ཁྲིད་དང་བ་གི་སློབ་མ་སློབ་ཕྲུག་འདི་ཚོ་ཡང་ཁོང་ཚོ་གི་མོས་པ་དང་ཁམས་ལ་མ་སིམ་ནས་ར། སོ་སོ་རང་གི་ཁྲིད་ཡས་ལ་དབྱིངས་ཞུགས་ནས། ཨ་ནི་སློབ་མའི་གི་མོས་པ་དང་དེ་ཚོ་ཁམས་ལ་མ་སིམ་དུས་ཨ་ནི་ང་ཚོས་ཀྱི་སློབ་ཁྲིད་དེ་ཡག་པོ་མ་ཡོང་བའི་རྐྱེན་གཅིག་དེ་འོ་དེ་ཆགས་ཀྱི་འདུག་ར། བྱས་ཙང་ངེད་ཀྱིས་ཧ་ད་ཐབས་ལམ་འདི་ངོ་སྤྲོད་མ་ཞུ་སྔོན་ལ་རྣམ་པ་ཚོས་ག་དུས་ནས་སེམས་ལ་ཡང་ངེད་ཀྱི་སློབ་ཚན་ཁྲིད་དེ་སློབ་མའི་དབུས་ཤག་རང་གི་ཕྱོགས་ནས་རེད་ཟེར་ར། སློབ་མ་དེ་གལ་ཆེ་རེད། ང་ཚོ་སློབ་མ་ཆེད་དུ་ཡང་སླེབས་ཡོད་རེད་ཟེར་ར། བྱས་ཙང་ནི་རྣམ་པ་ཚོ་གི་འཛིན་གྲྭ་དང་པོ་འགོ་མ་བཙུགས་སྔོན་ནས་ར། ང་ཚོ་གི་ཐབས་ལམ་དང་པོ་དེ་ག་ལབ་ན། ཁྱེད་ཀྱི་སློབ་ཕྲུག་ངོ་ཤེས་བྱེད་པ་ལས་བྱོས་ར། ང་ཚོ་ངོ་ཤེས་དགོས་རེད་ལས་བྱོས་སྤུ་གུ་དེ་ར། སྤུ་གུ་དེ་ངོ་ཤེས་ལ་ཅི་ད་ང་ཚོས་ལ་སློབ་གྲྭ་ལ་ཡིན་ན་ད་མང་ཆེ་དེ་འདྲའི་རོ་འབད་བརྩོན་གནང་གི་རེད། སློབ་གྲྭ་འགོ་མ་བཙུགས་སྔོན་ལ་ཡ་སློབ་ཚན་བསླབ་པའི་དེ་བྲེལ་ལ་ཡོད་མ་རེད་ད། དང་ཤོས་དེ་ག་རེ་དོ་སྣང་བྱེད་ཀྱི་ལབ་ན། ཨ་ནི་འདི་ལ་དོ་སྣང་བྱས་ཅོག་དང་། ངོ་ཤེས་བྱས། ཕན་ཚུན་མིང་ཤེས། ཁོ་ག་རེ་ལ་སྤྲོ་སྣང་འདུག་ཁོ་རང་ག་བ་ལ་དགའ་ཕྱོགས་འདུག་ཁོ་རང་ག་བ་ལ་རྩལ་འདུག་ལབ་ནས་ཡ་ད་ངོ་ཤེས་བྱས་དེ་དཔེ་གལ་ཆེན་པོ་རེད་ཤག་རྒན་ལགས་རྣམ་པ་ཚོ་ར། མཇུག་མ་ད་འཛིན་གྲྭ་དང་པོ་ཚོགས་ཡིན་པའི་ཉི་མ་དང་པོ་དེ་ལ་ར། ད་ངས་སྤྱིར་བཏང་མང་ཆེ་རྒན་ལགས་དེ་ཚོ་ལབ་ཀྱི་ཡོད། བདུན་ཕྲག་གཅིག་ཡ་སྤུ་གུ་ངོ་ཤེས་བཏང་ཡ་ལ་དུས་ཚོད་མང་མཐའ་ལ་བདུན་ཕྲག་གཅིག་ཉུང་མཐའ་ལ་ཉི་མ་གསུམ། སྤུ་གུ་ངོ་ཤེས་བྱས་ལ་ར། ད་དེ་ངོ་ཤེས་བྱེད་སྟངས་དེ་ག་འདྲས་ཆགས་ཡོད་ལབ་ན་རིམ་པ་གཉིས་ཡོད་རེད། དང་པོ་དེ་ག་ལབ་ན། སློབ་ཕྲུག་གིས་ནི་སྟ་གོན་དཔྱད་པ་བྱེད་པ། སྟ་གོན་ལ་དཔྱད་པ་བྱས། དེ་ཡང་ང་ཚོ་གིས་ག་རེ་བྱེད་ཀྱི་ལབ་ན། ཨ་ནི་དང་པོ་དེ་དྲི་རྩད་བྱས་རེད་བ། ད་ནང་བཞིན་ཡིག་རྒྱུགས་གཏོང་བས། ཨ་ནི་ཡང་ན་བཅར་འདྲི་བྱས། ད་རྒན་ལགས་དང་པོ་ནི་གཉིས་པ་ལ་འགྲོ་གི་ཡོད་ན། དང་པོ་གཉིས་པ་ལ། འཛིན་གྲྭ་གཉིས་པ་ལ་སླེབས་ཡོད། ཁོ་འཛིན་གྲྭ་དང་པོ་གི་ཤེས་བྱ་ཡོན་ཏན་ག་ཚོད་འདུག་ར། ཁོ་ད་ནང་བཞིན་ཁོ་ལ་རྩལ་ག་རེ་ག་རེ་འདུག་ང་ཚོ་ཡི་རྒན་ལགས་དེ་ཚོ་ན་ཨིན་ཇི་ནང་ལ་ན་པྲི་ཊེསི་ལབ་ར། སྤུ་གུ་དེ་ང་ཚོ་ལ་ད་རྟོག་ཞིབ་བྱེད་ཀྱི་རེད། ཁོ་གི་སློབ་སྦྱོང་དང་སྦྱངས་འབྲས་ཐོག་ལ་ག་འདྲས་འདུག་ར། ད་ནང་བཞིན་ཁོ་རང་གི་དགའ་ཕྱོགས་ག་འདྲས་འདུག་དེ་འདྲའི་ཐོག་ལ་ང་ཚོ་ལ་ཧ་གོ་ཡ་གི་ཆེད་དུ་ལ་ང་ཚོ་བཅར་འདྲི་བྱས་དང་དྲི་རྩད་དང་ཡིག་རྒྱུགས་དེ་འདྲས་བཏང་གི་རེད། ཨ་ནི་དཔེ་བཞག་ཨིན་ཇི་དགེ་རྒན་ཡིན་ན་ད་ཨིན་ཇི་གི་སློབ་ཚན་བསླབ་པ་ཡོད་ཡ། སྤུ་གུ་དེ་གི་རིམ་པ། ཁོ་ག་ཚོད་ཡག་པོ་འདུག་ར། ད་ནང་བཞིན་རིམ་པ་སྐྱོ་ར། དྲི་བ་ཡིན་ནའི་པས་འདི་ལ་དཔག་ཡ་དྲི་བ་ཟེར། དྲི་བ་སྐྱོ་བོ་ཡང་བཟོ་རེད། ལས་སླ་བོ་བཟོ་རེད། དྲི་བ་དཀའ་ལས་ཁག་པོ། ཡ་དྲི་བ་རྒྱུ་མཚན་བསམ་བློ་བཏང་ཡ་ཡོད་རྒྱུ། ཡ་རྩེད་མོ་ཡོད་རྒྱུ། ཡ་རི་མོ་བྲིས་ཡོད་རྒྱུ། ད་གང་ལྟར་རྒན་ལགས་རྣམ་པ་ཚོས་ཐབས་ཇུས་འདྲ་མིན་བཏང་ནས་རིམ་པ་གཅིག་འདི་གསུམ་སྒང་ལ་བྱེད་ཀྱི་ཡོད་ར། གཉིས་པ་འདི་ག་ལབ་ན། སློབ་སྦྱོང་ད་སྦྱོང་སྟངས་ཀྱི་ལ་ངོས་འཛིན་བྱས། སྤུ་གུ་འདི་སློབ་སྦྱོང་སྦྱོང་སྟངས་ག་འདྲ་རེད་འདུག་ལབ་བྱོས་ར། ད་ང་ཚོ་སྤུ་གུ་གི་སྦྱང་སྟངས་འདི་ཧ་གོ་ཡ་དཔེ་གལ་ཆེན་པོ་རེད། ད་རྒན་ལགས་རྣམ་པ་ཚོ་ར། སྤུ་གུ་ཁ་ཤས་ག་འདྲ་ལབ་ན་ལྟད་མོ་ལྟ་ནས་བརྙན་ལ་ལྟ་ནས་སྦྱོང་བ་ལབ་དུས་ལྟད་མོ་ལྟ་ནས་ཡང་སྦྱང་མཁན་རིགས་ཅིག་ར། སྤུ་གུ་ལྟད་མོ་ལྟ་ནས་ང་ཚོ་ལྟ་ད་སྤུ་གུ་དེ་ཚོ་དེང་སང་སྤུ་གུ་ཁ་ཤས་ཡང་མ་ཤེས་མཁན་ཚང་མ་ཤེས་ཡ་དེ་འདྲ་ཡོད། ག་ཧ་ལ་ད་མོ་བཱིལ་བེད་སྤྱོད་བྱེད་མཁན་མང་པོ་འདུག་ཨ། ལག་ཐོག་ཁ་པར་བེད་སྤྱོད་བྱེད་དུས་ཁ་ཤས་ཧ་གོ་གི་འདུག་ག་རེ་ག་རེ་མནན་དགོས་ཡོད་མེད་ཆ་ཚང་། འདི་ག་ལབ་ན་བརྙན་ལ་བལྟས་ནས་སྦྱང་བ་ལབ་དེ་རེད། གཉིས་པ་དེ་ག་ལབ་ན་སྒྲ་ཉན་ནས་སྦྱང་མཁན་ཅིག་ཡོད། སྤུ་གུ་རིགས་གཅིག་ག་འདྲ་ཡོད་ལབ་ན་ཡང་སྒྲ་ཉན་ནས། སྒྲ་ཉན་ནས་ཚང་མ་མགོ་ཚོས་ཁོ་ཅིག་ཡོད་ར། སྒྲ་ཉན་ནས་ཤེས་མཁན་རིགས་ཅིག་ཡོད་ར། ཨེ་འདྲ་བྱས་སྦྱང་མཁན་ཅིག་ཡོད། ཡང་གཅིག་སྤུ་གུ་གཅིག་ག་ལ་གཡོ་སྒྱུ་བྱས་ནས་སྦྱང་བ་ལབ་ན་ཡང་གཟུགས་པོ་འགུལ་སྐྱོད་བཏང་ནས་རྩེད་མོ་འདྲ་རྩེ། རྩེད་མོ་རྩེ་ནས་ཡང་ཁོ་གི་འབྲེལ་ལམ་གྱི་ཐོག་ནས་ཡིན་ནའི་རེད། རི་མོ་བྲིས་སྟངས་ཡིན་ནའི་རེད། ཆ་ཤས་ག་འདྲས་སྟོན་དགོས་འདུག་ལབ་ད་གང་ལྟར་ཡང་གཡོ་སྒྱུ་བྱས་ནས་ཡང་སྤུ་གུ་ཡི་སྦྱངས་འབྲས་ཀྱི་ཐོག་ལ་ཡང་དེ་འདྲས་ཅིག་ཡང་དགེ་རྒན་རྣམ་པ་ཚོ་གིས་ངོས་འཛིན་བྱས་ཏེ་དཔེ་གལ་ཆེན་པོ། སྤུ་གུ་སློབ་སྦྱོང་སྦྱང་སྟངས་ག་འདྲས་རེད་འདུག་ལབ་བྱོས་ར། དཔེ་བཞག་ན་ཁོ་ལ་ཡིན་ན་རྩེད་མོ་རྩེ་གི་རྩེ་ལབ་པ་ཡིན་ན་ཁོ་ཡག་པོ་ཤེས་ཀྱི་འདུག་ལབ་བྱོས་ར། ཡང་སྤུ་གུ་གཅིག་ག་ལ་ན་འཛིན་གྲྭ་ནང་ལ་ང་ཚོ་བྱེད་སྒོ་བྱེད་པ་ཡིན་ན་སྤུ་གུ་དེ་ཡག་ཤེས་ཀྱི་འདུག་ལབ་བྱོས་ར་རིགས་གཅིག་འོ་དེ་འདྲས་ད་ང་ཚོ་གི་སློབ་ཕྲུག་ནང་ཁུལ་ནང་ལ་སྤུ་གུ་གི་སློབ་སྦྱོང་སྦྱོང་སྟངས་ཀྱི་སྐོར་ལ་ནི་སྦྱངས་འབྲས་སྦྱང་སྟངས་འདྲ་མི་འདྲ་ཡོད་དུས་འོ་དོ། ཨ་ནི་རྣམ་པ་ཚོ་དགེ་རྒན་རྣམ་པ་ཚོ་གིས་ཨ་ནི་དེ་ངོས་འཛིན་བྱས་ཏེ་རྒན་ལགས་རྣམ་པ་ཚོ་གི་ལས་འགན་རེད་ར། ད་ག་ནང་བཞིན་གྱི་རྒན་ལགས་རྣམ་པ་ཚོ་གིས་དོ་སྣང་བྱེད་དགོས་ཡ་ཅིག་རེད། དེ་འདྲས་བྱས་པ་ཡིན་ན་ང་ཚོ་གིས་ཨ་ནི་ཐབས་ལམ་འདི་ག་རེ་གནང་དགོས་འདུག་ལབ་ཅིག་འདི་ཐབས་ལམ་མང་པོ་ཅིག་རྙེད་ཡོང་གི་ཡོད་ར། དེ་ནས་གཉིས་པ་དེ་ག་ལབ་ན་སློབ་ཕྲུག་སྤྲོ་སྣང་རྟོགས་པ་ལ། ད་མང་ཆེ་ད་བསམ་ཚུལ་ནང་ལ་བཤད་ས། སྤུ་གུ་ཁ་ཤས་སྤྲོ་སྣང་ཡོང་གི་མི་འདུག་ལབ་ཅོ། ད་སྤྲོ་སྣང་འདི་སུས་བསྐྲུན་དགོས་རེད་ལབ་ན། འདི་གཙོ་བོ་འདི་སུས་ཆགས་ཀྱི་ལབ་ན་དགེ་རྒན་ཆགས་ཀྱི་ཡོད། ཨོ་ངེད་ཀྱི་འཛིན་ཁང་འདི་ནང་སྤྲོ་སྣང་ག་འདྲ་ཞིག་བསྐྲུན་དགོས་འདུག་སློབ་ཕྲུག་དེ་ཚོ་དོ་སྣང་ག་འདྲ་སླེབས་དགོས་འདུག་རེད་བ། ད་ནང་བཞིན་སློབ་ཕྲུག་གི་མཉམ་ཞུགས་ལ་གོང་འཕེལ་ཡར་རྒྱས་བཏང་ལ། སློབ་ཚན་དང་ཨ་ནི་བརྗོད་གཞི་གི་བར་ལ་སྤྲོ་སྣང་ག་འདྲ་ཞིག་སློང་དགོས་འདུག་འདི་བར་ལ་འབྲེལ་ལམ་ཅིག་བསྐྲུན་དགོས་ཡོད་ཡོད་རེད་ལ། ད་དགེ་རྒན་ཁ་ཤས་ཁ་ཤས་ན་འཛིན་གྲྭ་ནང་སླེབས་སོ་སོ་སློབ་ཚན་དེ་ཁྲིད། ཨ་ནི་ཨེག་ཊི་བི་ཊི་འདྲ་བྱས་ནས་རེད། ད་ནང་བཞིན་སྦྱོང་ཚན་འདྲ་ཞིག་སྤྲད་ཡ་ད་ཁྲིད་ཤོག་ཀློག་ཤོག་ལ་ཨ་ནི་ལབ་མ་ཤེས། སྤུ་གུ་གི་སྤྲོ་སྣང་སློབ་ཚན་འདི་ནང་ལ་སྤྲོ་སྣང་ག་འདྲས་སླེབས། ད་འདི་ནང་ལ་ང་ཚོ་གཅིག་ག་ལབ་ན་ད་ལྟ་འདི་ནང་ལ་ལབ་པ་ནང་བཞིན་གྱི་སློབ་ཚན་དང་བརྗོད་གཞི་བར་ལ་སྤྲོ་སྣང་སློང་བ་ལབ་དུས་འོ་དོ། དཔེར་ན་ཆ་བཞག་ན། སློབ་ཚན་དེ་གལ་སྲིད་ངས་ཁོང་ཚོ་ལ་ སྤུ་གུ་ལ་མིང་ཚིག་ངོ་སྤྲོད་བྱེད་ཀྱི་ཡོད་ར། ད་མིང་ཚིག་ངོ་སྤྲོད་བྱེད་ལ་སྤུ་གུ་ཁ་ཤས་ག་འདྲ་ལབ་ན་སྔོན་ནས་ཁོ་རང་ནས་བྲིས་ཡས་ཡག་པོ་ཡོད་རིགས་ཁ་ཤས་ཡོད་ཨ། བྲིས་ཡས་ཡག་པོ་ཡོད་ན་ཨ་ནི་སྤུ་གུ་ཁོ་རང་ཚོ་ལ་བྲིས་བཅུག་ར། ཁ་ཤས་རི་མོ་བྲིས་ནས་མིང་ཚིག་ཧ་གོ་དེ་ཡང་ང་ཚོའི་དམིགས་ཡུལ་དེ་ག་ལབ་ན། ང་རང་ཚོའི་དམིགས་ཡུལ་དེ་ག་ལབ་ན་མིང་ཚིག་ཤེས་ཡས་དེ་རེད་བ། ཤེས་ཡས་དེ་ཡང་ཁ་ཤས་རི་མོ་བྲིས་ནས་མིང་ཚིག་ཤེས་ཡས། དཔེ་ཆ་ཀུ་ཤུ་གི་རི་མོ་བྲིས་ནས་རི་མོ་ལ་ལྟ་ནས་ཀུ་ཤུ་ལབ་ར། དེ་འདྲ་ཞིག་འབྲེལ་བ་བཟོ་དགོས། འབྲེལ་བ་བཟོ་སྟངས་དེ་ཐག་རིང་པོ་དཔེ་མཚོན་ཐག་རིང་པོ་མ་བཞག་བྱས་སོ་སོའི་རྒྱུན་ལྡན་འཚོ་བ་ནང་ལ་ཡོད་པའི་ནང་བཞིན་ར་དེ་ཚོ་ཁྲིད་ལས་སློབ་ཚན་མཉམ་དུ་སྦྱར། ཨ་ནི་ག་ལ་ཁོ་རང་ཚོ་ཉམས་མྱོང་འདི་ཡོད་དུས་འོ་དོ། ཨ་ནི་ཁོ་རང་ཚོ་འདས་ཟིན་པའི་གི་ག་ལ་འོ་ད། ཤེས་བྱ་མང་པོ་ཅིག་ཡོད་ར་ཁོ་རང་ཚོ་སྔོན་ནས། ཉམས་མྱོང་དེ་འདྲས་བསགས་མྱོང་ཡོད། དེ་འདྲས་ཀྱི་བརྒྱུད་ནས་སོ་སོ་སློབ་ཚན་དང་མཉམ་དུ་འབྲེལ་བ་བཟོས་པ་ཡིན་ན་ཨ་ནི་སློབ་ཚན་ལ་སྤྲོ་སྣང་ཅིག་བཟོ་ཐུབ་ཀྱི་ཡོད་རེད་ལར། ད་རྣམ་པ་ཚོ་རྒན་ལགས་དེ་ཚོ་དཔེར་ན་ཆ་བཞག་ན་རྒན་ལགས་ས་མིང་ཚིག་ཅིག་བསླབ་པ་ཡིན་ན་ཡིན་གཅིག་མིན་གཅིག་ཐག་རིང་པོ་འགྲོ་མ་རེད། དང་པོ་འཛིན་ཁང་འཛིན་ཆས་རེད་བ། ད་ནང་བཞིན་གྱི་ཁྱོད་རང་ཚོ་དགོན་པ་ནང་ལོགས་ལ་ཡང་དུས་ཆེན་ག་རེ་ག་རེ་རེད་འདུག་རེད་བ། ཡ་དགོན་པ་ནང་མཛད་རིམ་ག་རེ་ག་རེ་དེ་ཡང་མིང་ཚིག་ངོ་སྤྲོད་བྱས་རེད་བ། ཡང་ཐབ་ཚང་ལ་འགྲོ་དུས་ཅ་དངོས་ག་རེ་ག་རེ་འདུག་ཅ་ལག་ག་རེ་ག་རེ་འདུག་ཟེར་ནས་ཨེ་འདྲ་བྱས་ནས་མིང་ཚིག་དེ་འདྲ་བྱས་ན་འདི་ལབ་པ་ཡང་ཁོ་རང་ཚོ་གི་ག་རེ་སྤྲོ་སྣང་ཅིག་སླེབས་ཡོང་གི་ར། ག་བྱས་ན་ཁོ་རང་ཚོ་མཐོང་བསྡད་མྱོང་བསྡད་དུས་ཨ་ནི་སྦྱངས་འབྲས་ལ་ཡིན་ནའི་དཔེ་ཕན་ཐོགས་པོ་ཡོད་ར། ཨ་ནི་གསུམ་པ་དེ་ག་རེ་ཆགས་ཡོད་འདུག་ལབ་ན་ཨ་ནི། སློབ་སྦྱོང་གི་གསུམ་པ་ལ་འདི་ཞིག་ཁ་དེ་གཉིས་པ་དེ་འདི་བཞག་སློབ་སྦྱོང་གི་དམིགས་ཡུལ་དེ་གསལ་པོ་དགོས་ཀྱི་ཡོད་རེད། ད་ཅི་བཤད་པ་ནང་བཞིན་རེད། རྒན་ལགས་དེ་ཚོ་གིས་སོ་སོ་གི་སློབ་ཚན་མ་ཁྲིད་སྔོན་ལ་དམིགས་ཡུལ་དེ་ག་དུས་ནས་ངེས་པར་དུ་གསལ་པོ་དགོས་རེད་ད། དེ་རིང་ངེད་ཀྱིས་ཆུ་ཚོད་1་སློབ་ཚན་ཁྲིད་ཀྱི་ཡོད་ན། སློབ་ཚན་དེ་ཁྲིད་ནང་ལོགས་ལ་སློབ་མ་དེ་ཚོ་ག་རེ་ཤེས་ཀྱི་རེད། དེ་རིང་གི་སྤུ་གུ་དེ་ཚོ་ལ་ཆུ་ཚོད་1་ནང་ལ་སློབ་ཚན་ཁྲིད་ནས་ཅིག་ཤེས་པ་བྱེད་ཀྱི་ལས་བྱོས་ར། འདི་རྒན་ལགས་རྣམ་པ་ཚོ་གི་དམིགས་ཡུལ་ཅིག་ངེས་པར་དུ་ཟིན་དགོས་ཡ་ཅིག་རེད། དཔེར་ན་ཆ་བཞག་ན། སློབ་མ་འདྲ་མི་འདྲ་ཡོད། རིག་པ་འདྲ་མི་འདྲ་ཡོད་དུས་དམིགས་ཡུལ་གསལ་པོ་ཅིག་བཟོས་ར། སྤུ་གུ་དེ་ཚོ་མིང་ཚིག་ཡག་པོ་ཤེས་ཀྱི་ཡིན། འདི་ལབ་པ་ཡོད་ཨ་ནི་བྱེད་སྒོ་འདྲ་མི་འདྲ་སྤེལ་ར། ཐབས་ལམ་འདྲ་མི་འདྲ་སྤེལ། ཡང་དམིགས་ཡུལ་གཅིག་རེད་དེ། དམིགས་ཡུལ་གསལ་པོ་མེད་པ་ཡིན་ན་ཨ་ནི་རྒན་ལགས་དེ་ཚོ་ག་བ་དཔེར་ན་ཁོ་རྒྱ་གར་སྐད་ཤེས་ཀྱི་མི་ཁོ་རྒྱ་གར་བ་ཡིན་ན་ད་ང་བོད་ཡིག་ཤེས་ཀྱི་མི་འདུག་ཁོ་ལ་དམིགས་ཡུལ་གསལ་པོ་ཡོད་མ། ད་ང་ཁོ་ལ་འདི་ལབ་རྒྱུ་ཁོ་ལ་འདི་ལབ་རྒྱུ་འདྲ་མི་འདྲ་ཅིག་ལབ་དུས། ཨ་ནི་རྒན་ལགས་ཀྱི་དམིགས་ཡུལ་སློབ་ཚན་ངོ་མ་ཁྲིད་དེ་ག་རེ་ཡིན་མིན་ཨ་ནི་རྣམ་གཡེང་ཆགས་འགྲོ་གི་འདུག་ཨ་ནི་ག་རེ་ལ་སློབ་ཚན་ཁྲིད་ཀྱི་ཡོད་མེད་དེ་འཐུས་ཤོར་ཆགས་འགྲོ་གི་ཡོད། བྱས་ཙང་རྒན་ལགས་རྣམ་པ་ཚོས་ཀྱི་ང་ཚོ་སློབ་སྦྱོང་གི་དམིགས་ཡུལ་དེ་ཨ་ནི་གསལ་པོ་དགོས་ཀྱི་ཡོད་རེད། འདི་ལབ་པ་ཡོད་ང་ཚོ་གི་ཐབས་ལམ་དང་ད་ག་ནང་བཞིན་གྱི་སྦྱངས་འབྲས་ག་རེ་ག་རེ་སྤུ་གུ་སྦྱངས་འབྲས་ལ་གོང་འཕེལ་བཏང་ཡ་ལ་ག་རེ་ག་རེ་གནང་དགོས་འདུག་ཅིག་འདི་ཆགས་ཀྱི་ཡོད་ར། དེ་ནས་ག་ལབ་ན་ད་ལྟ་རྣམ་པ་ཚོ་ཤེས་པ་ནང་བཞིན་རེད། སྡེ་ཚན་དུ་དབྱེ་བ་འབྱེད་པ་ལས། སྡེ་ཚན་དུ་དབྱེ་བ་འབྱེད་པ་ལབ་དུས་ད་སྤུ་གུ་དེ་ཚོ་རུ་ཁག་རུ་ཁག་སྡེ་ཚན་སྡེ་ཚན་ལ་བཟོས། སྤུ་གུ་བྱས་ན་སྤུ་གུ་10་ཡོད་པ་ན་སྤུ་གུ་གཉིས་གཉིས་རེད་བ། ང་ཚོ་ཨིན་ཇི་ནང་ལ་ནི་དེ་ལ་think pair share ལབ་ར། སྤུ་གུ་གཉིས་གཉིས་བྱས་ནས་ཁོ་རང་གཉིས་བར་ལ་བསམ་ཚུལ་བརྗེ་ལེན་བྱས། བཤད་རེས་བྱས་འཇོག་ད་ནང་བཞིན་ཡང་སྤུ་གུ་ཚོ་བ་ཚོ་བ་དཔེར་ན་ཆ་བཞག་ན་རིག་པ་ཡག་ག་ཡག་ག་དེ་ཚོ་མཉམ་དུ་གཅིག་ལ་བཞག་ཡང་རིག་པ་དེ་སྨད་པ་ཅིག་ལ་ཁོང་ཚོ་དཔེར་ན་ཆ་བཞག་ན། མིང་ཚིག་ཡག་པོ་ཁྲིད་མ་ཤེས་མཁན་རིགས་ཅིག་ཡིན་ན། སྤུ་གུ་ཁ་ཤས་ཚིག་གྲུབ་བཟོ་མཁན་རིགས་ཅིག་ཡོད་ད། ཚིག་གྲུབ་བཟོ་མཁན་ལ་ཁོང་ཚོ་ལ་ཚིག་གྲུབ་བཟོ་ཡ་ཅིག་སྤྲད། མིང་ཚིག་གཉིས་གསུམ་ཁྲིད་ཐུབ་མཁན་དེ་ཚོ་ལ་མིང་ཚིག་གཉིས་གསུམ། ཡང་དམིགས་ཡུལ་དེ་ང་ཚོ་གཙོ་བོར་ད་དཔེར་ན་བྱས་ན་ཚིག་གྲུབ་བཟོ་ཡ་རང་ཡིན་ན། ཚིག་གྲུབ་རྐང་གསུམ་བཟོ་ཐུབ་མཁན་གཉིས་བཟོ་ཐུབ་མཁན་ར། འདི་བྱས་ནས་ཁོ་རང་ཚོ་ཚོ་ཁག་ཚོ་ཁག་ལ་གནས་ག་རེ་སོ་སོ་གི་གནས་ཚད་ལ་དཔག་པའི་བཞག་པ་ཡིན་ན། ཁོ་རང་ཚོ་འདི་ལ་དཔག་པའི་ཁོ་རང་ཚོ་སྦྱོང་བརྡར་བྱེད་ཀྱི་རེད་བ། གཅིག་ག་འདྲ་ལབ་ན་ང་ཚོ་སྡེ་ཚན་དབྱེ་བ་གཅིག་ག་འདྲ་བྱས་ལབ་ན་ཡང་ཏག་ཏག་ཁོ་རང་ཚོ་སྡེ་ཚན་ད་རང་བཞག་མ་བཏང་བ་བྱས། ཡང་མཚམས་རེ་དཀྲུག་དཀྲུག་བཏང་ནས། དེ་རིང་སྡེ་ཚན་དཔེར་ན་ཆ་བཞག་སྡེ་ཚན་གཅིག་ནང་ལོགས་ལ་ཡང་རྩལ་ཡག་པོ་རིགས་ཁ་ཤས་བརྗོད་ར། ཡང་རྩལ་དཔེར་ན་ཆ་བཞག་ན་ཁོང་ཚོ་ཡང་ལས་བྱ་དེ་འདྲ་བཟོ་ཡ་ཡག་པོ་ཡོད་ན་བཟོ་རིག་དེ་འདྲ་ལ་ཡག་པོ་ཡོད་པ་ཡིན་ན། ཡང་བཟོ་རིག་ཡག་པོ་ཡོད་མཁན་གཅིག་རི་མོ་བྲིས་མཁན་ཡག་པོ་ཡོད་མཁན་གཅིག་ཡང་ཁ་བདེ་བོ་ཡོད་མཁན་ཨ་ནི་བྱེད་དེ་ཡ། རྩལ་འདྲ་མི་འདྲ་མཉམ་དུ་བྱེད་དུས་དེ་ཁོ་རང་ཚོ་འདི་ལ་དཔག་པའི་རྣམ་དཔྱོད་བེད་སྤྱོད་བྱེད། གང་ལྟར་ང་ཚོ་ག་ལབ་ལབ་ན་སྡེ་ཚན་འདི་གཅིག་རང་གཅིག་མེད་པ་བྱས། སྡེ་ཚན་དཀྲུག་དཀྲུག་བཏང་གི་ཕར་ཚུར་ངོ་ཤེས་ཆགས་ཀྱིན་ཆགས་ཀྱིན་བྱེད་ནི་མི་འདུག་འདི་བྱེད་པ་ཡིན་ན་ཨ་ནི་ང་ཚོ་ཤེས་བྱ་བརྗེ་ལེན་བྱས་ད་ད་ནི་བསམ་ཚུལ་བརྗེ་ལེན་བྱས་དེ་འདྲའི་ཐོག་ལ་ཨ་ནི་སྤུ་གུ་ཡི་སྦྱངས་འབྲས་ལ་ཨ་ནི་གོང་འཕེལ་འགྲོ་གི་ཡོད་རེད་ལབ་ར། ཨ་ནི་ལྔ་པ་དེ་འདི་ཆེད་དུ་སྦྱོང་བརྡར་རིམ་པ་ཅན་བཟོས་བ། ད་རྒན་ལགས་མང་ཆེ་ད་བཟོ་གི་ཡོད་མེད་ངས་ཧ་གོ་མེད་ར། སློབ་གྲྭ་ཁག་ལ་རྒན་ལགས་ཁ་ཤས་བཟོས་འདུག་ར། རྒན་ལགས་ཁ་ཤས་བཟོས་མི་འདུག་ད་ཡིན་ནའི་སྦྱོང་བརྡར་རིམ་པ་ཅན་ལབ་དུས་འོ་དོ་ད་སྤུ་གུ་ལ་བྲིས་རྩལ་ད་ཀློག་རྩལ་ཡིན་ནའི་རེད། ཉན་རྩལ་ཡིན་ནའི་ར། དེ་འདྲའི་སྦྱོང་བརྡར་སྤྲད་པའི་བརྒྱུད་རིམ་ལ་ཁོ་རིམ་པ་བཟོས་ནས། གནས་ཚད་ཏིས་ཡག་ག་དེ་ཚོ་ལ་ཁོ་ཚོ་ལ་སྦྱོང་བརྡར་དེ་འདྲའི་སྤྲད་བྱས། གནས་ཚད་ཏིས་སྐྱོ་བ་དེ་ཚོ་ལ་ཡང་སྦྱོང་བརྡར་དེ་འདྲ་རེད། གང་ལྟར་ཁོ་རིམ་པ་བཞིན་ནས་ཡང་གོང་འཕེལ་འགྲོ་ཡས་ཕྱིན་ར། ཨེ་འདྲ་འགྲོ་བཟོས་པ་ཡིན་ན་ནི་སྤུ་གུ་སྦྱངས་འབྲས་ལ་ནི་སྤྲོ་སྣང་སླེབས་དང་དེ་འདྲ་ཞིག་དགོས། རིམ་པ་དེ་བཟོ་དགོས་དམིགས་ཡུལ་གཅིག་ག་ལབ་ན། དེ་འདྲ་ཅིག་བཟོས་དུས་དུ་སྤུ་གུ་ཁོ་རང་ཚོ་གཅིག་ཤེས་པ་ཡིན་ན། སེམས་ནང་ཧ་ལས་རེད་སྤོབས་པ་ཅིག་སླེབས། ཁོ་རང་ཚོ་ཀོན་ཕི་ཌེན་སླེབས་ར། སོ་སོ་གདེང་ཚོད་ཅིག་སླེབས། ཨོ་ང་གཅིག་ཤེས་སོང་ན་གདེང་ཚོད་དེ་སླེབས་ན་ཁོ་རང་ཚོ་སྦྱང་ཡ་ཡི་ག་རེ་འདོད་པ་མང་ང་ཆེ་ཡོད་རེད་བ། ད་ཁོ་རང་ཚོ་ལ་སྦྱངས་འབྲས་དེ། ཁོ་རང་ཚོ་ལ་གལ་སྲིད་ཡ་དེ་རིང་སྦྱོང་བརྡར་རིམ་པ་ཅན་འགྲོ་མ་སོང་ན་ཅི་ཤེས་ཀྱི་མི་འདུག་དཀའ་ལས་ཁག་པོ་དེ་སྙིང་རྗེ་མི་དེ་རིག་པ་དམན་པ་འགྲོ་བྱས་ན་ད་ང་དེ་ཤེས་ཀྱི་མི་འདུག་ལ་ཁོ་དཀའ་ལས་ཁོ་ག་ལ་སེམས་ཤུགས་ཆག་འགྲོ་ཡ་ཅག་ ད་ང་ཨང་རྩིས་ཅིག་ཡོང་ས་མ་རེད། ད་ང་བོད་ཡིག་འདི་ད་ང་ཤེས་ས་མ་རེད། སེམས་ནང་འདི་སླེབས་ཚར་ན་ནམ་ཡང་ག་རེ་སློབ་སྦྱོང་ལ་སྤྲོ་སྣང་ཁོ་རང་སླེབས་ཀྱི་མ་རེད། བྱས་ཙང་ནི་རྒན་ལགས་རྣམ་པ་ཚོས་ག་རེ་ནས་སྦྱོང་ཚན་གཅིག་བཟོ་གི་རེད། གཅིག་ནང་ལོགས་ལ་ཡང་མེད་ན་རིམ་པ་ཅན་བཟོ་ཡ་བྱས། ཡིག་ཚད་ཡིན་ནའི་པས་ཡང་དྲི་བ་ལས་སླ་པོ་དཀའ་ལས་ཁག་རོགས་བྱས་ནས་ཨེ་འདྲ་བྱས་རིམ་པ་ཅན་བཟོ་ཐུབ་ན་ཨ་ནི་ཡག་པོ་ཡོད་ར། དེ་འདྲ་ཅིག་བཟོས་པ་ན་ཕྲུ་གུ་གི་གདེང་ཚོད་ལ་ནི་དཔེ་ཁྱད་པར་འགྲོ་གི་འདུག་ལབ་ཞུ་ཡིན། ཨ་ནི་གཅིག་ཐབས་ལམ་གཅིག་ག་འདི་ཆགས་ཀྱི་འདུག་གདམ་ག་ཕུལ་བ། ད་ཕྲུ་གུ་དེ་ཚོ་ལ་དམིགས་བསལ་གྱི་དམའ་རིམ་ཕྲུ་གུ་ལ་ཡིན་ན་དཔེ་ཡག་པོ་ཡོད་འདུག་ཡ། དམའ་རིམ་ཕྲུ་གུ་དེ་ཚོ་ལ་ཨ་ནི་ད་འདི་ག་རེ་གདམ་ག་ཕུལ། དཔེར་ན་ཆ་བཞག་ན་དེ་རིང་ཁྱོད་རང་ད་ང་ཚོ་མི་འདྲ་བ་དཔེ་བྱས་ན་མིང་ཚིག་མཁོ་སྒྲུབ་བྱེད་མཁན། ཚིག་གྲུབ་བཟོ་མཁན། རྩོམ་བྲིས་མཁན། རི་མོ་བྲིས་མཁན་ར། ད་ག་ནང་བཞིན་གྱི་ཨ་ནི་ཡང་ལས་འཆར་བཟོ་མཁན་ལོས་ར། ཨེག་ཊི་བི་ཊི་བྱེད་མཁན། ཡང་ཕྲུ་གུ་ཁ་ཤས་ག་ལ་ན་ཚིག་གྲུབ་མཁོ་སྒྲུབ་བྱེད་མཁན་ར། ཡང་ཚར་ཤོག་ཀློག་མཁན། ཨ་འདྲ་རིམ་པ་རིམ་པ་ཨེག་ཊི་བི་ཊི་འདྲ་མི་འདྲ་བཟོས་ར། ཉི་མ་གཅིག་ནང་ལོགས་ལ་ད་ཡང་ག་ལ་ན་འདི་ཨེག་ཊི་བི་ཊི་འདི་ག་ལ་ན་བདུན་ཕྲག་གཅིག་གི་བྱེད་སྒོ་རེད། བདུན་ཕྲག་གཅིག་ནང་ཕྲུ་གུ་འདི་ཅི་ཆ་ཚང་འདི་ཤེས་དགོས་ར། ཨ་ནི་ཡིན་ནའི་ཕྲུ་གུ་ཁོ་རང་ལ་གདམ་ག་སྤྲད་བྱས་དེ་རིང་ག་རེ་བྱས་ན་ཕྲུ་གུ་འདི་གིས་ག་རེ་གདམ་གི་ལབ་ན་དང་པོ་ལས་སླ་བ་འདི་གདམ་གི་ར། ག་རེ་ཡིན་ནའི་ང་དེ་རིང་བྱེད། ཨོ་ང་དེ་རིང་རི་མོ་བྲིས་ཀྱི་འདོད་པ་འདུག་ཕྲུ་གུ་ཁ་ཤས་ཡོད་ར། དེ་རིང་ང་མུ་ཌི་མི་འདུག་ལབ་མཁན་འདྲ་ཡོད་ར་ཁ་ཤས། དེ་རིང་ང་སེམས་པ་སྐྱིད་པོ་མི་འདུག་ང་རི་མོ་བྲིས་ཀྱི་ལབ་འདི་འདྲ། རི་མོ་བྲིས། ཡང་ཕྲུ་གུ་གཅིག་ག་ལ་ན་དེ་རིང་ང་ཚོན་ཁྲ་མིང་བཏང་ཚོན་ཁྲ་བཏང་མཁན་བྲིས་འདུག་ཚོན་ཁྲ་བཏང་མཁན། ཡང་ང་ཚོ་མི་ཡུལ་ག་ལ་ན་མིང་ཚིག་ཕྲུ་གུ་ལ་ངོ་སྤྲོད་བྱས། སྨྱུ་གུ་དེ་ལ་ཚོན་ཁྲ་བཏང་བཅུག་རེད་བ། ཨེ་འདྲ་བྱས་ནས་ཡ་སོ་སོ་གི་བྱེད་སྒོ་འདྲ་མི་འདྲ་བཏོན་ནས་བདུན་ཕྲག་གཅིག་གི་བྱེད་སྒོ་ལ་བྱས་པ་ན་ཕྲུ་གུ་གི་སྦྱངས་འབྲས་རེ་རེ་ག་རེ་དཔེར་ན་བྱས་ན་ད་དེ་ང་ཚོ་ཡིན་ན་དེ་ལ་ཕྲུ་གུ་གི་མིང་བྲིས། མིང་བྲིས། ཕྲུ་གུ་དེ་ག་རེ་བྱས་པ་ཡིན་ན་དེ་ལ་རྟགས་རྒྱག་གི་བྱས་བྱས་དགེ་རྒན་གྱིས། ཨེ་འདྲ་བྱས་ནས་དགེ་རྒན་རྟགས་རྒྱག་ཨ་ནི་ཨོ་བདུན་ཕྲག་གཅིག་ནང་ཁོ་རང་གིས་དེ་འདྲ་ཅིག་བྱེད་ཐུབ་ཤག་ཁོ་གཞན་དག་དེ་ཚོ་ག་ཅིག་བྱེད་ཐུབ་མ་རེད། ཨ་ནི་དེ་ལ་ཡང་ང་ཚོ་གིས་ག་རེ་དགོས་ཀྱི་འདུག་ལབ་ན། ཨ་ནི་རྒན་ལགས་དེ་ཚོ་ལ་ཨ་ནི་ང་ཚོ་ག་རེ་མཉམ་ལས་རོགས་པ་བྱེད་དགོས་ད་ཕན་ཚུན་བར་རོགས་པ་བྱེད་ད་དེ་འདྲ་ཡོད་ར། གཅིག་ང་ཚོ་ག་རེ་བྱེད་འདུག་ལབ་ན་ཐབས་ལམ་གཅིག་འདི་བྱེད་འདུག་ག་ལབ་རེད། ཁྱད་ཆོས་ཐབས་ལམ་ཐོག་ནས་ཨ་ནི་ང་ཚོ་དཔྱད་ཞིབ་བྱེད་པ། ད་ང་ཚོ་ཡང་དཔྱད་ཞིབ་བྱེད་གལ་ཆེན་པོ་ར། ཁོ་རིམ་པ་སྐྱོ་བོ་འདུག་ལབ་ནས་ཡང་ཁོ་སྐྱོ་བོ་ལ་བཞག་མ་བཞག་བྱས་བཅུག་རོགས་དང་སྤྲད་སྤྲད་དང་། ཁོ་ང་ཚོ་འདི་ལ་རྟོག་ཞིབ་བྱེད་དགོས་ད། ཉི་མ་ཉི་མ་ལ་བྱེད་ཀྱི་ཡོད་ནའི་རེད། བདུན་ཕྲག་བདུན་ཕྲག་བྱེད་ཀྱི་ཡོད་ནའི་ད་རྒན་ལགས་རྣམ་པ་ཚོ་ཟེར་ར་དུས་ཚོད་ལ་ལྟ་གི་དེ་བྱས་ནས་རེད་བ། ཕྲུ་གུ་ཁ་ཤས་ག་འདྲ་ལབ་ན་གོ་རྟོགས་ནུས་ཚད་ཡག་པོ་ཡོད་པ་ཡིན་ན། ཁོ་རང་ཁ་ཅིག་ལབ་ན། པར་ལ་བལྟས་ནས་ཁ་ཤས་པར་ལ་བལྟས་ནས་ངེད་ལ་ཟ་ཁ་ཤས་བརྙན་ལ་བལྟས་ནས་སྦྱང་མཁན་རིགས་ཡོད་ལ་ད། ང་ཚོ་དེ་པར་དེ་འདྲ་སྤྲད་པར་ལ་བལྟས་ནས། ད་ཁོ་ཚིག་ཞེ་དྲག་མ་ཤེས་ན་ཚིག་དཔེ་རིས་དཔེ་རིས་རུ་ཁ་ཤས་སྤྲད་ཡོད་དཔེ་མཚོན་རུ། ཡང་འདི་ནང་ལོགས་ཀྱི་པར་དེ་གི་ནང་ལོགས་ནས་མིང་ཚིག་རེད། ད་མིང་ཚིག་དེ་བེད་སྤྱོད་བྱས་ནས་པར་དེ་ལ་རྩོམ་རྒྱག་ཤོག་ཟེར་རུ་ལ་ཨེ་འདྲ་རོ་ཡ། གང་ལྟར་ཕྲུ་གུ་དེ་པར་ལ་བལྟས་ནས་ཁོ་གང་ལ་གང་འཚམ་ག་རེ། པར་ལ་བལྟས་ནས་ཡང་ཁོ་སྦྱངས་འབྲས་ཅིག་ལ་ཁྱད་པར་བཟོས་དང་རྩོམ་བྲིས་ཤེས་ཨིང་ལི་ར་ཨ་ལས་པར་དེ་ལ་འདི་འདྲ་རོ་ཞིག་ལབ་ཀྱི་འདུག་ལ། ད་གལ་སྲིད་ཁྱོད་ཚིག་གྲུབ་དེ་འདྲ་གཅིག་པོ་སྤྲད་ནས་བྲིས་ལབ་ན། ད་ཁོ་ཕྲུ་གུ་དེ་ག་རེ་བྲིས་ག་ནས་འགོ་ཚུགས་ཅེས་འགོ་ཚུགས་མ་རེད། དེ་འདྲ་ཡོད་དུས་ཡང་ཕྲུ་གུ་དེ་སྦྱངས་འབྲས་སྤྲོ་སྣང་དེ་བརླག་འགྲོ་ར། ད་དེ་མ་ཡོང་བའི་ཆེད་དུ་ང་ཚོ་གཅིག་རིགས་ཨེ་འདྲ་རོ་བྱས་པར་ལ་བལྟས་ནས་རྩོམ་བྲིས་བཅུག་ཡང་རིགས་གཅིག་ག་འདྲ་ལབ་ན། ཡི་གེ་དེ་ཀློག་ནི། ད་ཀློག་ནི་ཕྲུ་གུ་དེ་ལ་རྟགས་རྒྱག་བཅུག་ཡ་ཅོ། དཔེར་ན་ཆ་བཞག་ན་ང་ཁྱོད་རྒན་ལགས་ཀྱིས་ཁྱོད་རང་གིས་ག་རེ་བཀའ་གནང་བ་དེ་ང་བྱེད་ཀྱི་ཡོད་འགྲོ་ལབ་ཡོད་ན་ཨ་ནི་སྒྱུ་མ་ཤོད་ར། ཞེ་དྲག་བྱེད་ཀྱི་མེད་ལབ་ན་རྣམ་འགྱུར་དེ་གདོང་ཉེ་བོ་སྟོན་ཨེ་འདྲ་རོ་བྱས་ན་དེ་རྟགས་རྒྱག་ར་ཕྲུ་གུ་ཁོ་རང་ཚོ་ཡ་སོ་སོ་ཁམས་དང་མོས་པ་བྱེད། དེ་རིང་གི་ཁྱོད་རང་ཚོར་བ་ག་འདྲས་འདུག་ལབ་ན་ཕྲུ་གུ་ཚོར་བ་འདྲ་རིམ་པ་སྤྲད་གང་ལྟར་ཕྲུ་གུ་ལ་ང་ཚོ་གི་ཨིན་ཇི་ནང་ལབ་ན་ང་ཚོ་གི་འདི་ལ་འདི་ལ་ཡོད་ག་རེ། ག་རེ་ཕྲུ་གུ་ལ་ཨེ་ན་ལའི་ཛི་བྱས་ཅོ། ག་འདྲས་ག་འདྲས། ཕྲུ་གུ་ཁོ་རང་གི་མྱོང་བ་ག་འདྲས་འདུག་ཕྲུ་གུ་ཁོ་རང་གི་རྩལ་ག་རེ་ག་རེ་འདུག་ལ་ད་རྟོག་ཞིབ་བྱེད་སྟངས་གཅིག་དེ་འདྲས་རོ་ཅིག་རེད། དཔྱད་ཞིབ་དེ་འདྲས་ག་བྱེད་ཀྱི་ཡོད་ར། གཅིག་ག་འདྲས་ལབ་ན་ཡང་ཚིག་གྲུབ་བཟོས། ར་དཔེར་ན་ཆ་བཞག་ན་ཕག་པ་འདི་ཨ་ནི་འདམ་བག་ནང་ལ་ཟགས་པ་རེད་ལབ་བྲིས་ཡོད་ན་རྩོམ་ཨེ་འདྲས་ཚིག་གྲུབ་ཅིག་བཟོས་པ་ཡིན་ན། ད་ཕྲུ་གུ་དེ་ལ་ང་ཚོས་ཕྲུ་གུ་དེ་གོ་རྟོགས་ཤེས་ཀྱི་འདུག་མི་འདུག་བལྟས་ད་ར། གོ་རྟོགས་དེ་ཁ་ཤས་རྒན་ལགས་དེ་ཚོ་སྒྲུང་དེབ་སྐོར་མཐུག་པོ་སྤྲད་བཞག་ཅོ། ཁྱོད་སྒྲུང་དེབ་དེ་ཀློག་ནི་དྲི་བ་དྲིས་ལན་བྱེད་ལབ་འདུག་དེ་འདྲས་མེད་པ་བྱས། ཁྱོད་རང་འདི་ཀློག་ནི་ཚིག་རྐང་འདི་ཀློག་ནི་ཁྱོད་རང་ག་རེ་མགོ་ཚོས་སོང་འདི་རི་མོ་ནང་མར་ཕབ་ཤོག་རེད་བ། ཚིག་དེ་འདྲ་ཐུང་ད་རྩོམ་ཐུང་ཐུང་དཔེར་ད་རྩོམ་ལབ་ན་ཚིག་གྲུབ་ཁ་ཤས་རེད། ཚིག་གྲུབ་འདི་ཀློག་ནི་ཁྱོད་རང་ག་རེ་མགོ་ཚོས་སོང་འདི་རི་མོ་ནང་མར་བྲིས་ཤོག་དེ་འདྲ་ལབ་དུས་ཕྲུ་གུ་དེ་གི་གོ་རྟོགས་དེ་ཚོ་གོང་འཕེལ་འགྲོ་ཡ་དང་ད་ནང་བཞིན་ང་ཚོ་གི་མིང་ཚིག་དེ་ཚོ་ངོ་ཤེས་བྱས། ཚིག་གྲུབ་ཡིན་ནའི་བས་འདི་ག་ལ་ག་འདྲས་བཟོ་གི་འདུག་ཕྲུ་གུ་དེ་འདྲས་བྱས་ནས་ཀློག་སྟངས་ལ་དེ་འདྲས་སྤྲོ་སྣང་སླེབས་ཡ་ཅོ། གཞན་དག་ཕྲུ་གུ་དེ་ཚོ་ཀློག་མ་རེད་ད་དེ་ཚིག་མཐོང་བ་དེ་གཡོལ་འགྲོ་ཡ་ཅོ། ཚིག་ཆུང་ཆུང་བྱས་ནས་ཉུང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 ་ཕྲུ་གུ་ཆུང་ཆུང་ལ་དཔེ་ཡ། གནས་ཚད་ཡིན་ནའི་ཆུང་ཆུང་། ལས་ཀ་ག་རེ་ཡིན་ནའི་ཚང་མ་ཆུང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 ་སྤྲད་པ་ཡིན་ན། ཁོ་ཚོ་བྱེད་ཐུབ་པ། དེ་འདྲའི་ལས་ཀ་དེ་ཚོ་བྱེད་ཐུབ་པའི་གི་ནུས་པ་ཡོད་ར། གལ་སྲིད་ཁོ་རང་ངོས་ནས་ནུས་པ་དེ་ལ་བྱེད་ཐུབ་ཀྱི་ཡོད་ན། ཁོ་རང་ཚོ་ལ་སྤོབས་པ་ཅིག་སླེབས་ཀྱི་ཡོད་སྤྲོ་སྣང་ཅིག་ཀོན་ཕི་ཌེན་ཊི་གདེང་ཚོད་ཅིག་སླེབས་ཀྱི་ཡོད་ར། གདེང་ཚོད་སླེབས་ཡོད་ན་སྤྲོ་སྣང་སླེབས་ཀྱི་ཡོད་ར་བ། ཨ་ནི་སློབ་སྦྱོང་བྱེད་ཡ་ལ་དབྱིངས་འགྲོ་ཞིག་སླེབས་ཡོད། དེ་འདྲས་མ་བྱས་པ་ཡིན་ན་ཨ་ནི་ཕྲུ་གུ་དེ་ཚོ་ཨ་ནི་ག་ལ་ན་དཀའ་ལས་ཁག་པོ་འདུག་ལབ་ན་སེམས་དེ་ག་ལ་ཞུམ་འགྲོ་གི་འདུག་དེ་འདྲས་མ་ཡོང་ཡ་ཆེད་དུ་ཨ་ནི་ཐབས་ལམ་གཅིག་དེ་འདྲས་སྟོན་འགྲོ་ཞིག་འདུག་ལབ་ར། ད་སྐར་མ་4་འདུག་ར། མགྱོགས་པོ་ཞུ་ར། གོམས་འདྲིས་སྙོབ་སྒྲིག་གི་བྱེད་པ་ལབ་ན་ད་འདི་རེད། ད་ང་ཚོའི་རྒན་ལགས་རྣམ་པ་ཚོ་ཡི་སྙིང་རྗེ། ད་ཁ་ཤས་ཚོགས་ཁག་ཚོགས་ཁག་ལ་བཞག་ཡོད་ར། ད་སྡེ་ཚན་སྡེ་ཚན་ལ་བཞག་དེ་འདྲས་བྱེད་ཡོད་ར། དེ་འདྲས་བྱས་པ་ཡིན་ན་ཡང་ཁ་ཤས་ལ་དཀའ་ངལ་ཡོད་ར། ཕྲུ་གུ་ཉམ་ཆུང་བ་ཡིན་ན་ཁོ་ཉམ་ཆུང་ཆུང་དེ་ལས་དེ། ད་དེ་འདྲས་གལ་སྲིད་ཕྲུ་གུ་རིགས་དངོས་གནས་ཀྱི་སྐྱོ་བོ་དེ་འདྲས་རུ་ཡིན་པ་ཡིན་ན། ཡང་དེ་འདྲས་ཐོག་ལ་རྒན་ལགས་ཁོ་རང་དམིགས་སུ་བཀར་ནས་ཡང་དེ་ཕྲུ་གུ་དེ་འདྲ་འགྲོ་ཀློག་སྟངས་དེ་ག་འདྲས་རོགས་པ་བྱེད་དགོས་འདུག་ར། ཁོ་ཀློག་རྩལ་ལ་ཡར་རྒྱས་ག་འདྲས་བཏང་འདུག་ར། ཕྲུ་གུ་ངོ་རེ་ངོ་རེ་ལ་དེ་ནི་ཁོ་རང་མཉམ་དུ་བྱས་ནས་མཉམ་རུབ་ཐོག་ནས་ཡང་ནི་རྒན་ལགས་ཀྱིས་ཐབས་ལམ་བེད་སྤྱོད་བྱས་ནས་ཡང་ནི་ཁོ་རང་ཕྲུ་གུ་དེ་ག་རེ་སྦྱངས་འབྲས་དང་ཀློག་རྩལ་ལ་ཡར་རྒྱས་བཏང་ཡ། ཨེ་འདྲས་བྱས་ནས་ནི་རང་ཚོ་གི་གོམ་སྟབས་སྙོམས་སྒྲིག་བྱེད་པ་ཟེར་ནས་ཀྱི་དགེ་རྒན་གྱིས་གཅིག་དེ་འདྲས་བྱས་བྱས། ད་ང་ཚོ་ཨ་ད་དུས་རབས་21་གི་དགེ་རྒན་ཡིན་དུས་འོ་དོ་འཕྲུལ་ཆས་བེད་སྤྱོད་བྱེད་པ་ལས་བརྗོད་ར། ད་ང་ཚོ་ཨ་ད་དེང་སང་མང་ཆེ་ངེད་ཀྱིས་སྤྱིར་བཏང་ང་ཐབས་ལམ་ངོ་སྤྲོད་ག་དུས་བྱེད་པ་ཡིན་ནའི་མི་འདུག་ད་ལྟ་ས་ར་ལ་ཡིན་ནའི་རེད། ད་ནང་བཞིན་དྲ་ཐོག་ནང་སློབ་ཁྲིད་ག་དུས་བྱེད་ཀྱི་ཡོད་ནའི་ངས་ཁོ་རྒན་ལགས་རྣམ་པ་ཚོ་ལ་མང་ཆེ་ག་དུས་ལབ་ན་ནི་དྲ་ཐོག་གི་ག་ལ་བར་ད་ང་ཚོ་ལ་ན་འཕྲུལ་ཆས་ལས་ར། དྲ་ཐོག་འཕྲུལ་ཆས་དེ་འདྲ་ཏོག་ཙམ་དོ་སྣང་རོགས་བྱེད་ན་ཡག་པོ་ཡོད་རེད་ལས། ག་ལ་ན་དེང་སང་དུས་ཚོད་ཚང་མ་འཕྲུལ་ཆས་ཡོད་དུས་འོ་དོ་ཨ་ནི་དམིགས་བསལ་གྱི་དྲ་རྒྱ་ནང་ལོགས་ལ་ནི་ང་ཚོ་སྦྱང་ཡ་མང་པོ་འདུག་ཨ། དེ་འདྲས་ལ་ཏོག་ཙམ་དོ་སྣང་བྱེད་ཐུབ་ན་ཡག་པོ་རེད། ད་འདི་ནང་ལོགས་ཨ་ད་འཕྲུལ་ཆས་བེད་སྤྱོད་བྱེད་པ་ལ་དུས་ནི་རྒན་ལགས་དེ་ཚོ་གི་བརྙན་ཐུང་འཕྲུལ་ཆས་ང་ཚོ་ཨིན་ཇི་ལ་ལབ་ན་པྲོ་ཇེག་ཊར་ལས་ར། ད་དགོན་པ་ཁག་ལ་ཡོད་པ་ཡིན་ན་བེད་སྤྱོད་བྱེད་ཐུབ་ན་ཡག་པོ་རེད། མེད་པ་ཡིན་ན་དེ་འདྲའི་ཐོག་ལ་མཉམ་ཞུགས་ག་ལ་བར་ད་དེ་འདྲའི་རག་ཡ་གི་འབད་བརྩོན་བྱེད་ཐུབ་ན་ཡག་པོ་རེད། འདི་གི་ག་ལ་ན་ཕྲུ་གུ་སྦྱངས་འབྲས་ལ་ཕན་ཐོགས་ཀྱི་ཡོད་ར། དགེ་རྒན་ལ་བསླབ་འདོད་ཡོད་རེད་དེ་ནི་ཕྲུ་གུ་གི་དགོས་མཁོ་དེ་སྒྲུབ་ཀྱི་ཡོད་ན། ང་རང་ཚོ་གི་ཤེས་ཡོན་སློབ་གསོ་གི་དམིགས་ཡུལ་དེ་འགྲུབ་ཀྱི་ཡོད་ར། བྱས་ཙང་ཨ་ནི་ང་ཚོ་འཕྲུལ་ཆས་བེད་སྤྱོད་ནང་ལ་གཅིག་ག་རེ་བཞག་ལབ་ན་Google Classroom རེད། ད་ང་ད་མང་ཆེ་Google Tools རུ་ཁྲིད་ཀྱི་ཡོད་ར། ནམ་རྒྱུན་Google གི་སྟབས་བདེ་བོ་བྱས་ཨ་ནི་རིན་མེད་ཡིན་པའི་སྐབས་ལ་ཨ་ནི་ང་ཚོ་Google གི་Tools ལབ་ན་ད་མཉེན་ཆས་འདྲ་མི་འདྲ་ཡོད་ར་Google གི་ཡ། ད་འདི་ནང་ལོགས་ནས་གཙོ་ཆེ་ཤོས་དེ་ང་ཚོ་སློབ་གསོ་བ་ཅིག་ཆ་ནས་ཨ་ནི་Google Classroom བེད་སྤྱོད། འདི་བྱས་པ་ཡིན་ན་ག་རེ་ཕན་ཐོགས་ཡོད་ལབ་ན། ཨ་ནི་རྒན་ལགས་དེ་ཚོ་གི་ཕྲུ་གུ་འདི་གི་གནས་ཚད་ག་འདྲས་ཡར་རྒྱས་འགྲོ་འདུག་ར། ཕྲུ་གུ་འདི་སྦྱངས་འབྲས་ལ་ག་རེ་ཡག་པོ་འགྲོ་འདུག་ངེད་ཀྱིས་ག་རེ་ཕྲུ་གུ་འཛིན་གྲྭ་འདི་ལ་ངེད་ཀྱིས་སྦྱོང་བརྡར་ག་རེ་ག་རེ་སྤྲད་འདུག་ངེད་ཀྱིས་འཕྲུལ་ཆས་ག་རེ་ག་རེ་བེད་སྤྱོད་འདུག་དེ་འདྲས་ཅིག་མང་པོ་ཞིག་དགེ་རྒན་ངོས་ནས་པའི་རྟོག་ཞིབ་བྱས་ཡོད་རེད། ད་ག་ནང་བཞིན་སློབ་མ་ལ་པའི་རྟོག་ཞིབ་བྱས་མང་པོ་ཡོད་རེད། ཨ་ནི་ང་ཚོ་ལ་ན་ད་གནས་ཚད་ཅིག་རེད། ལྟ་ཡ་ཅང་ཕྲུ་གུ་ཡར་རྒྱས་ག་བ་ལ་འགྲོ་འདུག་ཁོ་ག་བ་ལ་ད་ལན་ག་བ་ལ་ཁོ་ཏོག་ཙམ་སྐྱོ་བ་བྱུང་འདུག་དེ་འདྲས་མང་པོ་ཞིག་ལྟ་ཡ་ར། ད་འདི་མཉེན་ཆས་འདི་ཡང་Google Classroom ལ་འཛུལ་ནས་མཉེན་ཆས་མང་པོ་འབྱོར། འདི་བེད་སྤྱོད་བྱེད་ནི་ཡང་ང་ཚོ་གི་སློབ་ཁྲིད་ཐབས་ལམ་ལ་ཡང་བེད་སྤྱོད་བྱེད་ཡ་ཡོད་རེད་ལབ་ཞུ་ཡ། གཅིག་ཨེབ་སི་གཅིག་ག་ལ་ན་དེང་སང་གི་ད་མཉེན་ཆས་མང་པོ་ཡོད་ར། འདི་མཉེན་ཆས་འདི་ཚོ་བེད་སྤྱོད་བྱས་ནས་ཡང་སྦྱངས་འབྲས་ཕྲུ་གུ་ལ་ཡང་མིང་ཚིག་སྦྱང་ཡ་ཡིན་ནའི་རེད། རྩེད་མོ་རྩེ་ནས་ར། གེམ་ནང་རྩེད་མོ་རྩེ་ནས་ཡང་ག་རེ་རིག་པ་བཏང་ཡ་དེ་འདྲ་མང་པོ་ཡོད་ར། རྒྱུ་མཚན་གྱི་བློ་དང་ཡང་ང་ཚོ་གི་ག་ལ་གསར་སྐྲུན་གྱི་བློ་དེ་འདྲ་མང་པོ་སྤེལ་དེ་འདྲ་ཡོད་ར། གེམ་ཡོད། ཨ་ནི་གལ་སྲིད་རྣམ་པ་ཚོ་ཡང་གེམ་དེ་འདྲ་དགོས་ཀྱི་ཡོད་ན་ཡང་ཨ་ནི་རྗེས་ལ་འབྲེལ་བ་བྱས་ནས་འགྲིག་གི་ར། ངས་གེམ་ཁ་ཤས་ཤིག་ངོ་སྤྲོད་བྱེད་ར། ད་ལྟ་ཚང་མ་ངོ་སྤྲོད་བྱེད་ཐུབ་མི་འདུག་ར། ཨེ་འདྲས་ཅིག་བྱས། མཐའ་མ་དེ་ལ་ཨ་ནི་འདི་ཞུ་ཡ་ཡིན། འཛིན་གྲྭ་གི་ཁོར་ཡུག་བཟང་པོ་བསྐྲུན་པ་ལབ་བརྗོད་ར། ཨ་ནི་ད་འདི་ནང་ལོགས་ག་རེ་བྱས་འདུག་ལབ་ན་ཨ་ནི་རྒན་ལགས་རྣམ་པ་ཚོ་གིས་ཨ་ནི་ག་རེ་ང་ཚོ་གི་ཁོར་ཡུག་བཟང་པོ་ཅིག་བསྐྲུན་དགོས་ལབ་ན་ཁུ་སིམ་པོ་བསྡད་ལབ་ཀྱི་ཡོད་མ་རེད་ད། འདི་ནང་ལ་ག་རེ་ཟེར་གྱི་ཡོད་ལབ་ན། འཛིན་གྲྭ་གི་ཁོར་ཡུག་བཟང་པོ་ཅིག་བསྐྲུན་པ་ལབ་དུས་འོ་དོ། ཨ་ནི་འཛིན་གྲྭ་ནང་ལ་སློབ་མ་ཕན་ཚུན་བར་འབྲེལ་ལམ་ཡག་པོ་ཡོད་པ་ར། ད་རྒན་ལགས་རྣམ་པ་ཚོ་གིས་སོ་སོ་རིག་པ་བཏང་ཡ་ད་ར། འབྲེལ་ལམ་འདི་ག་འདྲས་བཟོ་དགོས་འདུག་ར། ད་ནང་བཞིན་གྱི་ཕྲུ་གུ་ཕན་ཚུན་བར་ལ། རྒན་ལགས་རང་གིས་དྲི་བ་དང་ཨོ་ཁོ་མིན་པ་མིན་པ་གཅིག་པོ་འདི་གི་འདུག་ལབ་ཨེ་འདྲས་བཞག་མ་བཞག་བྱས། ཕྲུ་གུ་འདི་གི་ང་ཚོ་གི་བྱེད་སྒོ་དེ་འདྲ་སྤེལ་གྱི་ར། སློབ་ཚན་ཁྲིད་པའི་བརྒྱུད་རིམ་ལ། བྱེད་སྒོ་དེ་འདྲ་ནང་ཕྲུ་གུ་རེ་རེ་རེ་བྱས་ནས་ཁྱོད་མིན་པ་ཡིན་ན་ཕ་ནས་ལ་དྭགས་མི་རྒྱ་གར་བ་ཧི་མ་ལ་ཡ་ཁ་ཚང་མ་དཀྲུག་དཀྲུག་བཏང་ནས་ར། གནས་ཚད་ད་ཆ་ངས་ལབ་པ་ནང་བཞིན་རིམ་པ་གཞིར་བཟུང་གི་གནས་ཚད་དེ་འདྲ་བཞག་ནས་ར། ཨེ་འདྲས་ཅིག་འབྲེལ་ལམ་བཟོས། ད་ནང་བཞིན་གྱི་སློབ་ཚན་ལ་མཉམ་ཞུགས་བྱོས། ད་ནང་བཞིན་གྱི་ཡང་འཛིན་གྲྭ་ནང་ལོགས་ལ་ཡང་ང་ཚོ་ལ་ནི་SEE-learning ལབ་ཡོད་ར། དེང་སང་ང་ཚོ་social and emotional learning ག་རེ་ethical learning ལབ་ནི་འདི་ནང་ལོགས་ག་ལ་ཕྲུ་གུ་ཡི་སེམས་ཚོར་དང་མྱོང་བ་ལ་དཔག་པའི་ང་ཚོ་ཡི་སློབ་ཁྲིད་ག་རེ་གནང་དགོས་འདུག་ར། ད་ནང་བཞིན་ཕྲུ་གུ་གི་གཙོ་བོ་འདི་ག་རེ་ཟེར་ན་ཕྲུ་གུ་གི་འཛིན་ཁང་ནང་སླེབས་ནས་སྡིངས་ཆ་འདི་བསྐྲུན་ཐུབ་དགོས་འདུག་ར། སྐྱིད་པོ་འདུག་ཁོ་ལ་safe ལབ་ཡོད་ར། ད་ང་དེ་འཛིན་གྲྭ་སླེབས་ན་ང་སྐྱིད་པོ་འདུག་ང་ལ་གནོད་སྐྱེལ་མཁན་མེད་ལབ་མཁན་བྱོས་ར། འདི་ཚོར་བ་འདི་ཡིན་གཅིག་མིན་གཅིག་བསྐྲུན་དགོས་ར་ད། ཕྲུ་གུ་ཡི་སེམས་ནང་ལ་ཞེད་སྣང་དང་ཨེ་འདྲ་འགྲོ་ཡོད་པ་ཡིན་ན་ཨ་ནི་དཔེ་དཀའ་ལས་ཁག་པོ་ཆགས་རེད། ཕྲུ་གུ་གིས་སློབ་སྦྱོང་སྦྱང་ཡ་ཁོ་ར་དང་པོ་དབྱིངས་ད་ཕར་བཞག་སློབ་སྦྱོང་དོ་སྣང་ཁོ་ར་བྱེད་ཐུབ་མ་རེད། ད་ཁོ་ར་སྡིངས་ཆ་གཟབ་གཟབ་བྱེད་ཀྱི་རེད་བ། དེ་ནས་གཉིས་པ་ནི་དགེ་རྒན་དང་སློབ་མ་གི་བར་ལ་ཨ་ནི་ག་རེ་འབྲེལ་བ་བཟང་པོ་ཡོད། ད་དགེ་རྒན་ད་ནང་བཞིན་ཕྲུ་གུ་གིས་ཏོག་ཙམ་ལན་ཡག་པོ་རྒྱག་གི་ཡོད་པ་ཡིན་ན་དེ་ལ་ང་ཚོ་གིས་ག་རེ་རྗེས་སུ་ཡི་རང་བྱེད། དཔེ་ཡག་པོ་ཤེས་སོང་ད། ཨོ་དེ་རིང་ཨ་བི་ནཱཤ་ཁྱོད་ཡག་པོ་དཔེ་ལན་རྒྱག་སོང་ད་འགྲོ་ལབ་བྱོས་ར། ཨེ་འདྲ་ལབ་དུས་ཕྲུ་གུ་སེམས་ལ་དཔེ་དགའ་སྣང་སླེབས། དེ་རིང་རྒན་ལགས་ངའི་མིང་བཏོན་ནས་ང་ལ་རྒན་ལགས་ང་ལ་བསྔགས་བརྗོད་བྱས་སོང་ལབ་ནས་ར། སེམས་ལ་དགའ་ཚོར་སླེབས་དུས་འོ་དོ་རང་བཞིན་གྱིས་ནི་རྒན་ལགས་དེ་ལ་དོ་སྣང་བྱེད་ར། ང་ཚོ་གི་སློབ་ཕྲུག་ཕན་ཚུན་བར་ལ་ཡིན་ན་ཡང་རྗེས་སུ་ཡི་རང་བྱས་ཏེ་དཔེ་གལ་ཆེན་པོ་རེད། ད་འདི་བྱིན་རླབས་ཆེ་ཤོས་ཡིན་ལབ་དགོས་ར། ད་རྣམ་པ་ཚོ་དགེ་ལྡན་དགེ་ལྡན་དགོན་པའི་ནང་ལོགས་ལ་ད་རྗེས་སུ་ཡི་རང་ལབ་དེ་ད་ག་ཚོད་བྱིན་རླབས་ཆེན་པོ་ཡིན་མིན། ཕན་ཚུན་བར་ལ་ཏོག་ཙམ་ཁོ་བྱ་བ་ཏོག་ཙམ་འཛིན་གྲྭ་ནང་ལན་ནོར་བ་རྒྱག་གི་ཡོད་ན་ཡང་ཁོ་ལ་དཔེ་ཡག་པོ་ཁྱོད་རང་འཛིན་གྲྭ་ནང་ལ་མཉམ་ཞུགས་གནང་སོང་བ་ཐུགས་རྗེ་གནང་ལབ་ནས་ཡ། ཁོང་ལ་དེ་འདྲས་བྱས་ལན་ནོར་བ་རྒྱག་ཡོད་ནའི་རེད། འགྲིག་གི་ཡོད་ན་ཁོང་ད་ཁོང་རང་གིས་མཉམ་ཞུགས་བྱེད་པ་ལ་ཐུགས་རྗེ་གནང་ཞུ་ཡས་བྱས། དེ་ནས་འཛིན་ཁང་ནང་ལ་སྤྲོ་སྣང་བཟོས། ཨ་ནི་རྣམ་པ་ཚོ་གིས་འཛིན་ཁང་ནང་ལ་ཁོར་ཡུག་དེ་འདྲས་བཟང་པོ་ལབ་དུས་འོ་དོ་ཨ་ནི་སྤུ་གུ་ཚང་མ་ལ་སྒྲིག་ཁྲིམས་དེ་ཡང་ཡག་པོ་སྔོན་ནས་སྲུང་དགོས་རེད་ད། འཛིན་གྲྭ་འགོ་མ་བཙུགས་སྔོན་ལ་རང་ཁྱོད་རང་ཚོ་ལ་དོགས་འདྲི་ཡོད་པ་ཡིན་ན་ཕྱག་བརྐྱངས། གཅིན་པ་བཏང་ག་འགྲོ་བ་ཡིན་ན་དེ་འདྲས་དེ་འདྲས་བྱེད་ཤོག་ཨ་ནི་ཕན་ཚུན་བར་ལ་གལ་སྲིད་བརྙས་བཅོས་བྱེད་ཀྱི་ཡོད་ན། སུ་སེམས་པ་སྐྱིད་པོ་མེད་པ་ཡིན་ན་ལག་པ་བརྐྱངས་ཤོག་རྒན་ལགས་ལ་འབྲེལ་བ་བྱེད་ཤོག་ཅིག་ཡོད། ཨ་འདྲས་ཅིག་ལབ་པ་ཡིན་ན་ཨ་ནི་སྤུ་གུ་ཡིན་ནའི་ཨོ་རྒན་ལགས་ཀྱིས་དེ་འདྲས་བྱས་ན་འདི་གི་ང་ཚོ་གི་གྲུབ་འབྲས་དེ་འདྲས་ཡོང་གི་རེད་ད་ལབ་ཡོད་ར། གལ་སྲིད་ངས་སྤུ་གུ་ལ་བརྙས་བཅོས་བྱས་ན་འདི་ལ་བ་ཡང་ཉེས་པ་དེ་འདྲས་འགྲོ་གི་ཡོད་རེད། སྤུ་གུ་ལ་སྡུག་བསྔལ་མ་རེད་ད། འདི་གི་ཡང་ང་ཚོ་ཉེས་པ་གཞན་དག་ཡོད་ར། ད་གཙང་མ་བཟོ་ཡས་རོ་ད་ཕྱི་ཐག་རྒྱག་ཡས་རོ་ད་ཅིག་ཡོད་ར། ད་ནང་ལས་བྱེད་ཡིག་གཟུགས་སྦྱོང་བརྡར་བྱེད་བཅུག་ཡས་དེ་འདྲས་ཨེ་འདྲས་རོ། དེ་འདྲས་ཅིག་ཡ། ཉེས་རྡུང་ལ་རྡུང་མ་དགོས་ཀྱི་ཐོག་ནས་ཡང་སྒྲིག་ཁྲིམས་ལ་དཔག་པའི་ཡང་ང་ཚོས་ཐབས་ལམ་མང་པོ་བསྟེན་ང་འདི་ཡང་སོ་སོ་འཛིན་གྲྭ་འགོ་མ་ཚུགས་སྔོན་ནས་བྱེད་ཐུབ་ན་ཡག་པོ་རེད། ད་མཐའ་མ་དེ་ག་རེ་བྱེད་ཐུབ་ལབ་ན། ང་ཚོ་རྒྱུན་དུ་ནས་ནི་ང་ཚོ་སློབ་མ་དེ་ནས་དགོངས་འཆར་དེ་གླེང་དགོས་ཡོད་རེད། དགོངས་འཆར་བསྐྲུན་དགོས་རེད་ར། ད་དེ་ལབ་དུས་འོ་དོ་རང་ཉིད་ལ་དཔྱད་ཞིབ་དང་བསམ་གཞིག་བྱེད་པ་ལབ་དུས་སྤུ་གུ་ཁོ་རང་ཚོ་ལ་ག་རེ་བྱེད་ལབ་ན། དཔྱད་པ་བྱེད་ཡ་ད། ཁྱོད་རང་ཤེས་ཀྱི་འདུག་ཁྱོད་རང་ཡི་གེ་ཚིག་གཅིག་དེ་རིང་ད་ཅི་ངེད་ཀྱི་དཔེ་མཚོན་སྤྲད་འདུག་དཔེར་ན་ཆ་བཞག་དེ་རིང་ད་ཅི་ངས་འདི་རུ། སྤུ་གུ་ལ་ལབ་ད་ཁྱོད་རང་འདི་ཚིག་འདི་ཀློག་ཤེས་ཀྱི་ཡོད། དེ་རིང་ཁོ་གི་སྦྱོང་ཚན་འདི་ཡག་པོ་འདི་བྱེད་ཐུབ་ཡོད་ན། ཨོ་དེ་རིང་ངེད་ཀྱི་སྦྱོང་ཚན་དང་པོ་འདི་ངས་ཡག་པོ་བྱས་པ་ཡིན་ཟེར་ནས་ཡ། དེ་རིང་ང་སྦྱོང་ཚན་འདི་བྱེད་པའི་སྐབས་ལ་ང་ཚིག་ཁ་ཤས་ཤེས་ཀྱི་མི་འདུག་རེད་བ། ཡང་སྦྱོང་ཚན་འདི་བྱེད་པའི་སྐབས་ལ་ང་ལ་རྒན་ལགས་ཀྱི་རོགས་པ་དགོས་ཀྱི་འདུག་ལབ་ནས་ཨ་འདྲ་དབྱེ་བ་གསུམ་ལ་བྱས་ཡོད། ཨ་འདྲ་ཡོད་ཨ་འདི། སྤྱིར་བཏང་རྒན་ལགས་ཁྱོད་རང་ཚོའི་སྦྱོང་བརྡར་ཁ་ཤས་ང་རང་གཅིག་པོ་བྱེད་ཐུབ་ཀྱི་ཡོད། ང་རང་གིས་བྱེད་ཐུབ་ཀྱི་ཡོད། ཡང་ན་ང་ལ་རོགས་པ་དགོས་ཀྱི་འདུག་འཛིན་གྲོགས་མཉམ་དུ་གྲོས་བསྡུར་བྱས་ན་ང་ཤེས་ཀྱི་འདུག་ཡང་ན་ང་ལ་དགེ་རྒན་གྱི་རོགས་པ་དགོས་ཀྱི་འདུག་ཨ་འདྲ་ལྟ་རྒྱག་ཡོད། ད་འདི་སེམ་པལ་འདི་དགོས་ཀྱི་ཡོད་ན་ངས་རྗེས་ལ་རྒན་ལགས་ཁྱོད་རང་ཚོ་ཞུས་དང་ངས་བཏང་དགོས་རེད་བ། ང་ཚོ་ནམ་རྒྱུན་འདི་འདྲ་བྱེད་ཀྱི་ཡོད་སྤུ་གུ་ལ། ཨ་ནི་འོ་འདི་བྱས་ན་སྤུ་གུ་ཁོ་རང་ཚོ་གི་ཧ་ཆེ་ལ་ན་དཔྱད་ཞིབ་བྱེད་ད། ཁོ་རང་ཚོ་ཧ་གོ་ཡ་ཅག་ཨ་ལས། སྔོན་མ་ང་མིང་ཚིག་གསུམ་དེ་འདྲ་ཀློག་ཡ་དཔེ་དཀའ་ལས་ཁག་པོ་བྱེད་ཀྱི་འདུག་ད་རྒན་ལགས་ཀྱིས་རོགས་པ་བྱས་ནས་ནེག་སི་སློབ་ཚན་དེ་ཁྲིད་དུས་གོ་དུས་ཨ་ནི་ང་ད་ང་རང་ཀློག་ཐུབ་ཀྱི་འདུག་ལབ་ནས་གང་ལྟར་སྤུ་གུ་ལ་ང་ཚོ་གོ་སྐབས་དེ་བསྐྲུན་དགོས་རེད་ད། གོ་སྐབས་དེ་སྤྲད་དགོས་རེད་ད། དཔྱད་ཞིབ་བྱེད་ཡ་དང་བསམ་གཞིག་བྱེད་ཡ་དེ་འདྲ་གི་ར། ད་ག་ནང་བཞིན་གྱི་སློབ་ཕྲུག་གི་སྦྱངས་འབྲས་ལ་རྟོག་ཞིབ་བྱེད། དེ་སྤུ་གུ་ཁོ་རང་ཚོ་བྱེད་བཅུག་དགོས་རེད་ད། ང་ཚོས་གལ་བྱེད་ཡ་མ་རེད། སྤུ་གུ་ཁོ་རང་ཚོ་ལ། ད་དགེ་རྒན་གྱི་སློབ་ཚན་ཁྲིད་དེ། ངོ་མ་དེ་ག་དུས་ཆགས་ལབ་ན། གལ་སྲིད་དགེ་རྒན་ལ་སྐར་མ་ཆུ་ཚོད་1་ཡོད་པ་ཡིན་ན། དགེ་རྒན་དེ་སློབ་ཚན་ངོ་མ་དེ་ཁྲིད་དེ་སྐར་མ་15་ནས་20་བར་དུ་རེད། དེ་ལྷག་ཁྲིད་ཡོད་མ་རེད། དེ་མིན་ཚང་མ་ནི་ག་རེ་སྤུ་གུ་ཁོ་རང་ལ་མཉམ་ཞུགས་བྱེད་དང་བྱེད་སྒོ་སྤེལ་དང་རྩེད་མོ་རྩེ་ཡིན་ནའི་རེད། གཞས་བཏང་ང་ཡིན་ནའི་རེད། ད་ད་ལྟ་ཐབས་ལམ་མང་པོ་སྤྲད་ས་དེ་འདྲའི་རྣམས་བེད་སྤྱོད་མང་པོ་བྱེད་ནི་ཨ་ནི་འདི་ག་ལ་ང་ཚོ་གི་སྦྱོང་བརྡར་བྱས་ར། འོ་དེ་འདྲའི་རོ་ཅིག་ང་ཚོ་ཁྱད་ཆོས་ཐབས་ལམ་ལབ་ན་ཨ་ནི་དབྱེ་བ་བྱས་ནས་ར། ལགས་སོ། ཨ་ནི། ཁྱེད་ཅག་གི་སློབ་གྲྭ་ཐབས་ལམ་འདི་ནང་ལོགས་ལ་ད་རིམ་པ་མང་པོ་ཅིག་ད་འགྲེལ་བཤད་རྒྱག་ཡོད་དེ། ད་གཙོ་བོ་འདི་ག་ལབ་ན་སྤུ་གུ་གི་ཁོ་རང་ཚོ་རིག་པ་ཡིན་ནའི་རེད། རྩལ་གྱི་ཆ་ནས་ར་དེ་འདྲས་ཀྱི་དབྱེ་བ་ཕྱེ་ནས་འདི་གཞི་བཟུང་ལ་ང་ཚོ་གི་སློབ་ཁྲིད་ག་འདྲས་གནང་དགོས་འདུག་ལབ་ནི་ཐབས་ལམ་ཕལ་ཆེར་བརྒྱད་དགུ་ཅིག་ངོ་སྤྲོད་བྱས་ཡོད། རྣམ་པ་ཚོ་ཕལ་ཆེར་ག་ལབ་རེད། ཐུབ་པའི་སའི་རེ་བ་འགྲོ་བཞིན་ཡོད་ལ། ཨ་ནི་གལ་སྲིད་དོགས་འདྲི་ཡོད་པ་ཡིན་ན་ཨ་ནི་ང་ད་ལྟ་སྐར་མ་ཡས་བདུན་པ་ད་ཟིན་ཚར་སོང་། སྐར་མ་5་ཅིག་བཏང་ཆོག་པ་ཅིག་ལས་ཞུ། དོགས་འདྲི་ཡོད་ངེས། སྐར་མ་5། རྒན་བྱམས་པ་ཚེ་དབང་ལགས་ཀྱིས་ཕྱག་བརྐྱངས་གནང་ཤག་རྒན་ལགས་དོགས་འདྲི་རེ་ཡོད་ན། ཨ་ལས། བདག་པོ་རྐྱང་ཡ་དེ་ཚོ་ད་གིན་ད་ག་ཤོག་རྐྱང་མེད། ཡིན་ན་ཡང་ད་བཀའ་འདྲི་ཞུ་གི་ཡིན་ད། ད་ང་རང་ཚོའི་ད་གིན་དཀའ་ངལ་དེ་གཅིག་པ་རེད་དོ། སློབ་ཁྲིད་བྱེད་ཡ་གཅིག་ལ་ཡ་ད། མི་རིགས་གཅིག་པ་ཡིན་ན་ལ་སྐད་རིགས་མ་འདྲ་བའི་དབང་གིས་ད། མ་ཤེས་ཡོན་སློབ་གསོ་སྤྲད་སྟངས་དེ་དཀའ་ངལ་ཡོད་པ་དེ་གཅིག་པ་རེད་དོ། ད་དེ་སེལ་ཐབས་ལ་གཅིག་རྡོག་རྡོག་འགྲོ་ལས་སླ་པོ་འགྲོ་ཅིག་ག་རེ་གཅིག་གསུང་ན་ག་རེ་གསུང་ཡ་ཡོད། སྤྱིར་བཏང་ཡང་ཐབས་ལམ་ལས་འདི་ཡང་ཐབས་ལམ་གཅིག་སློབ་ཚན་ཁྱོད་རང་གལ་སྲིད་མིང་ཚིག་ཅིག་ངོ་སྤྲོད་བྱས་ན་ཐབས་ལམ་གཅིག་རང་གཅིག་ཡོང་གི་མ་རེད། ནམ་ཡང་ཡོང་གི་མ་རེད། ཐབས་ལམ་དགེ་རྒན་ཁ་ཤས་ཐབས་ལམ་ལྔ་དྲུག་ཐོན། ཁ་ཤས་10་ཐོན་མཁན་ཡོད་རེད། དེ་ཚོ་ནང་ལས་ནས་སྤུ་གུ་ཁ་ཤས་ཡང་ཐབས་ལམ་10་ནང་ལོགས་ནས་གཉིས་ཡང་ཡག་པོ་ཡོད་སྲིད་ཡོད་རེད། སྤུ་གུ་ཁ་ཤས་ལ་ཕན་ཐོགས་ཀྱི་ཡོད་རེད། ཐབས་ལམ་ཁ་ཤས་ཡང་སྤུ་གུ་ཡང་རིགས་དམན་པ་ལ་ཡང་ཕན་ཐོགས་ཡོད་ར། འདི་ལ་ཡང་ང་ཚོས་ཀྱི་སྤྱིར་བཏང་ཐབས་ལམ་ཁྲིད་པའི་སྐབས་ལ་ཐབས་ལམ་འདི་ཡག་པོ་རེད་ལབ་ནས་ནམ་ཡང་ང་ཚོས་ངོ་སྤྲོད་བྱེད་ཡོད་མ། ཐབས་ལམ་དེ་འདྲ་དེ་འདྲ་ཡོད་རེད། རྣམ་པ་ཚོས་བེད་སྤྱོད་བྱེད་དང་། ཨ་ནི་འདི་ལ་ནུས་པ་ག་འདྲས་འདུག་ད་ཅི་ངས་ལབ་པ་ནང་བཞིན་དཀའ་ངལ་ཨ་ནི་སེལ་ཐབས་ཨ་ནུས་པ་ག་འདྲས་འདུག་ལབ་འདི་རིགས་གསུམ་དབྱེ་བ་དཔྱད་དགོས་རྒྱུ་མཚན་འོ་འདི་རེད། དཔེར་ན་ཆ་བཞག་ན་རྒན་ལགས་ཀྱིས་ཡང་ད་ཐབས་ལམ་ཅིག་ངོ་སྤྲོད་བྱས་ཡོད་ད། ད་ཅི་ཨ་ནི་ཡེ་ཤེས་ལྷ་མོ་གིས་ཐབས་ལམ་ངོ་སྤྲོད་ཅིག་བྱས་སོང་བ། ད་རྒན་ལགས་ལ་འོ་འདི་ལག་བསྟར་བྱེད་ནི་གཅིག་བྱས་ན་རྒན་ལགས་ལ་ཕན་ཐོགས་སྲིད་ཡོད་ས་རེད། གཅིག་བྱས་ན་ཡང་སྤུ་གུ་ལ་ཕན་ཐོགས་མ་རེད། ད་འདི་ང་ཚོ་གང་ལབ་ན་བྱས་ཙང་ང་ཚོ་གི་སྤུ་གུ་གི་མོས་པ་ཁམས་དང་བསྟུན་ནས་ང་ཚོ་གི་ཐབས་ལམ་ག་རེ་བཏང་འདུག་བྱས་ཙང་དགེ་རྒན་ལ་འདི་ལས་སླ་པོ་མ་རེད། ཐབས་ལམ་མང་པོ་ཞིག་བཏང་དགོས་རེད། ད་རྒན་ལགས་རྣམ་པ་ཚོ་གལ་སྲིད་སློབ་གྲྭ་གི་སྤུ་གུ་དེ་འདྲ་སེ་ལ་ཐབས་ལམ་དགེ་རྒན་འདྲ་མི་འདྲ་དགེ་རྒན་སྤུ་གུ་ལ་མ་བབ་དགོས་རེད། ཐབས་ལམ་བཟང་ཤོས་གཅིག་གསུང་བ་ཡིན་ན། ག་རེ་གསུངས་ས་རེད་རྒན་ལགས་ཀྱིས་ཨ་ད། ང་དང་པོ་འདི་སྤྱི་བཏང་ནས་དགེ་རྒན་ཅིག་ཡིན་པ་ཆ་ནས་མི་ད་འདི། གནས་སྟངས་དེ་འདྲའི་ཅིག་སྒང་ལ་ཨ་ད་ད་མི་རིགས་གཅིག་པ་ཡིན་པ་གང་ཞིག་ལ་སྐད་རིགས་མ་འདྲ་བ་མང་པོ་ཅིག་ལ་མར་ཤེས་ཡོན་སྤྲད་དགོས་ཀྱི་ཡོད་ན། ད་དཀའ་ངལ་དེ་ཡོད་རེད་བ། སྐད་ར་མ་འཕྲོད་པ་དང་དེ་འདྲའི་གི་ཨ་ནི་ཁོར་ཡུག་མ་འདྲ་བ་དང་ཅིག་ད་སོ་སོ་གི་རིག་གཞུང་མ་འདྲ་བ་དང་དེ་འདྲའི་དབང་ད་འདི་ལ་ཐབས་ལམ་བཟང་ཤོས་ཅིག་གསུང་བ་ཡིན་ན་ག་རེ་གསུང་ཡ་ཡིན་ན། རྒན་ལགས་ཀྱང་ད། དགེ་རྒན་ཟེར་དེ་དང་པོ་དེ་སློབ་ཚན་མ་ཁྲིད་སྔོན་ལ་མི་འདས་ཕྲུ་གུ་གི་འབྲེལ་ལམ་བཟོ་དགོས་ར། འབྲེལ་ལམ་ད་ཅི་ངས་དང་ཤོས་ལ་ཧ་ལ། ཁྱོད་རང་ཕྲུ་གུ་གི་ངོ་ཤེས་དེ་ཧ་གོ་ཡ་གལ་ཆེན་པོ་རེད་དོ། འདི་ལ་གནས་ལུགས་གཙོ་བོ་དེ་ང་ག་རེ་ཟེར་རྒྱབ་ལྗོངས་དེ་ག་རེ་ཆགས་ལབ་ན་དགེ་རྒན་དེ་ཡར་ཕྲུ་གུ་ལ་བྱམས་བརྩེ་ཡོད་རྒྱུ། དགེ་རྒན་དེ་ཕྲུ་གུ་ལ་བྱམས་བརྩེ་ཞེ་དྲག་མེད་པ་ཡིན་ན་ཨ་ནི་ཕྲུ་གུ་ཡིན་ནའི་དགེ་རྒན་མཉམ་དུ་འབྲེལ་ལམ་བྱེད་དཀའ་ལས་ཁག་པོ་ཆགས་ཀྱི་རེད་ད། དཀའ་ལས་ཁག་པོ་ཆགས་པ་ཡིན་ན་རྒན་ལགས་རྣམ་པ་ཚོས་ཐབས་ཇུས་ག་འདྲས་ཅིག་བཏང་རྒྱུ་ཡོད་ནའི་སློབ་ཚན་ག་འདྲས་ཅིག་ཁྲིད་རྒྱུ་ཡོད་ནའི་ཕྲུ་གུ་དེ་དོ་སྣང་ཡོང་ཡ་དེ་དཔེ་དཀའ་ལས་ཁག་པོ་རེད། སླེབས་པ་ཅིག་ནས་ནུས་པ་དེ་ཐོན་གྱི་ཡོད་མེད་ལས་དེ་དཀའ་ལས་ཁག་པོ་རེད། བྱས་ཙང་ང་ཚོ་དེང་སང་གི་དུས་ཚོད་ལ་ནི་བྱམས་བརྩེ་གི་བློ་སྦྱོང་སྤྲད་དེ་ད་གནད་འགག་ཆེན་པོ་བྱས་འདུག་ཕྱི་ཡི་དངོས་པོ་གཅིག་པུ་ལ་མ་ལྟོས་པ་ཨ་ནི་གཙོ་བོ་ནང་གི་སེམས་སྒང་ལ་སྦྱོང་བརྡར་བྱེད་བཅུག་ད་ཡིན་ནའི་ང་ཚོ་དགོན་པ་ཁག་ལ་འགྲོ་ཡིན་ན་རྒན་ལགས་མང་ཆེ་ལ་ད་ལྷག་བསམ་རྣམ་དག་ཡོད་མ་འགྲོ་ད་བསམ་གྱི་མི་འདུག་ཚང་མ་སོ་སོའི་སློབ་ཚན་ཁྲིད་ལ་སྤྲོ་སྣང་ག་རེ་ད་དབྱིངས་ཡོད་རྒྱུ་བྱས་ཨ་ནི་ཅིག་བསླབ་ཆོག་ག་ཅིག་ཁོ་ཚོ་ཤེས་ཆོག་ག་ལས་དེ་སེམས་ལ་ཡོད་རེད་བསམ་གྱི་འདུག་ར། དགེ་རྒན་ཚང་མ་གིས་ར། ད་ཡིན་ནའི་ཡང་དགེ་རྒན་དེ་ཚོ་ག་རེ་ལྷག་བསྡད་ཡོད་བསམ་ན་ན། ད་སེམས་ནང་ལ་ལྷག་བསམ་རྣམ་དག་དང་ད་བརྩེ་བ་ཡོད་ད་ཕྲུ་གུ་དེ་ཤེས་ན་བསམ་ནས་ཐབས་ལམ་མ་འདང་བའི་དཀའ་ངལ་མང་པོ་ཅིག་ཡོང་གི་འདུག་ད་ད་ལྟ་ངེད་ཀྱིས་ད་ལྟ་བར་དུ་ཟབ་སྦྱོང་མང་པོ་སྤྲད་པ་ནང་ནས་མང་ཆེ་དེ་འདྲའི་རུ་དཀའ་ངལ་ཞིག་འདུག་རྣམ་པ་ཚོ་ཡིན་ནའི་ད་རང་དཀའ་ངལ་རེད་ད། དཀའ་ངལ་ཐབས་ལམ་དེ་འདྲ་བཏོན་ཡོད་ཐབས་ལམ་ཁ་ཤས་མ་འགྲིག་པ་ཡོང་གི་རེད། བྱས་ཙང་ང་ཚོས་ཀྱང་ད་ཚོགས་པ་འདི་བཙུགས་པའི་རྒྱུ་མཚན་གང་ལབ་ན། དཔེར་ན་ཆ་བཞག་ངེད་ཀྱི་ཐབས་ལམ་འདི་གཅིག་བྱས་ན་རྒན་ལགས་ལ་ཕན་ཐོགས་ཡོད་སྲིད་རེད། གཅིག་བྱས་ན་ཕན་ཐོགས་མ་རེད། རྒན་ལགས་གཞན་དག་གཅིག་གི་ཐབས་ལམ་འདི་ཡང་གཅིག་བྱས་ན་རྒན་ལགས་ལ་ཕན་ཐོགས་ཡོང་སྲིད། བྱས་ཙང་ང་ཚོ་ཚོགས་པ་འདི་བཙུགས་པའི་རྒྱུ་མཚན་འོ་འདི་རེད། དེ་འདྲས་ཅིག་ཚོགས་པ་ཅིག་བཙུགས་ཐུབ་ན་ང་ཚོ་གི་ཐབས་ལམ་ཡིན་ནའི་རེད། དགེ་རྒན་གྱི་ཤེས་བྱ་གོང་འཕེལ་བཏང་ཡ་ཡིན་ནའི་རེད། དགེ་རྒན་གྱི་ག་ལ་བར་ད་ཁྱད་ལས་ཐོག་ནས་ར་ཡང་ང་ཚོ་གི་སྦྱོང་བརྡར་སྤྲད་ཡིན་ནའི་རེད། ཨེ་འདྲས་བྱས་ནས་ང་ཚོ་གི་ཚོགས་པ་འདི་བཙུགས་པའི་དམིགས་ཡུལ་གཅིག་འདི་རེད། ང་ཡིན་ནའི་ཚོགས་པ་འདི་ལ་དཔེ་ག་ལ་བ་རེད་འདི་ཨེ་འདྲས་ངོ་སྤྲོད་བྱེད་དུས་ང་རང་ཡང་སྔོན་མ་དམིགས་ཡུལ་དེ་འདྲས་རོ་ཞིག་ཡིན། འོ་དེ་འདྲས་རེད་བསམ་གི་འདུག་ཐབས་ལམ་གཞི་རྩ་རོ། ཐུགས་རྗེ་གནང་། ཐུགས་རྗེ་གནང་། ལགས་སོ། ཨ་ནི་རྒན། ངའི་བསམ་པ་ལ་ད་རྒན་དཀའ་ངལ་ཅིག་གསུངས་སོང་། ད་ལྟ་ང་ཚོ་ཕལ་ཆེར་མང་ཆེ་སྐད་རིགས་ཀྱི་ད་ང་ཚོ་སློབ་ཚན་ཁྲིད་འོང་དུས་ག་ལ་གལ་ཆེན་ང་ཚོ་ད་རིགས་ཕྲུ་གུ་རིགས་མ་འདྲ་མང་པོ་སླེབས་ཀྱི་ར་སྐད་རིགས། ད་ཁོ་ཚོ་ཚང་མ་ལ་དང་པོ་ཉིད་ལ་ང་ཚོ་གི་ད་མང་ཆེ་གང་ག་རེ་འཕྲད་དགོས་རེད་བསམ་ད་ང་ཚོ་གི་སྐད་ཅིག་གདངས་འོང་དུས་སྐད་མ་འདྲ་མ་འདྲ་མི་ཚང་རིགས་མ་འདྲ་མ་སྐད་མ་འདྲ་མ་རྒྱག་དགོས་འདུག་ཟེར་བ། ད་ཚང་མ་ད་ཕྲུ་གུ་ཚང་མ་ཐེངས་མ་གཅིག་ལ་སྐད་རིགས་མ་འདྲ་རྒྱག་རྒྱག་བསླབ་ཐུབ་ཐུབ་ཡོད་མ་རེད་བ། རེད་བ། ད་ཅི་ཐ་མ་འདི་ད་ངས་ཐུག་ས་ག་པར་ཐུག་ཟེར་ན། སྐད་གཅིག་བཤད་དགོས་པ་དེ་ཚང་མ་ཡིན་རོ། སྐད་རིགས་གཅིག་བཤད་དགོས་པ་དེ། སློབ་ཚན་ཁྲིད་པ་དང་པོ་ཉིད་ལ་ངས་བྱས་ན་ད་སློབ་ཚན་ཁྲིད་ཡ་ལ་བྲེལ་བ་མ་བྱེད། སློབ་ཚན་འདི་ཕར་བཞག་ནས་ད་སྐད་རིགས་འདི་ཡར་རྒྱས་ག་འདྲ་བཏང་དགོས་འདུག་དང་པོ་ཉིད་ལ། ད་བོད་སྐད་འགྲོ་བ་ཡིན་ན་བོད་ཀྱི་སྐད་རིགས་ཡར་རྒྱས་ག་འདྲ་བཏང་དགོས་འདུག་ད་འདིའི་ཐབས་ལམ་སྐོར་ལ་ང་ཚོ་དེ་དྲི་བ་ངོ་མ་འདི་ལ་བབ་དགོས་འདུག་བབ་ས་དེ། སྐད་རིགས་ཅིག་སྦྱང་གི་ཡོད་ན་དང་པོ་ཉིད་ལ། སྐད་རིགས་གསར་པ་ག་རེ་སྦྱང་གི་ཡོད་ན་ཡང་། རོ། སྐད་རིགས་འདི་སྦྱང་དུས་སྐབས་སུ་ཐབས་ལམ་ག་རེ་ག་རེ་བེད་སྤྱོད་བཏང་གི་འདུག་ཟེར་ད། ཨ་ལས་ད་ང་དེ་ལན་འདི་མ་ཐ་མ་བབ་ས་འདི་རེད་ཤག་ཨ་ལས། ད་སྐད་རེད་རེད་ད་འདི་ག་ངས་ལན་འདི་ག་ལ་རྒྱག་དགོས་ན་ཕལ་ཆེར། ལའང་། ང་ཚོ་རྒན་ལགས་དེ་ཚོ་མང་ཆེ་ལབ་ཀྱི་ཡོད་ར། ད་མི་རིགས་འདྲ་མི་འདྲ་ནས་སྐད་རིགས་གཅིག་ག་ལ་ག་འདྲས་སྦྱོང་བརྡར་གནང་དགོས་ཀྱི་ཡོད་རེད་འདི་ཤེས་ཀྱི་ཡོད་ར། སྦྱོང་བརྡར་སྤྲད་སྟངས་འདི་ག་འདྲས་བྱུང་རེད་མ་རེད་རྒན་ལགས། འདི་མ་རེད་ད། ད་ངེད་ལ་ཁོང་ཚང་མ་ཡི་སྐད་རིགས་དཀའ་ངལ་འཕྲད་ཀྱི་འདུག་ལབ་རོགས། སྐད་རིགས་མ་འདྲ་བ་དེ། དང་པོ་ཉིད་ལ་ད་ངའི་བསམ་པ་ལ་དང་པོ་ཉིད་ལ་སློབ་ཚན་དོ་སྣང་མ་བྱས་རྗེས། ད་དང་པོ་ཉིད་ལ་གཙོ་བོ་དེ་སྐད་རིགས་མ་ཤེས་པའི་དཀའ་ངལ་ཡིན་པ་ཡིན་ཙང་། ང་ཚོ་ག་རེ་ཡིན་ན་སྐད་རིགས་ག་རེ་གསར་པ་ག་རེ་སྦྱང་གི་ཡོད་ན་ཡང་དེང་སང་སྐད་རིགས་ཁོ་རང་སྦྱང་ཡ་ལ་ཐབས་ལམ་མང་པོ་བེད་སྤྱོད་འདུག་སྐད་རིགས་ཁོ་རང་བསླབ་མཁན་དགེ་རྒན་མང་པོ་འདུག་ཁོང་ཚོས་ཀྱིས་ད་སྐད་རིགས་དེ་བསླབ་པ་ལ་ཐབས་ལམ་བེད་སྤྱོད་ག་རེ་ག་རེ་བཏང་གི་འདུག་དེང་སང་། སྐད་རིགས་བསླབ་མཁན་དཔེར་ན་ང་ཚོ་ཨིན་ཇི་སྐད་རིགས་འདྲ་བོ་སྦྱང་གི་ཡོད་ན། ཨིན་ཇི་སྐད་དང་པོ་སྦྱང་གི་ཡོད་ན་ཁོང་ཚོས་ཨིན་ཇི་སྐད་སྦྱང་ཡ་ལ་ཐབས་ལམ་བེད་སྤྱོད། ཨིན་ཇི་དགེ་རྒན་འདྲ་བོ་ཡོད་ན་དེང་སང་སྐད་གྲགས་ཆེན་པོ་ཚོས་ཁོ་ཚོས་ཐབས་ལམ་བེད་སྤྱོད་ག་རེ་བཏང་གི་འདུག་རོ། རྒྱ་མི་བསླབ་མཁན་དགེ་སྐད་རྒྱ་མི་སྐད་བསླབ་མཁན་དགེ་རྒན་ལ་ཁོ་བེད་སྤྱོད་ག་རེ་བཏང་གི་འདུག་ད་འདི་གཙོ་བོ་ད་ལྟ་ང་ཚོའི་བསམ་འཆར་བཤད་ཐུབ་ན་ཡག་པོ་འདུག་དྲན་གྱི་འདུག་གལ་ཏེ་བསམ་འཆར་དེ་བཤད་ཚར་སོང་ན། རོ། ཨ་ནི་བོད་སྐད་སྐད་རིགས་འདི་ད་ང་ཚོས་ག་འདྲས་བསླབ་དགོས་ས་རེད་ཐབས་ལམ། རོ། ད་དྲི་བ་ང་བབ་ས་འདི་བབ་གི་འདུག་ངའི་བསམ་པ་ལ། ཡ། ད་གཙོ་བོ་དེ་རྒན་ལགས་འོ་དེ་རེད་ད་སྐད་རིགས། བོད་སྐད་བཤད་དགོས་རོ། རྡོག་རྡོག་འོ་དེ་ར་སྐད། སྐད་ལབ་དེ་འཛིན་ཁང་གཅིག་པོ་ལ་སྦྱང་ཡ་མ་རེད། སྐད་རིགས་ལབ་ད་སྐད་ལབ་དེ་འཛིན་ཁང་གཅིག་པོ་ལ་མ་རེད། སྐད་རིགས་འདི་ཡང་སློབ་ཚན་རེད་ད། ཨོ་སྐད་རིགས་འདི་ཡང་སློབ་སྦྱོང་རེད། ར། དེ་སྐད་རིགས་སློབ་སྦྱོང་མ་རེད། སྐད་རིགས་འདི་སྐད་རིགས་རེད་ལབ་ན་འདི་འགྲིག་གི་ཡོད་མ་རེད། སྐད་རིགས་ཡང་སློབ་སྦྱོང་རེད། ང་ཚོ་རི་མོ་བྲིས་ན་ཡང་སློབ་སྦྱོང་ཚང་མ་སློབ་སྦྱོང་རེད་ད། ར། སྐད་རིགས་འདི་ལབ་དེ་གཙོ་བོ་ད་བརྡ་སྤྲོད་ར་ཕར་ཚུར། རེད་མ་རེད། སྐད་རིགས་ལབ་ཚང་མ་ཕར་ཚུར་བརྡ་སྤྲོད་ར་བརྡ་སྤྲོད་ལབ་དེ་བརྡ་ལན་ཡག་པོ་ག་འདྲ་འོ་འཛིན་ཁང་ནང་གཅིག་པོ་ཡོང་གི་ཡོད་རེད། ཡོང་མ་རེད་བ། བྱས་ཙང་ང་ཚོས་ཀྱི་རྒན་ལགས་རྣམ་པ་ཚོས་ཀྱི་སྦྱོང་བརྡར་ཐབས་ལམ་ད་མང་པོ་སྟོན་གྱི་ཡོད་རེད། ངས་ཐབས་ལམ་འདི་རེད་ལབ་ནས་ང་ཞུ་དུས་ཞུ་ཐུབ་མི་འདུག་ར། ཡིན་ནའི་ཡང་ཐབས་ལམ་ངོ་སྤྲོད་བྱེད་ལབ་ན་ངས་བྱེད་ཐུབ་ས་རེད། འདི་ལ་ང་ཚོས་ཀྱི་ཁ་ལོ་ན་འཛིན་ཁང་གཅིག་པོ་ལ་མ་ཡིན་པའི་ང་ཚོས་ཀྱི་འཛིན་ཁང་མཚམས་རེ་ཡང་འཛིན་ཁང་ཨའུ་ཌོར་ཨེག་ཊི་བི་ཊི་ལབ་ར། འཛིན་ཁང་གི་ཕྱི་ལ་ང་ཚོས་ཀྱི་བྱེད་སྒོ་དེ་འདྲ་སྤེལ་ནས་ར། འཛིན་ཁང་ལ་གཅིག་པོ་ལ་མ་ཞུགས་པའི་ཡང་ང་ཚོ་འཛིན་ཁང་ཕྱི་ལ་ཕེབས་ནས་ད་ཡང་ང་ཚོ་གི་ད་ཅིག་ག་བ་ག་བ་འགྲོ་གི་ལའོ་མར་ད་ཕྱག་རྒྱ་བེད་སྤྱོད་བྱེད་ནི་ལག་པ་དང་པོ་འདི་ར་ད་སྤྲོད་དེ་ད་དང་པོ་སྐད་ཧ་མ་ཨ་ཨ་ལག་བོར་ཏེ་ཡིན་ནའི་ལག་པ་འདི་ག་ར་ཕྱག་རྒྱ་བེད་སྤྱོད་བྱེད་ནི་ར། ཕྱག་རྒྱ་སྤྲོད་ནས་ཁོ་ག་ལ་གང་འཚམ་ཅིག་ཁོ་ལ་ག་ལ་བག་ཆགས་འདི་སྐོར་སྐད་སྦྱང་ཡ་ལ་ཡ་ཕ་ཆོས་མེད་དེ་གི་ཨ་རོ་ལ་ཡོད་ན་ཁོ་མཛུབ་གུ་ཨེ་འདྲ་བྱེད་ཀྱི་ཡོད་ན་ཁོ་གི་བག་ཆགས་དེ་ག་དེ་ན་ཡང་ན་སྒྲ་ལ་ལྟ་ནི། ངེད་ལ་ས་ད་དེ་སྦྱང་སྟངས་རིམ་པ་མང་པོ་ཡོད་ལ་ས། ཁ་ཤས་ཉན་ནས་སྦྱང་མཁན་ཡོད་རེད། ཁ་ཤས་ལྟ་ནས་སྦྱང་མཁན་ཡོད་རེད་ར། དེ་འདྲས་གལ་སྲིད་ཡང་ལྟ་ནས་སྦྱང་མཁན་ཡོད་ན་ཨོ་མཇུག་མ་ཁོ་ཨ་ལས་དེ་ཁོ་དྲན་པ་བརྗེད་ཚར་ད། ཡིན་ནའི་ཁོ་ཕྱག་རྟགས་ཕྱག་རྒྱ་ལ་ལྟ་ནས་ཕྱག་རྟགས་ཡོད་ར། ཕྱག་དེ་འདྲ་ཨེ་འདྲས་ལབ་ན་ག་བ་འགྲོ་གི་ལབ་ཀྱི་འདུག་ལས་ཅིག་ཡོད་ར། ཅིག་རིགས་དེ་འདྲས་ཡོད་རེད། ཡང་ཅིག་ག་འདྲས་ལབ་ན་ཡང་ནམ་རྒྱུན་ཡང་ལྟད་མོ་བལྟས། རྣམ་པ་ཚོ་ལྟད་མོ་བལྟས་དེ། གཉིས་པ་གསུམ་པ་དེ་ག་ལ་རྩེད་མོ་རྩེ། རྩེད་མོ་དེ་ཡག་ཤོས་ད། འབྲེལ་ལམ་ཡག་ཤོས། ད་ངས་ག་ལ་ན་ང་མི་དེ་ངོ་ཤེས་མ་ད་ནི་རྩེད་མོ་རྩེ་དེ་ང་ཁོ་མཉམ་དུ་གྲོགས་པོ་བྱས། ང་ཚོ་ལ་སྐད་དགོས་མ་ད། རྣམ་འགྱུར་དེ་ནི་ར་དུས་ཚང་མ་སློབ་སྦྱོང་ར། མི་དེ་ཚོ་འདི་ག་ལ་རེ་ཞིབ་འཇུག་ཡ་བྱེད་དགོས། མི་གི་རྣམ་འགྱུར་ལ་བརྟེན་ནས་ཡ་ཞིབ་འཇུག་བྱེད་མཁན་མང་པོ་འདུག་ཨ། འོ་དེ་རྣམ་འགྱུར་ལ་བརྟེན་ནས་ར། ཨོ་དེ་རིང་ཁོ་སེམས་པ་ཡག་པོ་མེད་ས་རེད་ད། ཁོ་དེ་རླུང་ཟ་བསྡད་ཤག་ར། དགེ་རྒན་དེ་འདྲ་བྱེད་བསྡད་ཤག་རྣམ་འགྱུར་ལ་བརྟེན་ནས་ར། དེ་ཚང་མ་ང་ཚོའི་སྐད་རིགས་ལ་ལྟོས་དུས་སྐད་རིགས་ལབ་ན་ཡིན་གཅིག་མིན་གཅིག་སྐད་གཅིག་པོ་ལ་མ་རེད། ང་ཚོ་གི་ལུས་ཀྱི་ཆ་ནས་ང་ཚོ་སྐད་རིགས་ཡོད་རེད་ར། སྒྲ་ཡི་ཆ་ནས་སྐད་རིགས་ཡོད་རེད། ང་ཚོ་གཟུགས་པོ་གི་རྣམ་འགྱུར་ལ་བརྟེན་ནས་ཡང་སྐད་རིགས་ཡོད་རེད། གདོང་གི་རྣམ་འགྱུར་ལ་ཡང་སྐད་རིགས་ཡོད་རེད་ར། ཨ་ནི་ཌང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 ་ཧ་འདི་ང་ཤུགས་ཆེན་པོ་འདུག་ན། ཡ་ཡ་དྲག་པོ་ཡོད་ཅིག་ཡ། ཨ་ནི་བྱས་ནས་ང་ཚོ་སྐད་རིགས་འདྲ་མི་འདྲ་བྱས་ཙང་རྒན་ལགས་ནང་ད་སྐད་རིགས་ལ་ཡོད་དོ། སྐད་རིགས་ལ་འདི་རྒན་ལགས་བྱུང་བ་ཡིན་ན་ཨ་ནི་སྦྱོང་བརྡར་བྱེད་སྒོ་འདྲ་མི་འདྲ་སྤེལ་ཐུབ་ན་ཡག་པོ་ཡོད་རེད། ད་འོ་འདི་འབད་བརྩོན་གནང་རོགས་བྱེད་ནས་རྒན་ལགས་རྣམ་པ་ཚོ་ལ། ལགས་སོ། ཨ་ནི་རྒན་རྟ་མགྲིན་ལགས། ད་ང་ཚོ་དུས་ཚོད་ཏིས་ད་གི་མི་འདུག་ར། ད་དེང་ད་ག་སམ་བཞག་པ་ས་རེད། ཨ་ནི་ད་ལྟ་འདི་སྐད་རིགས་གཉིས་པ་བསླབ་པའི་གི་དོན་དག་ལ་ཨ་ནི་ང་ཚོ་བརྗོད་གཞི་འདི་ཡ་རྗེས་ལ་ང་ཚོ་འདི་སྒང་ལ་གྲོས་བསྡུར་བྱས་གི་ཨ་ནི་ང་ཚོ་གི་ཐབས་ཤེས་བྱེད་ཀྱི་ཡིན། རྗེས་མ་གི་དུས་ཚོགས་འདུ་ནང་ལོགས་ང་ཚོ་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ད་ད་རིང་གི་ཚོགས་འདུ་ནང་ལོགས་ལ་ཨ་ནི་གྲོས་བསྡུར་བྱས་ཡོད་པ་ཚང་མ་གི་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་འདི་ནང་ལོགས་ནས་ཨ་ནི་ཁྱེད་རྣམ་པ་ལ་ཕན་ཐོགས་ཡོང་བའི་གི་རེ་བ་ཡོད། ཨ་ནི་འདི་མཉམ་དུ་ལ་ད་ད་ལྟ་འདི་ནང་ལོགས་ལ་ཚང་མ་ད་ལྟ་ཝ་ཊི་སི་ཨེབ་གུ་རུབ་ནང་ཡོད་རེད་ར། རྒན་ལགས་རྣམ་པ་ཚང་མ་ལོ་ད་ལྟ་ནང་ལོགས་ཕེབས་ཡོད་པ་ཚང་མ། ངས་ལྟ་ན་ཚང་མ་ལོ་ཡོད་འགྲོ་ཆ་ཡི་འདུག་ཨ་ནི་ད་ངས་ཝ་ཊི་སི་ཨེབ་ནང་ལོགས་ལ་ང་ཚོ་འདི་ཕིཌ་བེག་ལབ་ཡི་ར། བསམ་འཆར་གྱི་དོན་དག་ལ་ཕོམ་ཅིག་ང་ཚོ་ད་ལྟ་སྐད་བཏང་གི་ཡིན། འདི་ནང་ལོགས་ད་རིང་མཉམ་ཞུགས་གནང་ཡོད་པ་ཚང་མ་གིས་ད་རིང་ཚོགས་འདུ་ནང་ལོགས་ལ་ཨ་ནི་ཕིཌ་བེག་བསམ་འཆར་ཅིག་ཨ་ནི་འདི་ནང་ཕོམ་ནང་ལོགས་ཡིན་གཅིག་མིན་གཅིག་བཀང་བྱས་ང་ཚོ་ལ་བསྐུར་རོགས་གནང་ར། ད་འདི་ཡང་ང་ཚོ་མ་འོངས་པ་ཚོགས་འདུ་གཞན་པ་ཚོགས་འདུ་རྗེས་ལ་ཚོགས་འདུ་དེ་ཚོའི་གི་དོན་དག་ལ་ཡང་ཡར་རྒྱས་ག་རེ་གཏོང་དགོས་འདུག་འདི་ང་ཚོ་ལ་ཕན་ཐོགས་པོ་བྱུང་ས་རེད། ཨ་ནི་ད་ག་ཙམ་ཡིན། ཨ་ནི་རྒན་ལགས་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་ཕིཌ་བེག་ཕོམ་འདི་ཡིན་གཅིག་མིན་གཅིག་བཀང་བྱས་ང་ཚོ་ལ་བསྐུར་རོགས་གནང་། དེ་རིང་མཉམ་ཞུགས་གནང་བ་ལ་ཐུགས་རྗེ་གནང་། རྒན་ལགས་རྣམ་པ་ཚང་མ་ལོ་ལ། གཟིམ་འཇག་གནང་གོ། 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 ལགས་སོ། བཱའི་བཱའི་ཚང་མ། གཟིམ་འཇག་གནང་གོ། རྗེས་མ་མཇལ་ཡོང་མུ་མཐུད་ནས། ལགས་སོ། གཟིམ་འཇག་གནང་གོ། ལགས་སོ། ལགས་སོ། ཨོ། ལགས་སོ། ད་ལྟ་སྐད་ཆ་ཁ་ཤས་གསུང་ཡ་ཟེར་ད།